འོ་ཡ། ད་དེ་མང་ཆེ་ལ་ཕལ་ཆེར་དེ་བྱུང་ཡོད་ཀྱི་རེད། བྱུང་སོང་ང་ད་འགྲིག་ཤག་དེ་སྐུ་པར་དེ་ཡག་པོ་ཞེ་པོ་ཅིག་འདུག་གསལ་པོ་བྱས། འདི་ན་བཟའ་དེ་མེད་ཡིན་ཙང་། ཨ་ནི་ལྷུང་བཟེད་དང་ཅིག་ཕྱག་རྒྱ་དེ་ཚོ་ཆ་ཚང་གསལ་པོ་མཇལ་གྱི་འདུག་བ། འོ་དེ་བྱས། ད་དེ་རིང་མ། ད་དེ་རིང་ང་ཚོ་ཚར་འགྲོ་གི་ཡོད་ད། དེ་ཡིན་ཙང་ད་མ་གནད་འགག་མ་ཏོག་ཙམ་ད་ཅིག་ཁ་ཡོད་ལག་ཡོད་འདྲ་པོ་ཅིག་ཅིག་རྡོག་རྡོག་ཅིག་ད་ཕར་ཞུས་པ་ཡིན་ན་རེད་བ། ད་ཐོག་མ་དེ་ལ་ཡ་དེ་དམིགས་པ་གསལ་བཏབ་དགོས་རེད་བ། འོ་དམིགས་པ་དེ་གསལ་བཏབ། ད་དེ་སྐུ་པར་དེ་ད་དངོས་གནས་བྱས་ན་པར་སྒྲོམ་གྱི་ནང་ལ་བཅུག་གནང་བྱས་རེད་བ། སོ་སོའི་མདུན་དེ་བཞག་ན། འདི་ལ་ཡང་ཡང་གཟིགས། ཡང་ཡང་གཟིགས། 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 ཨེ་ནི། འདུག་བྱས་སྤྱན་མ་བཙུམ་པ་བྱས་ཁ་སང་ཞུས་པ་ནང་བཞིན་བྱས་འདུག་ཞུ་བྱས། འདི་གི་གཟུགས་བརྙན་བརྗོད་རེད་བ། སྐུ་འདྲ་དེ་གི་གཟུགས་བརྙན་དེ། ད་དངོས་གནས་བྱས་ན་དཔེ་ཆ་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད་དེ། འདི་ཆ་ཚང་ཅིག་ལབ་བསྡད་དུས་དེ་ངས་འདུག་ལྟ་དུས་ང་ཚོ་ལས་དང་པོ་བ་ལ་དེ་བློ་ལ་འཕྲོད་པོ་མི་འདུག་ད་གང་བྱས་དངོས་གནས་བྱས་ན་སྐུ་གསོན་པ་རང་བསམ་བཏང་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་ལམ་སང་དེ་འདྲ་བཏང་མ་ཐུབ་ན་ཡང་ད། ག་རེ་ཟེར་དགོས་རེད། སྐུ་ཡི་གཟུགས་བརྙན་དེ་སོ་སོའི་ཡིད་ལ་ཆགས་པ་བྱས། ཡང་ཡང་གཟིགས། ཨ་ནི་སོ་སོ་ན་ཤག་ལ་མི་མང་པོ་མེད་ཡིན་ཙང་ད་ཅིག་མི་མང་པོ་ཡོད་ན་ཡང་ད་ཟུར་ཅིག་ལ་ཕེབས་བྱས། ཨ་ནི་ཁ་ཁུ་སིམ་པའི་སྐབས་ཅིག་ལ་ཨ་ནི་སྐུ་འདྲ་དེ་ལ་ཡང་ཡང་གཟིགས། ཨ་ནི་འདུག་བྱས་ཨ་ནི་གཟུགས་བརྙན་དེ་བློ་ལ་ཆགས་པ་བྱས། འོ་དེ་འདྲའི་བྱས་བྱས་ད་ཡིན་ད། ད་ངས་འགྲེལ་བཤད་དེ་མ་ག་ལེ་ག་ལེ་ཀློག་རྣམ་པ་ཚོ་འདི་དམིགས་པ་གནང་ཤོག་དམིགས་པ། ད་འདི་འདྲ་ཞིག་འདུག་སྟེ། འདི་ལམ་རིམ། ཁ་ས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ལམ་རིམ་བདེ་ལམ་ནང་ལ་འདི་འདྲ་གསུངས་འདུག་བ། འོ་འདི་འདྲ་གསུངས་ཤག་འོ། ད་འདུག་ཅན་འདུག་གསལ་བཏབ་དགོས་རེད་ད། ད་ཐག་རིང་ཐུང་དེ་དངོས་གནས་བྱས་ན། ད་བཤད་ཚུལ་མང་པོ་ཡོད་རེད་དེ། ད་སོ་སོའི་བློ་ལ་དཔག་རྒྱུ་རེད་ཤག་སོ་སོའི་འདུག་ངས་ང་རང་གི་ཉམས་མྱོང་ཐོག་ནས་བསམ་བློ་སོ་སོའི་བློ་ལ་ག་རེ་འཐད་པ་ཡིན་ན་ད་ག་རང་བྱས་བཞག་ན་ཡག་ས་རེད། དེ་བྱས་ན་ཡག་གི་འདུག་ངས་ལྟ་དུས་དཔེ་ཆ་ནང་ཡོད་པ་ནི་ཇི་མ་ཇི་བཞིན་མ་བྱུང་ན་ཡང་རེད་བ། ད་སོ་སོའི་བློ་ལ་འཐད་པོ་ཅིག་གི་དེ་འདྲའི་རྒྱང་ཐག་རིང་ཐུང་དེ་འདྲའི་ཅིག་གི་མཚམས་ལ་ཨེ་ནི། སངས་རྒྱས་ཀྱི་སྐུ་བརྙན་དེ་གསལ་བཏབ། སོ་སོའི་བསམ་བློ་ནང་འཁོར་བ་བྱས། འོ་དེ་འདྲ་བྱས་ནས་ཨེ་ནི་དེ་ག་འདྲ་རེད་ཟེར་ན་ད་དེ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ད་ངོ་བོ་དེ་སོ་སོའི་རྩ་བའི་བླ་མ་ཡིན་པ་ལ། ད་རྩ་བའི་བླ་མ་ཟེར་དུས་གཞན་དག་མ་བརྒྱན་ན་ད་རྒྱལ་བ་རིན་པོ་ཆེ་འོ་ཡིན་པ་ལ་ཟེར་བ། འོ་དེ་ནི་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། འོ་ད་དེ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། སྐུ་མདོག་གསེར་བཙོ་མ་ལྟ་བུ། རེད་བ། ཏག་ཏག་རེད་དོ། སྐུ་མདོག་གསེར་བཙོ་མ་ལྟ་བུ། ཨ་ནི་དབུ་གཙུག་ཏོར་དང་ལྡན་པ། ཞལ་གྱི་ཕྱག་གཉིས། ཕྱག་གཉིས་ཀྱིས་གཡས་ས་གནོན་དང་། གཡོན་མཉམ་གཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་གསུམ་མཛེས་པར་གསོལ་བ། མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན། སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དབུས་ན། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། འོ་ད་འདི་རེད་ད། འོ་དེ་འདྲའི་བསམ་དང་ཡང་བསྐྱར་ཞིག་ངས་ཀློག་ཡིན་ད། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། སྐུ་མདོག་གསེར་བཙོ་མ་ལྟ་བུ། དབུ་གཙུག་ཏོར་དང་ལྡན་པ། ཞལ་གྱི་ཕྱག་གཉིས་ཀྱིས་གཡས་ས་གནོན་དང་། གཡོན་མཉམ་གཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་གསུམ་མཛེས་པར་གསོལ་བ། མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན། སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དབུས་ན། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། འོ་དེ་འདྲས་ཅིག་ཐུགས་བསམ་བཞེས་པ། ད་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། ངོ་བོ་སོ་སོ་གི་ཆོས་གསུང་མཁན་གྱི་བླ་མ་དེ་ཡིན་པ་ལ། བླ་མ་རྩ་བའི་བླ་མ་དེ་ཡིན་པ་ལ། རྣམ་པ་དེ་རྒྱལ་བ་ཤཱཀྱ་ཐུབ་པ། སྐུ་མདོག་གསེར་བཙོ་མ། གསེར་བཙོ་མ་ཟེར་ན་མཁྱེན་གྱི་རེད་བ། འོ་གསེར་དཔེ་ཨ་ཞུན་ཡང་ཞུན་བྱས་པ། ད་དཔེ་ང་ཚོ་མ་ཟེར་ན་ཞུས་ནས་དཔེ་ཡང་ཡང་ཞུས་བྱས་རེད་བ། ཞུ་དུས་བྱས་ནས་ནི་དྭངས་མ་འདྲ་བོ་དེ་ཟེར་བ་ད། འོ་འདི་ལ་ནི་སྐུ་མདོག་གསེར་བཙོ་མ་ཟེར་བ། གསེར་བཙོ་མ། སྐུ་མདོག་འདི་གསེར་བཙོ་མ་ནང་བཞིན་རེད་དོ། དངོས་གནས་དཔེ་ཁ་སོགས་རེད་དོ། ཧ་ཅང་གི་མདོག་མཛེས་པོ་འདུག་བ། འོ་དེ་འདྲ་ཞིག་བསམ་དང་། སྐུ་མདོག་གསེར་བཙོ་མ་ལྟ་བུ། དབུ་གཙུག་ཏོར་དང་ལྡན་པ། འོ་དེ་འདུག་བ། དབུ་གཙུག་ཏོར་དང་ལྡན་པ། ཞལ་གཅིག་ཕྱག་གཉིས་ཀྱིས་གཡས་ས་གནོན་དང་། འོ་དེ་མར་འདུག་ཕྱག་འདུག་བྱས་ཏེ་ས་གནོན་རེད། ས་གནོན་གྱི་མཉམ་བཞག་ཟེར་རེད། ས་གནོན་གྱི་ཕྱག་རྒྱ་ཟེར་རེད། ས་གནོན་དང་། ཨེ་ནས་ གཡོན་མཉམ་གཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ་ཟེར་བ་ད་འདི་རེད། རེད་བ། གཡོན་གྱི་ཕྱག་གཡོན་དེ་ལ་ནི་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། སྐུ་ལ་ཆོས་གོས། ཨ་ནི་ཁ་ས་ཆོས་གོས་ངུར་སྨྲིག་གི་མདོག་ཅན་གསུམ་མཛེས་པར་གསོལ་བ། ངུར་སྨྲིག་གི་མདོག་ཅན་ཟེར་དེ་ད་ང་ཚོ་དམར་སེར་དམར་སེར་དེ་རེད་བ། ཆོས་གོས་དམར་སེར། སྐུ་ལ་ཆོས་གོས་གསུམ་ཟེར་དེ་ད་ཆོས་གོས་གསུམ་ཟེར་དེ་ད་ཤམ་ཐབས་བྱས་ཁ་ས། སྣམ་སྦྱར་བྱས་ན་ཡོངས་གྲགས་ཀྱི་ཆོས་གོས་བྱས་ཨ་ནི་ཤམ་ཐབས་ཕལ་ཆེར་འདི་གསུམ་ཡིན་ས་རེད། ཆོས་གོས་གསུམ་ཟེར་ད་ཆོས་གོས་ཟེར་དེ་ནམ་རྒྱུན་ཡང་ཆོས་གོས་དང་སྣམ་སྦྱར་ཟེར་ཡ་ཆོས་གོས་དེ་མ་རེད་ད། ཆོས་གོས་ཟེར་དེ་ད་ལྟ་འདིའི་སྐབས་ཆོས་གོས་གསུམ་ཟེར་ཡ་ཆོས་གོས་དེ་ཨ་ནི་ཡོངས་གྲགས་ཀྱི་ཆོས་གོས་དེ་བྱས་འདི་ག་སྣམ་སྦྱར་བྱས་ཨ་འདི་ག་ལ་ཨ་ནི་ད་ཤམ་ཐབས་དེ་གསུམ། དེ་གསུམ་མཛེས་པར་གསོལ་བ། གསོལ་སྟངས་དེ་ཡང་དཔེ་ཧ་ཅང་གི་མཛེས་སྡུག་དང་ལྡན་པ་གསོལ་བ། ཨ་ནི་མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན། མཚན་དང་དཔེ་བྱད་ཀྱིས་བརྒྱན་པ། འོ་ད་འདི་རེད། ད་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་འོད་དྭངས་གསལ་འོད་ཀྱི་རང་བཞིན་ཅན། དྭངས་པོ་དང་གསལ་པོ། ཨ་ནི་འོད་ཀྱི་རང་བཞིན་ཅན། འོ་ད་འོད་ཚད་ལྡན་པ་ཅིག་འོ་དེ་འདྲའི་ཅིག་བསམ་བཏང་ཐུབ་ན་ཡག་ཤོས་རེད་དོ། འོད་ཚད་ལྡན་མཁན་འདི་ལ་གནད་འགག་ཞིག་འདུག་བ། ད་ཁ་ངས་ཞུ་རྒྱུ་བྱུང་བ་མ་ད། ཁ་སང་མ་གཞི་གཅིག་བྱས་ན་ངས་ནོར་བ་ཡིན་ན་མི་ཤེས། འོ་དེ་འདྲ་ཞིག་གང་ཅི་འོད་ཚད་ལྡན་མཁན་ཅིག་བསམ་བཏང་ཡིན་ན་དམིགས་བསལ་ཡང་དགེ་མཚན་འདུག་བ། དགོས་པ་གསལ་ཡ་དགེ་མཚན་ཡོད་རེད། དགོས་པ་གསལ་ཡ་དགེ་མཚན། ད་སྔགས་ནང་ལ་ཡིན་ན་ཡོད་རེད། ཏན་ཏན་ཡོད་རེད། མི་གི་ཕྲ་ཐིག་ཟེར་ཡ་དེ་མི་གི་ཐིག་ལེ་ཕྲ་མོ་ཟེར་ཡ་དེ་ལ་སེམས་གཏད་ཡིན་དུས་ཐིག་ལེ་ཕྲ་མོ་དེ་དེ་ནི་ཡུངས་ཀར་གྱི་ཚད་ཙམ་པ་ཅིག་དེ་ཡང་སྔོན་པོ། ཨ་ནི་འོད་ཚད་ལྡན་མཁན་ཅིག་བསམ་བཏང་དགོས་རེད། དཔེ་ཆ་ན་ཡོད་རེད། འོ་དེ་གནད་འགག་འདི་རིག་པ་འདི་འོད་ཚད་ལྡན་ཡ་འདི་ག་ཅི་བསམ་བཏང་རེད་ཟེར་ན་ཨ་ནི་འདི་རེད་ག་ས། བྱིང་བ་བཀག་གི་ཡོད་རེད་ས། བྱིང་བ། འོ་དེ་བྱིང་བ་འགོག་ཡ་གི་ཐབས་ཤེས་རེད། འོ་དེ། སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དབུས་ན། འོ་ད་སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོ་ད་འདི་རྒྱབ་ལོགས་དེ་ལ་འདི་ཞིག་མི་འདུག་ཡ། ཕལ་ཆེར་འདི། འདི་ལ་ཡ། ཕ་ད་དེ་རྒྱབ་ཡོལ་འདྲ་བོ་ཞིག་འདུག་བ། ཕལ་ཆེར་འདི་འོད་ཀྱི་ཕུང་པོ་ཡིན་ས་རེད། འོད་ཀྱི་ཕུང་པོ། ཕལ་ཆེར་འོད་ཡིན་པའི་སྐད་ཆ་ཡིན་ས་རེད། འོ་ད་འདི་ཡིན་ས། འོ་འདི་བྱས། འོད་ཀྱི་ཕུང་པོ། ད་ག་རེ་རེད་སོང་། ད་ངས་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན་འོ་དེ་འདྲའི་བསམ་སྟངས་ཐུགས་བསམ་བཞེས་ཡོད་ད། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། སྐུ་གསེར་བཙོ་མ་ལྟ་བུ། དབུ་གཙུག་ཏོར་དང་ལྡན་པ། ཞལ་བཞི་ཕྱག་གཉིས་ཀྱི་གཡས་ས་གནོན་དང་གཡོན་མཉམ་གཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་གསུམ་མཛེས་པར་གསོལ་བ། མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན། སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དབུས་ན། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། འོ་དེ་འདྲ་ཞིག་ད་དེ་ཚིག་འདི་མ་ག་ལེ་ག་ལེ་ཐུགས་བསམ་བཞེས་བྱས་རེད་བ། གཞུང་མ་ད་སྒྲིབ་དག་ནང་ལ་བཅུག་པ་ཡིན་ན་ཨེ་ནི་དེ་མ་ག་ལེ་བཏང་ན་ཡང་བསྐྱར་བཏང་ན་ཡང་བསྐྱར་བཏང་ན་འོ་འདུག་བྱས། ཨེ་ཕ་གིར་གཟིགས་ན་འགྲིག་གི་རེད། ཁྱད་པར་མི་འདུག་བ། དེ་བྱས། ད་དེ་ད་དེ་ནི་མ་འགྲེལ་བཤད་ལ་ཞུས་པ་ཡིན་ན། སྐུ་གསེར་བཙོ་མ་ཟེར་དེ་འགྲིག་སོང་། གསེར་བཙོ་མ་ཟེར་དེ་དཔེ་གསེར་དཔེ་ཞུ་དུས་ཡང་ཡང་བྱས་པའི་ད་སྙིང་པོ་འདྲ་པོ་དེ་ཟེར་བ་ད། འོ་དེ་བྱས། ཨིན་ཇི་མ་ཟེར་ན་ད། The purest gold ཟེར་ཡ་འདྲ་པོ་ཅིག་རེད། ད་དཔེ་གཙང་དཔེ། འོ་ད་འདི་རེད། དེ་བྱས། ད་མཉམ་གཞག་གི་སྟེང་ན་འོ་རེད། ཞལ་གཅིག་ཕྱག་གཉིས། ཞལ་གཅིག་ཕྱག་གཉིས། ད་ཞལ་གཅིག་ཕྱག་གཉིས་ཟེར་དེ་ལབ་པ་རྒྱུ་མཚན་ག་ཟེར་ན་ཡང་ལྷ་ཁ་ཤས་ལ་ཞལ་གཅིག་ཞལ་མང་པོ་འདུག་བ། ག་ཚོད་ལ་ཞལ་གསུམ་ཕྱག་དྲུག་ཟེར་དེ་འདྲ་མང་པོ་ཡོད་ར། འདི་ནང་ནས་འོ་བདག་ཅག་སྟོན་པ་དེ་ཞལ་གཅིག་ཕྱག་གཉིས། གཡས་ས་གནོན་དང་། ད་གཡས་དེ་འདུག་བྱས་བྱས། ཨེ་ནི་མ་ས་ལ་ས་དེ་མར་མནན་པའི་སོར་འདི་དེ་འདུག་བ། ས་ལ་མར་འདུག་ལག་པས་མནན་པའི་སྟངས་ཀ་འདྲ་མཛད་ཀྱི་འདུག་བ། འོ་འདི་རེད། ད་འདི། འོ། མ་གཞི་ངས་ཅིག་བལྟ་ན་འགྲིག་ས་རེད། མ་བལྟ་ན་འགྲིག་འོ་ད་ཁྱད་མི་འདུག་ད་གང་ཅི་འདུག་བྱེད་ཡ་དེ་གི་བདུད་བཞི་ཟེར་བྱས་པ་ང་ཚོ་སྔོན་མ་བདུད་བཞི། བདུད་བཞི་དེ་མཁྱེན་གནང་གི་འདུག་བས། ཡ་ག་རེ་ཡིན་ས། མ་ལ། ཉོན་མོངས་པའི་བདུད། ཨེ་ནི། འཆི་བདག་གི་བདུད་བྱས། ཕུང་པོའི་བདུད། འོ་ད་དེ་རེད། འོ་ད་བདུད་བཞི་དེ་རེད་བ། འོ་དེ་བཞི། བྱས་ཙང་ད་ཉོན་མོངས་པའི་བདུད་དང་པོ་དེ་ལ་རེད་བ། ཨེ་ནི། ལྷ་ཡི་བུའི་བདུད། ཨེ་ནི། འཆི་བདག་གི་བདུད། ཨེ་ནི། ཕུང་པོའི་བདུད། འོ་ད་དེ་རེད། ད་དང་པོ་ང་རང་ཉོན་མོངས་པའི་བདུད་ཟེར་དེ་མཁྱེན་གྱི་རེད་བ། ཉོན་མོངས་པའི་བདུད་ཟེར་དེ་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཉོན་མོངས་པའི་བདུད། བདུད་ལབ་པ་ག་རེ་ཟེར་ན་ཁོ་བདུད་དེ་གིས་མིའི་སྲོག་བཅད་ཀྱི་ཡོད་རེད་བ། རེད་བ། འོ་བྱས་ཙང་འདི་ནང་བཞིན་འདི་གིས་ནི་ཐར་པའི་སྲོག་རྩ་བཅད་ཀྱི་ཡོད་རེད། ཉོན་མོངས་ཀྱི་དེ་བྱས། ཉོན་མོངས་པའི་བདུད། ཨ་ནི་ག་རེ། དེ་ནི་འཆི་བདག་གི་བདུད། ད་འཆི་བདག་བདུད་ཟེར་དེ་ང་རང་ཚོའི་སྲོག་བཅད། སྲོག་ཁོ་རང་དངོས་སུ་བཅད་ཀྱི་ཡོད་རེད་བ། འོ་དེ་འཆི་བདག་གི་བདུད་བྱས། དེ་ནི་ག་རེ། ཕུང་པོའི་བདུད། ཕུང་པོའི་བདུད་ཟེར་དེ་ད་ང་རང་ཚོ་དེ། ཕུང་པོ་ལྔ་ཟེར་དེ་གཟུགས་དང་ཚོར་བ་དང་འདུ་ཤེས་འདུ་བྱེད་རྣམ་ཤེས་ཟེར་ང་རང་ཚོ་འཁོར་བའི་བདུད་ཕུང་པོ་ལྔ་དེ་རེད། ཕུང་པོའི་བདུད། འདི་ལ་ཕུང་པོའི་བདུད་ཟེར། ད་དེ་ཕུང་པོའི་བདུད་ལབ་པ་རྒྱུ་མཚན་ག་རེ་ཟེར་ན་ཡང་དེ་ཡོད་དུས་ཕུང་པོ་ལྔ་དེ་འཁོར་བའི་བདུད་པའི་ཕུང་པོ་ལྔ་དེ་ཡོད་ཕྱིན་ཆད་ཨ་ནི་ང་ཚོ་སྡུག་བསྔལ་དཔེ་ད་རྒྱུན་མ་ཆད་པའི་སྡུག་བསྔལ་མྱོང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཁོ་ལ་བདུད་ཀྱི་མིང་བཏགས་འདུག་བ། ཕུང་པོའི་བདུད་ཟེར། ཡང་ཅིག་ཕྱོགས་གཅིག་ནས་ང་ཚོ་ཕུང་པོ་འདི་རྩ་ཆེན་པོ་ཡིན་ཟེར། ཕྱོགས་གཅིག་ནས་ང་ཚོ་བདུད་ཡིན་ཟེར། ད་ནང་འགལ་འདྲ་བོ་ཆགས་འདྲ་ཞིག་འདུག་བ། ད་གཉིས་ཀ་ལ་གོ་རྒྱུ་ཡོད་རེད་བ། འོ་དེ་བྱས། ད་ཕུང་པོ་འདི་མེད་པ་བཟོ་དགོས་རེད་ཟེར། ད་ཕུང་པོ་འདི་སྤངས་ནས་སངས་རྒྱས་ནང་བཞིན། ཨེ་ནི། གཞུག་མ་ཨེ་ནི་སྡུག་བསྔལ་རྒྱུན་མྱང་གི་མ་རེད་ཟེར། ད་འོ་དེ་བྱས། ཨེ་ནི་ཕུང་པོའི་བདུད་བྱས། ཨེ་ནི་ག་རེ་ད་ཅི་རེད། འོ་ལྷའི་བུའི་བདུད། ད་ལྷའི་བུའི་བདུད་ཟེར་དུས་ད། ང་ཚོ་ག་སོགས་རེད། ལྷ་ཟེར་དེ་ད་སྤྱིར་བཏང་གི་ང་ཚོ་ལྷ་དེ་ཚོ་མ་རེད་དེ། ཡིན་ནའི་ད་ཅིག་ལྷ་དམན་པ། འོ་ད་ང་རང་ཚོ་གནོད་པ་ཅན་དཔེར་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་འོ་བདུད་ལས་ཅི་མ་རེད། ད་ལྟ་དེ་ཨ་ནི་སངས་རྒྱས་པའི་གནས་སྐབས་ལ་སངས་རྒྱས་དུས་ཨ་ནི་ལྷ་མང་པོ་བདུད་མང་པོ་ཅིག་གིས་དེ་བྱེད་ཀྱི་འདུག་བ། བདུད་བཏུལ་བ་ཟེར་བྱ་བ། བདུད་བཏུལ་བའི་མཛད་པ་ཟེར་བྱ་བ། འོ་དེ་རེད་ད། འོ་དེ་དག་གིས་དེ་ནི་གནོད་པ་བྱེད་ཀྱི་ཡོད་རེད་བ། འོ་ལུས་སྲོག་ལ་གནོད་པ་བྱེད་ཀྱི་ཡོད་རེད་བ། འོ་དེ་ལྷའི་བུའི་བདུད་དེ་རེད་ད། ད་མ་ཤེས་ངས་ཅིག་ལྟ་བ། ངས་དེ་གསལ་པོ་ཞིག་བྲིས་ཡོད་རེད་ན། ད་གང་ཅི་འདུག་སེ་མར་མནན་ཡ་དེ་གི་ལག་པ་ཕྱག་དེ་ས་གནོན་གྱི་ཕྱག་རྒྱ་ཞིག་འདུག་བ། འོ་དེ་གི་ཨ་ནི་ལྷའི་བུའི་བདུད་བཏུལ་བ་མཚོན་གྱི་ཡོད་རེད། ལྷའི་བུའི་བདུད་དེ་བྱས། ཨ་ནི་དེ་ད་མཉམ་བཞག་གི་ཕྱག་དེ་གཡོན་པ་དེ་མཉམ་བཞག་རེད་དོ། མཉམ་བཞག་གི་སྟེང་དུ་ཨ་ནི་ག་རེ། ལྷུང་བཟེད་དེ་ཡང་བདུད་རྩི་གང་བའི་ལྷུང་བཟེད་བསྣམས་པ་རེད་བ། བདུད་རྩི་གང་བའི་ལྷུང་བཟེད་བསྣམས་འདུག་བ། ད་བདུད་རྩི་གང་བའི་ལྷུང་བཟེད་དེ་གིས་ཨ་ནི་ད་དེ་རེད་ལྟོས་ཟེར། ད་ངས་དྲན་གྱི་ཡོད་མི་ཤེས་ད། ཁ་ས་དེ་ཡོད་བ། འཆི་བདག་གི་བདུད་དང་། བདུད་རྩི་དེ་ལ་འཆི་བ་མེད་པའི་བདུད་རྩི། ཨ་ནི་ཟག་པ་མེད་པའི་བདུད་རྩི། ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་ཟེར་ཡོད་བ། ཨ་ནི་ག་རེ་ད་དུང་ཅིག་ཡོད་རེད་ལ། ད་དུང་ཅིག་ཡོད་རེད། ད་དྲན་གྱི་མི་འདུག་ད་ངས་ཅིག་བལྟ་བ། འོ་དེ་རེད། ད་གཡས་ས་གནོན་དེ་གིས་ལྷའི་བུའི་བདུད། ལྷའི་བུ་ཟེར་དེ་ལ་ད་སྤྱིར་བཏང་འདི་རེད། ལྷའི་བུ་དགའ་རབ་དབང་ཕྱུག་ཟེར་ཞིག་འདུག་བ། ད་ཏན་ཏན་ཅིག་ད་ངས་བརྗེད་བཞག་ད་དགའ་རབ་དབང་ཕྱུག་ཟེར་དེ་གིས་ག་རེ་ཟེར་སོང་ན། ང་ཚོ་ལ་ཡ་འདི་བྱེད་ཀྱི་ཡོད་རེད་ད། ཁོ་ཚོ་མདའ་ལྔ་འཕངས་ཟེར་གྱི། མདའ་ལྔ་འདོད་ཆགས་ཀྱི་མདའ་དང་ཞེ་སྡང་གི་མདའ་དང་གཏི་མུག་གི་མདའ་ཟེར་ཡ་འདི་འདྲའི་མདའ་ལྔ། ད་ཁོས་ཀྱི་གནོད་པ་སྐྱེལ་གྱི་ཡོད། ད་གང་ཅི་ང་ཚོ་ལ་གནོད་པ་སྐྱེལ་གྱི་ཡོད་རེད། གནོད་པ་དེ་སྐྱེལ་ཡོང་དུས་ཨ་ནི་ང་ཚོ་དཔེ་འདོད་ཆགས་ཚ་བོ་ཆགས། ཞེ་སྡང་ཚ་བོ་ཆགས། གཏི་མུག་དཔེ་ཧ་ཅང་གཏི་མུག་གི་འཐིབས། འོ་དེ་འདྲས་བྱས་ནས་དེ་འདྲས་མདའ་ལྔ་ཟེར་གྱི་ཡོད། ད་ངས་མདའ་ལྔ་ཆ་ཚང་དྲན་གྱི་མི་འདུག་འོ་དེ་འདྲས་བྱས་ནས་གནོད་པ་སྐྱེལ་གྱི་ཡོད། ད་ང་ཚོ་ལ་ཆགས་སྡང་རྨོངས་གསུམ་སྐྱེ་བཅུག་ཡོད་ད། འོ་དེ་ལ་ལྷའི་བུ་ཟེར་ད་འདི་ཡིན་ས་རེད། ལྷའི་བུ་ཟེར་འདི་རེད། ཡང་ད་སྤྱིར་བཏང་ལྷའི་བུའི་བདུད་ཟེར་དེ། ལྷའི་བདུད་ཟེར་དེ་ཡང་ང་ཚོ་ནམ་རྒྱུན་འདི་ཡོད་བ། ད་ལྟ་འདི་གཙོ་བོ་བྱས། འདི་མ་ཡིན་པ་ད་ང་ཚོ་སངས་རྒྱས་དུས། བདག་ཅག་སྟོན་པ་སངས་རྒྱས་དུས་ཨ་ནི་འདི་ག་སོགས་རེད། བདུད་མང་པོ་ཅིག་གིས་གནོད་པ་བྱེད་ཀྱི་ཡོད་བ། འོ་ད་འདི་ཚོ་བསམ་བཏང་འགྲིག་འདུག་བ། འོ་འདི་བྱས། ད་གང་བྱས། གཡས་ས་གནོན་དེ་གིས་ལྷའི་བུའི་བདུད་བཅོམ་པ། ལྷུང་བཟེད་ནང་གི་བདུད་རྩི་དེ་ཡང་ན་བ་མེད་པའི་སྨན་གྱི་བདུད་རྩི། འོ་འདི་རེད། ན་བ་མེད་པ་སྨན་གྱི་བདུད་རྩི་དེ་གིས་འཆི་བདག་གི་བདུད་བཅོམ་པ་རེད་ད། ཨ་ནི་འཆི་བ་མེད་པ་ཚེའི་བདུད་རྩི་དེ་གིས། ཨོ་གོ། སྨན་ཁ་ས་ཕུང་པོའི་བདུད་དགོངས་དག་ན་བ་མེད་པ་སྨན་གྱི་བདུད་རྩི་དེ་གིས་ཕུང་པོའི་བདུད་བྱས། ཨ་ནི་འཆི་བ་མེད་པ་ཚེའི་བདུད་རྩི་དེ་གིས་འཆི་བདག་བདུད་བྱས། ཨ་ནི་ཟག་པ་མེད་ཡེ་ཤེས་ཀྱི་བདུད་རྩི་དེ་གིས་ཉོན་མོངས་བདུད་བཅོམ། འོ་ད་ཉོན་མོངས་ད་ཡ་ད་ཡིན་ད། ང་ཚོ་ཡང་བསྐྱར་ཡིན་ད་ཅིག་གསུངས་ཤོག་ཨ། བདུད་རྩི་དེ་ལ་ག་ཚོད་ཡོད་ཟེར་ན། གསུམ། གསུམ་འདུག་བ། དང་པོ་དེ་ལ་ན་བ་མེད་པ་སྨན་གྱི་བདུད་རྩི། ཨ་ནི་འཆི་བ་མེད་པ་ཚེ་ཡི་བདུད་རྩི། རེད་བ། ཨ་ནི་ཚེ་ཡི་བདུད་རྩི། ཨ་ནི་ག་རེ། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི། ཟག་པ་མེད་པའི་ཡེ་ཤེས་བདུད་རྩི། ད་བདུད་རྩི་གསུམ་ཡོང་གི་འདུག་བ། ན་བ་མེད་པའི་སྨན་གྱི་བདུད་རྩི། ད་ན་བ་མེད་པའི་སྨན་གྱི་བདུད་རྩི་ཟེར་ན་ང་ཚོ་མིང་རྫིག་པོ་ལབ་ན་མ་ལབ་སྨན་དེ་རེད། ང་རང་ཚོ་ནམ་རྒྱུན་ཟ་ཡ་སྨན་དེ་རེད། རེད་བ། འཆི་བ་མེད་པ་ཚེ་ཡི་བདུད་རྩི་ཟེར་དུས་ད་ང་ཚོ་ཁ་སོགས་ད་འཆི་བ་དེ་ཚོ་ཕར་ལམ་སང་ད་དཔེ་ལོ་80 90དཔེ་དེ་བརྒྱ་དང་ཚ་ཚ་ད་དཔེ་བཞུགས་གི་འདུག་བ། ད་ཚེ་སྒྲུབ་དེ་འདྲ་བྱས་ན་ད་དེ་འདྲའི་ར་སྦྱིན་ས་ར་བ། འཆི་བ་མེད་པ་ཚེ་ཡི་བདུད་རྩི་དཔེ་རྩ་ནས་རང་འཆི་ཡ་མེད་པ་དེ་འདྲ་ད་ཡིན་གྱི་མ་རེད་དྲན་གི་འདུག་འཆི་བ་མེད་པ་ཚེ་ཡི་བདུད་རྩི། ཨ་ནི་ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི། འོ་དེ་རེད། ད་བདུད་རྩི་ཟེར་ཡ་སྦྱོར་བ། འོ་ཟག་པ་མེད་པ་ག་ས་བདུད་རྩི་ཟེར་ཡ་དེ་སྤྱིར་བཏང་ང་ཚོ་བདུད་རྩི་ཟེར་ཡ་དེ་དེ་རེད་འདུག་བ། བདུད་རྩི་དེ་ང་ཚོ་ལོངས་སྤྱོད་པ་ཡིན་ན་རེད་བ། ཨ་ནི་དེང་སང་གཅིག་འདུག་བ། ཕྱི་རྒྱལ་གྱི་དེང་སང་འཕྲོད་བསྟེན་དེ་ཚོ་གི་བཙོང་གི་འདུག་བ། གཅིག་ཟ་ན་ནི་ཁྱེད་རང་དཔེ་ཤ་སྐམ་པོ་ཆགས་ཀྱི་རེད་ཟེར་ཡ་དང་། ཨ་ནི་མདོག་ཡག་པོ་ཆགས་ཀྱི་རེད་ཟེར་ཡ་དང་། ཚེ་རིང་པོ་བསྡད་ཀྱི་རེད་ཟེར། འོ་ད་འདི་ནང་བཞིན་ཞིག་ཡིན་ས་རེད། འོ་དེ་འདྲས་ཀྱི་དཔེ་ཟས་པ་ཡིན་ན་ཨ་ནི་བདུད་རྩི་དེ་འཐུང་པ་ཡིན་ན་རེད་བ། ཨ་ནི་མདོག་དེ་ཚོ་ཡག་རུ་འགྲོ་བ་དང་། དེ་ནི་ད་ག་ནང་བཞིན་དུ་གཟུགས་པོ་ཐང་པོ་ཆགས་ཡ་དང་། ཚེ་རིང་རུ་འགྲོ་ཡ་དང་། འོ་དེ་འདྲས་ཀྱི་དེ་ནི་ག་སོགས་རེད། དེ་འདྲས་ཀྱི་ཁྱད་ཆོས་ཞེ་པོ་ཞིག་འདུག་བ། འོ་དེ་རེད། ད་འདི་ལ་ཡ་ད་གང་ཅི་བདུད་རྩི་གསུམ་དེ་ལ་ ཨ་ནི་དེ་རེད་ག་ས། ན་བ་མེད་པའི་སྨན་གྱི་བདུད་རྩི་རེད་བ། ན་བ་མེད་པའི་སྨན་གྱི་བདུད་རྩི། ཨ་ནི་འཆི་བ་མེད་པ་ཚེ་ཡི་བདུད་རྩི། ཨ་ནི་ཡེ་ཤེས་ཀྱི་བདུད་རྩི། མགོ་དེ་སྐྱོན་དང་སྐུ་ཞིག་མགོ་དེ། ཨོ་ཡ་ཆུ། ཨོ་དེ་རེད། ད་རེད་སོང་ཨ། ད་ཡིན་ད། ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཨ་ནི་ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི། ཨོ་ད་ན་བ་མེད་པ་སྨན་གྱི་བདུད་རྩི་དེ་གིས་བདུད་བཞི་གི་ནང་ནས་ག་རེ་བཅོམ་གྱི་ཡོད་རེད། ཕུང་པོའི་བདུད། ཕུང་པོའི་བདུད། ང་རང་གཟུགས་པོ་ཞིག་འདུག་བ། གཟུགས་པོ་ཕུང་པོ་ད་གཙོ་བོ་འདི་རེད་བ། ཕུང་པོའི་བདུད། ཨ་ནི་འཆི་བ་མེད་པ་ཚེ་ཡི་བདུད་རྩི་གིས་འཆི་བདག་གི་བདུད། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་དེ་གིས་ཉོན་མོངས་པའི་བདུད། འོ་ད་དེ་རེད། འོ་བྱས་ཙང་བདུད་བཞི་བཅོམ་ཟེར་འདུག་བ། བྱས་ཙང་བཅོམ་ལྡན་འདས་ཟེར་འདུག་ང་ཚོ་ནམ་རྒྱུན་བྷ་ག་ཝན་ཟེར་ཡ་ཞིག་འདུག་བ། བྷ་ག་ཝན། འོ་ད་དེ་རེད། བཅོམ་ལྡན་འདས་ཟེར་ཡ་དེ། ཨ་ནི་བཅོམ་ཟེར་དེ་ག་རེ་བཅོམ་དགོས་ཟེར་ན། བདུད་བཞི་དེ། འོ་བདུད་བཞི་དེ་བཅོམ་པ་ཡིན་ཙང་བཅོམ་ཟེར། འོ་ད་དེ་རེད་བ། བདུད་བཞི་དེ་བཅོམ་པ་ཡིན་ཙང་བཅོམ་ཟེར། འོ་དེ་རེད། བཅོམ་ལྡན་འདས། འོ་ད་དེ་བྱས། ད་རེད་སོ། ད་ཡང་བསྐྱར་ཅིག་ད་ང་ཚོ་མཉམ་དུ་ལབ་ཀྱིན་ད་རེད་བ། ཨ་ནི། ན་བ་མེད་པ་སྨན་གྱི་བདུད་རྩི། ཨ་ནི་འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི། ཨོ་ད་དེ་བདུད་རྩི་གསུམ་དེ་རེད་བ། ད་བདུད་རྩི་གསུམ་ད་ན་བ་མེད་པ་སྨན་གྱི་བདུད་རྩི་དེ་གིས་བདུད་ག་རེ་བཅོམ་གྱི་ཡོད་རེད། ཕུང་པོའི་བདུད་བཅོམ། ང་རང་ཕུང་པོ་ཟེར་དུས་དེ་གཟུགས་པོ་དེ་ལ་བསམ་བཏང་བ། གཙོ་བོ་དེ་གཟུགས་པོ་རེད། དེ་ནི་འདི་གང་ལ་ཚོར་བ་འདུག་བ། ང་ཚོ་ཕི་ལིང་འདུག་བ། དབྱིན་ཇི་ནང་ལ་ཕི་ལིང་ཟེར་གྱི་འདུག་བ། ཚོར་བ་ཞིག་འདུ་ཤེས། འདི་རེད་ཤག་འདི་རེད་མི་འདུག་ཟེར་འདུ་ཤེས། ཨོ་ཨ་ནི་འདུ་བྱེད། ལས་ཀ་བྱེད་ཡ་བྱེད། ཨ་ནི་རེད་བ། བསམ་ད་དེ་ལས་དང་དེ་ཚོ་རེད། འདུ་བྱེད། ཨ་ནི་ཚོར་བ་དེ། རྣམ་ཤེས་ཟེར་དེ་ད་ང་རང་ཚོ་བསམ་བློ་དེ་རེད་བ། རྣམ་པར་ཤེས་པ་ཟེར། འོ་ད་དེ་འོ་འདི་བཞི་དེ་ལ་ནི་འདི་ལྔ་དེ་ལ་ཕུང་པོ་ཟེར། ཕུང་པོ། ཟག་བཅས་ཀྱི་ཕུང་པོ་ཟེར་ད། འོ་འདི་ག་རེ་ཟེར་ན་ཕུང་པོའི་བདུད་རེད་བ། འོ་དེ་ད་དེ་ལ་ཕུང་པོའི་བདུད་ཟེར་གི་རེད། འོ་ཨ་ནི་ག་ས་ན་བ་མེད་པ་སྨན་གྱི་བདུད་རྩི་དེ་གིས་ཕུང་པོའི་བདུད་བཅོམ་གི་རེད། བཅོམ་པ་མཚོན་གི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ། ལྷུང་བཟེད་ཞིག་འདུག་བ། ལྷུང་བཟེད་ནང་ལོགས་ལ་ཡ། འདི་ཡོད་ད་ག་ས། བདུད་རྩི་ཡོད། བདུད་རྩི། བདུད་རྩི་དེ་ལ་ཨ་ནི་མིང་བཏགས་ཆོག་པའི་སྒོ་ནས་གསུམ། དང་པོ་དེ་ལ་ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི། འོ་དེ་འདྲ་བྱས་ནས་ད། ན་བ་མེད་པ་སྨན་གྱི་བདུད་རྩི་དེ་གིས་ཕུང་པོའི་བདུད་དེ་བཅོམ་པ་མཚོན་གྱི་ཡོད་རེད། ཨ་ནི་འཆི་བ་མེད་པ་ཚེ་ཡི་བདུད་རྩི་དེ་གིས་འཆི་བདག་གི་བདུད་བཅོམ་པ་མཚོན་གྱི་ཡོད་རེད། ཨ་ནི་ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་དེ་གིས། མ་རེད། ཉོན་མོངས་པའི་བདུད་བཅོམ་པ་མཚོན་གྱི་ཡོད་རེད། ད་གང་ཅི་བདུད་བཞི་བཅོམ་སོང་ང་། ད་དེ་ཕྱག་ག་ས། ཕྱག་གཡས་ཀྱི་ས་གནོན་བྱས། འདི་ལ་ས་གནོན་ཟེར་གི། འདི་མར་གནོན་ཡ་ཞིག་འདུག་བ། དེ་ཕྱག་འོ་དེ་འདི་ལ་ས་གནོན་ཟེར། ས་གནོན་གྱི་ཕྱག་རྒྱ་ཟེར་གི་འདི་ལ། འདི་ལ་མཉམ་གཞག་གི་ཕྱག་རྒྱ་ཟེར་གི་རེད་བ། མཉམ་གཞག་གི་ཕྱག་རྒྱ་འདི་གི་སྟེང་ལ་ཨ་ནི་བདུད་རྩི་གང་ལྷུང་བཟེད་ཅིག་བསྣམས་འདུག་བ། ཕྱག་ལ་བསྣམས་འདུག་བ། འོ་དེ་ལྷུང་བཟེད་ཀྱི་ནང་ལ་ཡ་བདུད་རྩི་མི་འདྲ་བ་ད། འོ་གསུམ་ཡོད་རེད། འོ་སྨན་གྱི་བདུད་རྩི་རེད་བ། ན་བ་མེད་པའི་སྨན་གྱི་བདུད་རྩི། ཟག་པ་མེད་པ། མ་རེད། འཆི་བ་མེད་པའི་ཚེ་ཡི་བདུད་རྩི། ཨ་ནི་ཡེ་ཤེས་ཀྱི་བདུད་རྩི། འོ་བདུད་རྩི་གསུམ་དེ་གིས་ཨ་ནི་ཕུང་པོའི་བདུད། འཆི་བདག་གི་བདུད། ཉོན་མོངས་པའི་བདུད་གསུམ་མཚོན། ག་ས་གསུམ་བཅོམ་གྱི་ཡོད་ད། བཅོམ་པ་མཚོན་གྱི་ཡོད་ད། མཚོན་ཟེར་ན་སྟོན་ཟེར་ཡ་ཞིག་འདུག་བ། སིམ་བོ་ལའི་ཛི་ཟེར་ཞིག་འདུག་བ། ཨ་ནི་ག་ས་ད་དུང་ཅིག་ཡོད་ད། ད་ལྟ་དེ། ད་བརྗེད་ཤག་ཚིག་འདྲ་པོ་རེད། འདི་རེད། དེ་ལྟ། རེ་པི་རི་ཛེན་ཊི། རེ་པི་རི་ཛེན་ཊི། ད་འདི་རེད། དེ་ཟེར་ན་འགྲིག་རེད། ད་སིམ་བོ་ལའི་ཛི་ཟེར་ན་འགྲིག་རེད། ད་གང་ཅི་འདི་གསུམ་བྱས། ཨ་ནི་ས་གནོན་གྱི་མཉམ་གཞག་དེ་གིས་ག་རེ་མཚོན་གྱི་ཡོད་རེད། ག་རེ་མཚོན་གྱི་ཡོད་ཟེར་ན། ལྷའི་བུའི་བདུད་བཅོམ་པ་མཚོན་གྱི་ཡོད་རེད། བྱས་ཙང་བདུད་བཞི་བཅོམ་པ་ཡིན་ཙང་བཅོམ་ཟེར་བ། ཨ་ནི་ལྡན་ཟེར་དེ་ཨ་ནི་ལེགས་པའི་ཡོན་ཏན་བརྒྱད་དང་ལྡན་པ་ཡིན་ཙང་ལྡན་ཟེར། བཅོམ་ལྡན། ཨ་ནི་འདས་ཟེར་དེ་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྡུག་བསྔལ་སོགས་རེད་ད། འོ་དེ་འཁོར་བ་དང་ཨ་ནི་ད་ངན་སོང་གི་སྡུག་བསྔལ་ལས་འདས་པ་ཡིན་ཙང་འདས་ད། བཅོམ་ལྡན་འདས། འདས་ཟེར་དེ་ང་ཚོ་སྣོན་པ་རྒྱག་ཡིན་ས་རེད་བ། ང་ཚོ་སྤྱིར་བཏང་བྱས་ན། འོ་དེ་བྱས། བྷ་ག་ཝན་ཟེར་དེ་སྤྱིར་བཏང་ཁ་ཐུག་བྱས་ན་བཅོམ་ལྡན་ཟེར་གྱི་རེད་འདུག་བ། དེ་བྷ་ག་ཝན་ཟེར་རྒྱ་གར་གྱི་ལྷ་དེ་ཚོ་ལ་བྷ་ག་ཝན་ཟེར་གྱི་འདུག་བ། བྱས་ཙང་ང་ཚོ་འདས་ཟེར་དེ་ང་རང་ཚོ་ལོ་ཙཱ་བ་ཚོ་ཆེན་པོ་ཚོ་གིས་ཨ་ནི་དེ་སྣོན་པའི་སྐྱོན་བྱས། དེ་མ་བརྒྱབ་ན་ཡང་འཇིག་རྟེན་པའི་ལྷ་དང་འདྲེས་འགྲོ་ཡག་གི་ཉེན་ཁ་འདུག་བ། ནོར་འགྲོ་ཡག་གི། དེ་ཡིན་ཙང་བཅོམ་ལྡན་འདས་ཟེར། འདས་ཟེར་སྣོན་པའི་སྐྱོན་ཡིན་ས་རེད། དེ་བྱས་བྷ་ག་ཝན་རེད་བ། འོ་དེ་བྱས། འོ་དེ་བྱས། ད་རེད་སོང་བ། ད་ཕྱག་རྒྱ་དེ་ཤེས་མཁྱེན་སོང་བ། གཞུག་མ་ད་ཟིན་ཡིན་དུས་ཡ་ད་ཕྱག་ས་གནོན་དེ་གིས་ལྷའི་བུའི་བདུད་བཅོམ་པ་མཚོན་གྱི་འདུག་ལྷའི་བུའི་བདུད་ཟེར་དེ་ང་ཚོ་ལ་འདོད་ཆགས་འདོད་རྔམ་ཆེན་པོ་ཆགས་ཡག་དང་། ཕྲག་དོག་ཆེན་པོ་ཆགས་ཡག་དང་། ཨ་ནི་ཞེ་སྡང་ཆེན་པོ་ཆགས་ཡག་དང་། འདོད་ཆགས་འོ་ད་དེ་ཚོ་གང་ག་ ལྷ་ཡི་བུའི་བདུད་རེད་ཟེར་གི་ད་ང་ཚོ་སྤྱིར་བཏང་བཤད་སྲོལ་ལ་རེད་བ། ལྷ་ཡི་བུའི་བདུད་ད་འདི་བྱས། ད་གང་ཅི་འོ་འདུག་བྱས་བྱས་ཕྱག་རྒྱ་འདི་གིས་བདུད་བཞི་བཅོམ་པ་མཚོན་གྱི་ཡོད། བདུད་བཞི་བཅོམ་པ་མཚོན་གྱི་ཡོད་རེད་བ། བདུད་བཞི་བཅོམ་པ་མཚོན། ད་ག་རེ་ཟེར་དེ་ནི། ཕྱག་གཡས། ཕྱག་དང་པོ་ག་ས། ཞལ་གཅིག་ཕྱག་གཉིས་ཀྱིས། གཡས་ས་གནོན་དང་གཡོན་མཉམ་གཞག་གི་སྟེང་ན་གསུངས་འདུག་མཉམ་གཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ་ཏག་ཏག་རེད་འདུག་ལྷུང་བཟེད་བསྣམས་པ། ཨེ་ནི་ག་རེ། སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན། ངུར་སྨྲིག་ཟེར་ན་ག་རེ། དམར་སེར། དམར་སེར་རེད་བ་རེད། ངུར་སྨྲིག་ཟེར་ན་དམར་སེར། ངུར་ཟེར་ཡ་ཞིག་འདུག་བ། ངུར་ཟེར་ཡ་དེ། བྱ་ངུར་པ་ཟེར་ཞིག་འདུག་བ། ང་ཚོ་བོད་ལ་ད་གཟིགས་ཡོད་རེད། ངུར་པ་གཟིགས་མྱོང་ངས། ངང་པའི་ཟེར་རོ་ཅིག་ཡོད་ས་རེད་བ། ངས་བལྟས་ན་ད་ཟེར་མཐོང་མྱོང་མི་འདུག་བྱས་ཙང་བྱ་ངུར་པ་ཟེར་ཡའི་མདོག་དེ་ཨ་ནི་དམར་སེར་འདྲ་བོ་ཅིག་ཡོད་ས་རེད་བ། བྱས་ཙང་ངུར་ཟེར་དེ་སྒྲ་དེ་དེ་ནས་བྱུང་ཡོད་ས་རེད། ངུར། སྨྲིག་ཟེར་ཞིག་འདུག་བ། སྨྲིག་ཟེར་དེ་སྙིགས་དོ་ཟེར། སྙིགས་དོ། སྙིགས་མ་ཟེར་གྱི་འདུག་སྙིགས་མ། ཨོ་དེ་སྨྲིག་དེ་དོན་དག་གཅིག་པ་རེད། བྱས་ཙང་ཚོས་དེ་ཚོ་པས་ཚོས་གྲྭ་པ་དང་ཨ་ནི་ད་ག་ཚོད་རབ་ཏུ་བྱུང་བ་རེད་བ། ད་རབ་ཏུ་བྱུང་བ་ཚོ་གི་ན་བཟའ་དེ་དེ་ནི་པས་ཚོས་གོང་ཆེན་པོ་དེ་འདྲ་བརྒྱབ་བྱས་དེ་འདྲ་ཆོག་གི་ཡོད་མ་རེད། བྱས་ཙང་ཚོས་སྙིགས་མ། ཨོ་དེ་འདྲའི་ཚོས་སྙིགས་མ་དེ་ཚོ་ལ་ཨ་ནི་ཚོས་ཡང་བསྐྱར་རྒྱག་གི་ས་རེད། ད་དེ་ནས་ཚུར་ལེན་པའི་ས་རེད། ད་དུག་ལོག་དེ་ཚོ་གི་ཚོས་དེ། མ་གཏོགས་ཅིག་པས་ཚོས་པས་ཞེ་པོ་གོང་ཆེན་པོ་དེ་འདྲ་རྒྱབ་ཆོག་གི་ཡོད་མ་རེད། བྱས་ཙང་ངུར་སྨྲིག་ཟེར་བ་དེ་འདི་རེད། ངུར་ཟེར་ན་བྱ་ངུར་པ་བྱས། སྨྲིག་ཟེར་དེ་དེ་ནི་སྙིགས་རོ་གི་དོན་དག་རེད་དོ། ཨོ་དེ་བྱས། ད་གང་བྱས་དོན་དག་དེ་མདོར་བསྡུས་ན་ངུར་སྨྲིག་ཟེར་དེ་དམར་སེར་རེད། དམར་སེར། ཆོས་གོས། སྐུ་ལ་ཆོས་གོས་ངུར་སྨྲིག་གི་མདོག་ཅན་གསུམ་གསོལ་བ། གསུམ་ཟེར་དེ་ད་ཆོས་གོས་སྣམ་སྦྱར་ཤམ་ཐབས། འོ་ད་དེ་གསུམ་དེ་རེད་བ། གསུམ་གསོལ་བ། མཚན་དཔེས་བརྒྱན་པའི་དྭངས་གསལ་འོད་ཀྱི་རང་བཞིན་ཅན། ད་མཚན་དཔེས་བརྒྱན་པ་ཟེར་དུས་སུ་ངས་གཞུག་མ་ད་ལྟ་གཞུག་མ་ཞུ་གི་ཡིན། དེ་འདྲ་ཞུས་བསྡད་ན་དབུ་འཐོམ་གི་རེད། ད་དྭངས་གསལ་འོད་ཀྱི་རང་བཞིན་ཅན་ཟེར་དུས་དཔེ་དེ་འདུག་བ། འདི་ནང་བཞིན་པར་ན་ཡོད་པ་ནང་བཞིན་དཔེ་དྭངས་པོ། གསལ་པོ། འོད་ཀྱི་རང་བཞིན་ཅན་གྱི་བསམ་བཏང་བ་ད། འོད་འཚེར་དེ་ངེས་ཅི། ཨོ་རེད་སོ། དེའི་ཕྱིར་དྭངས་གསལ་འོད་ཀྱི་རང་བཞིན་ཅན། སྐུ་ལས་སྐྱེས་པའི་འོད་ཀྱི་ཕུང་པོའི་དབུས་ན་བཞུགས་པ། བྱས་ཙང་ངས་འདི་ཞུས་སོ། དངོས་གནས་བྱས་ན་ད་འདི་སྐུ་ཁོ་རང་ཆ་ཚང་ཡོངས་རྫོགས་ལ་ཡ་འདི་ཡོད་ས་རེད་བ། འོད་ཅིག་འོད་འདོམ་གང་བ་ཅིག་ཨོ་འདོམ་གང་ཟེར་ཅིག་འདི་འདྲའི་སྐུ་ལ་ཡ། དཔེ་དེ་ང་ཚོ་མ་སོང་ན་དེ། ཤེལ་སྒོ་འདྲ་བོ་ཅིག་ཡིན་ན་དཀྱིལ་ལ་ཡ་ང་ཚོ་དེ་ཡོང་གི་མི་འདུག་ག་སོ་རེད། ད་ཤེལ་སྒོ་ནང་བསྡད་དེ་སོ། ཤེལ་སྒོ་རིལ་རིལ་ཅིག་གི་ནང་ལ་ཡ། རེད་བ། སོ་རེད་བས་ད། འོ་དེ་འོད་རིལ་རིལ་འདྲ་བོ་ཅིག་ཟེར། ང་ཚོ་ཡང་འོད་ཟེར་དུས་གང་ཅིག་གཞན་དག་ཅིག་གོ་གློག་འོད་ཟེར་དེ་འདྲ་རང་མ་རེད། འོད་དཔེ་དེ། གང་ཅི་འོད་ཅིག་ད་སྐུ་ལ་འོད། ད་གང་ཅི་བསམ་ད་དེ་མང་པོ་བསམ་ལབ་དུས་ཡང་འཁྲུག་འགྲོ་གི་འདུག་བ། ད་གང་ཅི་སྐུ་ལ་འོད་འཚེར་དེ་ངས་བསམ་སྟངས་འགྲིག་རེད། ངས་ཞིབ་ཚགས་ཞུ་འགྲོ་ག་བྱས། ཞིབ་ཚགས་འགྲོ་དུས་མགོ་རྙོག་བྱུང་འདུག་ཡ་ཡ། ད་འགྲིག་སོང་བ། དེ་བྱས། ད་འདི་ཐུགས་བསམ་འདི་བཞེས་པ་ད། ཐུགས་བསམ་འདི་བཞེས། ཨེ་ནི་དེ་ངས་ད་གིན་ཞུས་པ་ནང་བཞིན་རེད། འདི་ལ་དམིགས་བྱས་རེད་བ། འདི་གཟིགས། འདི་སོ་སོའི་མདུན་དུ་བཞག་ཨེ་འདི་ལ་ཡང་ཡང་ལྟ། ཡང་ཡང་ལྟ། དཔེར་ན་སེ་ཀེན་ཁ་ཤས་ཤིག་ལྟ། ཨེ་ནི་འདུག་མིག་བཙུམ་ཡ་ཡོད་མ་རེད། ཁ་ཤས་ཞུས་སོང་བ། ཨེ་འདུག་བསྡད། ཨེ་འདིའི་གཟུགས་བརྙན་དེ་སོ་སོའི་སེམས་ལ་ཆགས་བཅུག་ད། སེམས་ལ་ཆགས་བཅུག་ཨེ་ནི་དེའི་གཟུགས་བརྙན་དེ་ལ་ལམ་སང་ཨེ་ནི་ང་ཚོ་མ་ཚ་འཛིན་དགོས་པ་ད། དེ་ལ་བཟུང་དགོས་པ་ད། སེམས་དེ་དེ་ལ་སིམ་བྱས། ང་ཚོ་མ་ཚ་ལག་པས་ཟིན་པ་ནང་བཞིན། འོ་དེ་སིམ་བྱས་བསྡད་པ་ད། དཔེ་ང་ཚོ་འདི་འདུག་བ། ལྷགས་པ་ཆེན་པོ་དེ་འདྲ་ཡོང་དུས་ཤིང་སྡོང་དེ་ན་ཐམས་ཅད་དཔེ་ཡོད་ཁྱི་འགྲོ་བྱེད་ཀྱི་མི་འདུག་བས། དེ་ནང་བཞིན་དཔེ་ད་ཨུ་ཚུགས་རྒྱབ་བྱས་འདི་ལ་འཇུས་བསྡད་པ་ད། ད་ཤིང་སྡོང་དེ་ལ་འཇུས་དགོས་པ་དེ་ནང་བཞིན་རེད་ད། འོ་དེ་ནང་བཞིན་བྱས་བྱས། འོ་དམིགས་པ་དེ་ལ་བཟུང་གང་ཐུབ་བྱེད་དགོས་ད། བཟུང་གང་ཐུབ། འོ་དེ་འདྲ་བྱས་བྱས་ཡེ་བྱེད་པ། ད་འདི་ན་གནད་འགག་ཅིག་ཡོད། ད་སེམས་དེ་ཞེ་པོ་ཅིག་ཡེངས་འགྲོ་གི་འདུག་བ། ང་ཚོ་སེམས་དེ་ཞེ་པོ་ཡེངས་གི་འདུག་བ། མཚམས་མཚམས་དེ་འདི་གཟུགས་བརྙན་ཁོ་རང་འཆར་གི་མི་འདུག་བ། གཟུགས་བརྙན་ཁོ་རང་རྩ་བ་ཉིད་ནས་འཆར་གི་མི་འདུག་ལམ་སང་ཡལ་འགྲོ་གི་འདུག་བ། དེའི་སྐྱོན་ག་རེ་ཟེར་ན། ང་ཚོ་ཡང་ཡང་མ་ལྟ་བའི་སྐྱོན་རེད། ཡང་ཡང་ལྟ། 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 འོ་ཡང་ཡང་ལྟ་ཡོད་ན། ཨེ་ནི་འདི་ཁ་ས། འདི། ཨེ་ནི་གཟུགས་བརྙན་དེ་བློ་ལ་འཆར་ཡ་ལ་ཕན་གི་རེད། རེད་བ། ཡང་ཡང་མ་ལྟ་ན་ཨེ་ནི་ག་སོགས་རེད། གཟུགས་བརྙན་དེ་བློ་ལ་ཡག་པོ་ཆགས་མ་རེད་བ། ད་འདུག་སེ་ཡང་ཡང་ལྟ་བྱས་ཨེ་ནི་འདུག་སེ་བསྡད་བྱས་བློ་ལ་ཆགས་བཅུག་པ་ཡིན་ན་ཨེ་ནི་གཟུགས་བརྙན་དེ་གསལ་པོ་ཆགས་ཡ་དེ་དེ་འདྲ་བྱུང་གི་འདུག་བ། དེ་གཅིག་བྱས། ད་དེ་ནས་འདི་བྱེད་འདུག་བ། སེམས་དེ་ཞེ་པོ་ཡེངས་འགྲོ་འདུག་བ། སེམས་དེ་ལམ་སང་དཔེ་སྐད་ཅིག་ལ་དཔེ་ཡེངས་འགྲོ་འདུག་བ། ད་དེ་ག་རེ་བྱེད་དགོས་འདུག་ཟེར་ན་འདི་འདྲ་རེད་ཤག་ད་སྔགས་ནང་བྱས་པས་ནི་དཔེ་དངོས་གནས་ནུས་པ་ཆེན་པོ་འདུག་བ། ད་སྔགས་ཀྱི་དེ་ཚུར་གླེང་ན་འགྲིག་འདུག་བ། སུ་ཉམས་མྱོང་བྱས་པ་ཡིན་ན་རེད་བ། ད་དེ་འདྲ་སྐུ་དེ་སོ་སོའི་བློ་ལ་ག་སོགས་ད་འཚམས་པ་ཅིག་རེད་བ། དངོས་གནས་བྱས་ན་ད་འདོམ་གང་ཅིག་གི་ཨེ་ནི་དེ་འདྲའི་ག་སོགས་རེད་ད། བར་ཐག་དེ་འདྲའི་འདྲ་བོ་ཞིག་ཡོད་པ་ཅིག་ད་བསམ་བཏང་དགོས་རེད། ཐག་རིང་ཐུང་། ད་དེ་འདྲས་མ་བྱུང་ན་ཡང་ད་སོ་སོའི་བློ་ལ་འཚམས་པ་ཅིག་བསམ་བཏང་། ཨེ་ནི་གཟུགས་བརྙན་དེ། སྟོན་པའི་སྐུ་བརྙན་དེ་བློ་ལ་ཆགས་པ་བྱས། ཨེ་ནི་ཆགས་པ་བྱས་ནས་སེམས་དེ་ཕར། ད་འོ་འདི་ནི་ཆགས་པ་བྱེད་དུས་སེམས་ཡེངས་འགྲོ་འདུག་བ། ད་དེ་མ་ཡེངས་པའི་ཐབས་ག་རེ་བྱེད་དགོས་ཟེར་ན། ད་སེམས་དེ་ཕར་ཞུགས་པའི་བཟོ་འདྲ་བྱས། དུས་དུས་བསམ་སྟངས་དེ་གནང་དང་སྒོམ་སྐྱོན་གནང་དང་ཁྱད་པར་ཆེན་པོ་ཡོད་རེད། ཏོག་ཙམ་བསམ་སྟངས་དེར་ད་གཟུགས་བརྙན་དེ་བློ་ལ་ཆགས་ཡོད་རེད་བ། ཆགས་དུས་དེ་ནི་ཕར་གཟུགས་བརྙན་དེ་ལ་ཕར། སོ་སོའི་གི་སེམས་དེ་གཟུགས་བརྙན་དེ་ལ་ཕར་ཐིམ་པའི་བཟོ་འདྲ་ཅིག་བསམ་སྟངས། གང་ཟག་ཅིག་གཟུགས་བརྙན་དེ་དང་སོ་སོ་བས་གཅིག་པ་ཆགས་པའི་བཟོ་འདྲ་ཅིག་གཅིག་ཏུ་འདྲེས་པའི་བཟོ་འདྲ་བསམ་བཏང་གི་ཡིན་ན་ཨེ་ནི་སེམས་ཡེངས་ཡ་དེ་ཞེ་དྲག་གི་ད་ཁ་སོར་འདི་རེད། ཉུང་འགྲོ་གི་རེད་ད། འོ་དེ་དགེ་མཚན་ཅིག་ཡོད་དེ་དེ་གནད་འགག་ཡོད། གཞན་ང་ཚོ་སེམས་དེ་ཞེ་པོ་ཡེངས་འགྲོ་གི་འདུག་བ། འོ་དེ་བྱས། དེ་བྱས། ད་དེ་ངས་ད་དེ་ནི་མ་གནད་འགག་ད་དེ་རིང་ང་ཚོ་ཐ་མ་དེ་རེད་ད། ཐ་མ་ཡིན་དུས་ད་དེ་ཞུ་བ་ངས་དེ་གནད་འགག་དེ་འདྲས། ད་ཞི་གནས་སྒྲུབ་དུས་སྒང་ལ་ཞི་གནས་ཟེར་ན་དེ་calm abiding ཟེར་དོ་ཨིན་ཇི་ནང་ལ། ཨོ་ཤ་མ་ཐ་ཟེར་དོ་སཾ་སྐྲྀཏ་ནང་ལ་ཤ་མ་ཐ། ཨོ་དེ་ཨ་ནི་ཞི་གནས་སྒྲུབ་པ་ལ། ད་ཞི་གནས་སྒྲུབ་ཡོང་དུས་སྒང་ལ་འགོག་རྐྱེན་ཆེ་ཤོས་གཉིས་ཡོད་དེ་ག་རེ་ཟེར་ན། ཨོ་བྱིང་བ་དང་རྒོད་པ་གཉིས་རེད། བྱིང་བ་ཟེར་ན་མ་སེམས་འཐིབས་ཡོང་ཡ་ཞིག་འདུག་བ། ཨོ་ད་ག་སོ་ད་འདིར་ད་སྤམ་བཤད་ད་སྤམ་བཤད་ཟེར་གི་འདུག་བ། ཨོ་སྤམ་བཤད་ཟེར་དེ་ད་བས། འགྲེལ་བཤད་མདོར་བསྡུས་རེད་ཟེར་བ། དཔང་པོ་ཞིག་ཅི་སྤམ་བཤད་ཟེར་དེ་འོ་ད་འདི་བྱས། ག་ས་མ་སེམས་འཐིབས་ཡོང་ཡ་ཞིག་འདུག་བ། འོ་ད་འདི་ལ་སེམས་མི་གསལ་བ་ཆགས་ནས་འཐིབས་ཡོང་ཡ་ཞིག་འདུག་བ། འདི་ལ་བྱིང་བ་བྱས། ད་རྒོད་པ་ཟེར་དེ་སེམས་འཕྲོ་འགྲོ་ཡ་ཞིག་འདུག་བ། ག་ས་ག་ལ་རྒྱུག་འགྲོ་ཡ་ཞིག་འདུག་བ། ཨོ་གཟུགས་དང་དེ་འདྲ་འདྲ་མི་འདྲ་འཁོར་ཡ་ཞིག་འདུག་བ། ད་འདི་ལ་རྒོད་པ་ཟེར་གི་རེད། ད་འདི་རེད་སོང་ཨ། ཨོ་འདི་བྱས། ད་བྱིང་བ། ད་དེ་ཡོད་དེ་ཞུ་ཨ། ད་བྱིང་བ་དང་རྒོད་པ་གཉིས་ཀྱི་ནང་ནས་བྱིང་བ་དེ་ཏོག་ཙམ་ནག་ཡོད་ས་རེད། ད་གང་ཅི་སེལ་ཁག་ཡོད་ས་རེད། ངས་འདུག་བསམ་སྟངས་དེ་རེད་བ། རྒོད་པ་དེ་ང་ཚོ་མི་ཟེར་མི་ཀྲོག་ཀྲོག་ཚ་བོ་ཞིག་འདྲ་བོ་ཡིན་ས་རེད། ཁོ་བློ་ཁོག་ཞེ་དྲག་མེད་པ་ཞིག་ཁོ་ཀྲོག་ཀྲོག་ཚ་བོ་རེད་ཞིག་ཁོ་ཏོག་ཙམ་ཞེད་སྣང་རོབ་ཞིག་ལངས་བྱས། དེ་མ་གཏོགས་ཅིག་ཁོ་ཡང་ཞེ་དྲག་གི་དེ་ནག་པོ་ཡིན་ས་མ་རེད། བྱིང་བ་དེ་དཔེ་མི་བློ་ཁོག་གཏིང་ནས་ཡོད་མཁན་དེ་ནི་མི་འདུག་ཡ། མི་སྐད་ཆ་ཞེ་དྲག་མ་བཤད་མཁན། འོ་དེ་འདྲ་བོ་ཡིན་ས་རེད། ཁོ་ནག་པོ་ཡོད་ས་རེད། བྱས་ཙང་ད་བྱིང་བ་དེ་རྒོད་པ་དེ། དང་པོ་ཧོབ་ཏེ་ཁ་ལྟ་དུས་སྒང་ལ་ཁོ་གཅིག་འགོག་རྐྱེན་ཆེན་པོ་ཞིག་ཆགས་ཡོང་དང་སེམས་འཕྲོ་ཞིག་ག་ས་ག་ལ། ད་ཡང་ཁོ་པའི་དུས་དེ་དུས་ཏོག་ཙམ་ལས་སླ་ཡོད་ས་རེད། ངས་འདུག་ལྟ་དུས། བྱིང་བ་དེ་ནི་དཔེ་རྒྱུན་རིང་པོ་བར་དུ་བསྡད་ཀྱི་ཡོད་ས་རེད། བྱིང་བ་དེ། བྱིང་བ། འོ་དེ་འདྲ་ཞིག་ཏོག་ཙམ་བྱིང་བ་དེ་ནག་ཡོད་ས་རེད། དེ་ཡིན་དུས་ད་ངས་ལ་བྱིང་བ་དེ་ག་འདྲས་སེ་བཏུལ་དགོས་རེད། བྱིང་བ་ག་འདྲས་སེ་མེད་པ་བཟོ་དགོས་ཟེར་ན་ད་དེ་འདུག་བ། འདི་ན་ངས་ཅིག་ཀློག་བ། བྱིང་བ་དེ། ད་གིན་ཞུས་པ་ནང་བཞིན་སེམས་འཐིབས་ཡོང་ཡ་དེ་རེད་བ། སེམས་ཉོབ་ཏོ་ཆགས་ཡ་དེ་རེད་བ། ཨིན་ཇི་ནང་sinking ཟེར་གི་འདུག་བ། laxity ཟེར་གི་རེད། ཨེ་ནི་ག་རེ། dullness ཟེར་གི་རེད། dullness། འོ་འདི་རེད། ད་dullness ཟེར་ཡ་དེ། ཨེ་ནི་འདི་བྱེད་དུས་ག་རེ་བྱེད་དགོས་ཟེར་ན། དཀོན་མཆོག་གསུམ། དཀོན་མཆོག་གསུམ་གྱི་ཡོན་ཏན་བསམ་དང་ད། རེད་བ། སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན། ཨེ་ད་ནི་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན། སྙིང་རྗེ་གི་ཡོན་ཏན། འོ་ད། དཔེར་ན་བླ་མ་འདྲ་བོ་ཅིག་སོ་སོ་དད་པ་ཞེ་པོ་ཡོད་ས་ཅིག་གི་བསམ་དེ་ཡི་སྐབས་སུ་དེ་གི་ཁོང་གི་ཡོན་ཏན་དེ་བསམ་བཏང་ཡོང་དུས་སོ་སོ་སེམས་སྐྱིད་པོ་ཞེ་པོ་ཆགས་ཀྱི་མི་འདུག་བས། སེམས་ནང་དགའ་སྣང་ཞིག་སླེབས་ཀྱི་མི་འདུག་སྤྲོ་སྣང་ཞིག་ཨོ་joyful། ཨོ་ཨིན་ཇི་ནང་joyful ཟེར་དོ། དེ་ནང་བཞིན་སེམས་དེ་དཔེ་joyful ཆགས། དཔེ་ཧ་ཅང་དགའ་སྣང་ཆགས་ཡོང་དུས་སེམས་དྭངས་པོ་ཆགས་ཀྱི་འདུག་བ། ད་ཅི་མ་ཉོབ་ཏོ་འདྲ་བོ་དེ་སེམས་དཔེ་ཉོབ་བསྡད་ཡོད་པ་དེ་ཕར་སངས་འགྲོ་གི་འདུག་བ། ཨོ་བྱས་ཙང་འདི་རེད། འདི་ང་ཚོ་བ་ཟེར་ན་method གཅིག་རེད། ཐབས་ཤེས་གཅིག་སེམས་མ་ཉོབ་པའི། མ་ཉོབ་པ་ག་འདྲ་བཟོ་དགོས་ཟེར་ན། ཨོ་བླ་མའི་ཡོན་ཏན་བསམ་ཡ་དང་དཀོན་མཆོག་གི་ཡོན་ཏན། སངས་རྒྱས་ཀྱི་ཡོན་ཏན། ཆོས་ཀྱི་ཡོན་ཏན། དགེ་འདུན་གྱི་ཡོན་ཏན། ཨོ་དེ་འདྲ་བཞིན། དེ་ལམ་སང་ཁོ་གི་མི་འདུག་ན། ད་སངས་རྒྱས་ཟེར་དེ་དངོས་གནས་དྲང་གནས་དཔེ་གཞན་ལ་འཚེ་བ་མི་མཛད་པ། ནི་དཔེ་སྐྱེ་བ་མང་པོ་ལ་བརྟེན་ནས་རང་གི་ལུས་སྲོག་ལོངས་སྤྱོད་དེ་ཚོ་བཅས་པ་ཆ་ཚང་ཨ་ནི་སེམས་ཅན་གཞན་དག་གི་དོན་དག་ལ་ཨ་ནི་དེ་འདྲའི་བཏང་རེད་བསམ། བཏང་གནང་མཁན་ཞིག་རེད་བསམ་བཏང་ཡོང་དུས་ཏོག་ཙམ་མི་གཞན་དག་དང་མ་འདྲ་ཁྱད་ཆོས་ཤིག་མཐོང་ཡོང་གི་འདུག་ཨ། ཚེ་འདི་ལ་ཡིན་ན་དཔེ་ནོར་ལོངས་སྤྱོད་དང་གཉེན་སྙན་གྲགས་དང་འོ་དེ་འདྲའི་ལ་གང་ལ་ཡང་དཔེ་མ་གཟིགས་པ་དེ་ཚོ་གང་ག་རྒྱབ་ཏུ་བསྐྱུར་ནས་ཨ་ནི་དཔེ་རབ་ཏུ་བྱུང་ན་དེ་ནི་མི་གཞན་དག་ལ་དཔེ་ད་མི་དཔེ་ས་ཡ་དུང་ཕྱུར་མང་པོ་ལ་ནི་ཕན་ཐོགས་དེ་འདྲའི་རླབས་ཆེན་པོ་མཛད་པ་རེད་བསམ་དུས་སེམས་སྐྱིད་པོ་བྱུང་གི་འདུག་སེམས་ནང་སྐྱིད་སྣང་བྱུང་གི་འདུག་དགའ་སྣང་ཅིག་འོ་དེ་ལ་དད་པ་ཟེར། དད་པ། དགའ་སྣང་ཡོང་ཡ་དེ་ལ་དད་པ་ཟེར། འོ་དེ་འདྲའི་སྐྱེ་དད་པ་སྐྱེ་ཡོང་དུས་ཨ་ནི་ད་གིན་སེམས་ཉོབ་ཏོ་དེ་ཕར་སངས་འགྲོ་གི་རེད། བྱས་ཙང་འདི་འདྲ་རེད་དོ། བྱས་ཙང་གནད་འགག་ཡོད་ད། ཊེག་ནིག་ཞིག་ཡོད་རེད་འདི་ལ། བྱས་ཙང་ཁ་སང་ངས་འདི་ཞུས་ཡོད་མ་རེད། ཁ་སང་ང་ཚོ་གནད་འགག་འདི་འགྲོ་ཡོད་མ་རེད་བ། བྱས་ཙང་དང་པོ་ཁ་ལག་དེ་མ་སོང་ནས་ཨིན་གྷི་རི་ཌི་ཡེན་ཊི་ཟེར་གི་འདུག་བ། ཕྱིན་ཆད་ན་ཕྱིན་ཆད་སྐད་ལ་འོ་དེ་ཁོ་རྒྱུ་ཆ་དེ་བཟོས་པ་རེད་ངས་ལ། འོ་དེ་ད་རྒྱུ་ཆ་དེ་ཚང་ཡིན་ཙང་། ད་དེ་ལས་ཞུ་དག་དེ་མ་སོང་ན་བཏང་བྱས། འོ་དེ་རེད། ད་རེད་སོང་བ། འོ་ད་སེམས་ཉོབ་ཏོ་དེ་བྱིང་བ་དེ་ག་འདྲ་སེལ་བ་རེད་ཟེར་ན། དཀོན་མཆོག་གསུམ་གྱི་ཡོན་ཏན་བསམ་བཏང་། ཨ་ནི་འཕགས་པའི་དགེ་འདུན། ཨོ་ད་དཀོན་མཆོག་གསུམ་ཟེར་ག་ཟེར་ད་སངས་རྒྱས་ཀྱི་ཡོན་ཏན་དང་ཆོས་ཀྱི་ཡོན་ཏན་དགེ་འདུན་གྱི་ཡོན་ཏན་དུ་བསམ་བཏང་དགོས་རེད། ད་དེ་ནི་བྱང་ཆུབ་ཀྱི་སེམས་ཟེར། བྱང་ཆུབ་ཀྱི་སེམས་ཟེར་དེ་ནི་ཞེ་པོ་རྩ་ཆེན་པོ་རེད་དོ། ཨོ་གཞན་དག་སུ་གཅིག་ལ་རང་གི་སྲོག་ལས་ཀྱང་ཨ་ནི་གཞན་དག་རྩ་ཆེ་བ་བྱེད་མཁན་གྱི་ཨོ་དེ་འདྲས་ཀྱི་དཔེ་འཛིན་མཁན་གྱི་དེ་འདྲའི་སེམས་དེ་ལ་བྱང་ཆུབ་ཀྱི་སེམས། རེད་བ། རང་ལས་གཞན་བརྒྱ་འགྱུར་གྱིས་རྩ་ཆེ་བ་འཛིན་མཁན་གྱི་སེམས། ད་དེ་སུ་དེར་དད་པ་རང་མོས་སྐྱེ་གི་འདུག་བ། ཨོ་དེ་འདྲ་དེ་འདྲ་ཁག་པོ་རེད་བ། ཨོ་དེ་འདྲ་བསམ་ཡོང་དུས་ཨ་ནི་སེམས་ནང་སྐྱིད་སྣང་བྱུང་གི་འདུག་བ། དགའ་སྣང་ཅིག་ཨོ་དེ་ཡོང་དུས་ཨ་ནི་ད་གིན་སེམས་འཐིབས་བསྡད་ཡ་ཉོབ་བསྡད་ཡ་སེམས་སྦུ་སུབ་དོག་བསྡད་ཡ། ཨོ་ནམ་རྒྱུན་ཌི་པི་རེ་ཤན་ཟེར་གྱི་འདུག་བ་ང་ཚོ། ཨོ་འདིར་ད་དངོས་གནས་ད་ང་ཚོ་དེ་འདྲའི་བསམ་བློ་མ་བཏང་ཡིན་ཙང་ཌི་པི་རེ་ཤན་ཡོང་གི་ཡོད་རེད་ང་ཚོ། ང་ཚོ་གང་ག་ལ་ཡོད་རེད། ཏེས་ཏེས་གང་ག་ལ་ཡོད་རེད། མི་གང་ག་ལ་ཡོད་རེད་དེ། བྱས་ཙང་འདི་བཞག་རྒྱུ་ཡོད་མ། ད་དེ་འདྲའི་བསམ་བཏང་ཡ་ན་ནི། ཨོ་ཨིན་ཇི་ནང་ཌི་པི་རེ་ཤན། ང་ཚོ་ནི་བོད་པའི་ནང་རླུང་ཟེར་དོ་རླུང་། སྲོག་རླུང་ཟེར་ཡ་དང་རླུང་ཨོ་དེ་འདི་རེད་བ། དེ་ང་ཚོ་གང་ག་ལ་ཡོད་རེད་ད་ཟེར་ན་མཁྱེན་གྱི་རེད། ཆེ་ཆུང་ཅིག་རེད་མ་གཏོགས་གང་ག་ལ་ཡོད་རེད། ད་འདི་ཚོ་བསམ་བཏང་ཡོང་དུས་ཨོ་འདི་སེམས་ཉོབ་བསྡད་ཡ་དང་མ་སྐྱིད་པ་ཆགས་ཡ་དེ་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་བསམ་བཏང་། ཆོས་ཀྱི་ཡོན་ཏན་བསམ་བཏང་། ཨ་ནི་དཔེ་ཡག་པོ་རེད་ཤག་ང་རང་ཡང་དེ་འདྲས་ཅིག་བྱུང་ན་བསམ་དགའ་སྣང་སྐྱེ་ཡོང་དུས་ཨ་ནི་སེམས་དཔེ་དྭངས་པོ་སྐྱིད་པོ། ཨ་ནི་སེམས་ལྷོད་ལྷོད་ཆགས་ཀྱི་འདུག་བ། ཨོ་བྱས་ཙང་ཨོ་འདི་ལ་ཡ་ཨ་ནི་ག་ས། དེ་འདྲས་བྱས་པས་ནི་རྒོད་པ་དེ་ག་ས་བྱིང་བ་དེ་སེལ་གྱི་རེད། བྱིང་བ་དང་སེམས་ཞུམ་བསྡད་ཡ་ཞིག་འདུག་བ། ང་ཚོ་ནམ་རྒྱུན་ཌི་པི་རེ་ཤན་ཟེར་དེ་སེམས་ཞུམ་པ་རེད་བ། རེད་བ། ད་ངས་ང་དཔེ་དེ་ང་ཁྱོན་ནས་ད་དཔེ་སྐྱོ་པོ་ཞེ་པོ་ཅིག་ཡིན། ང་དཔེ་ཁྱོན་ནས་ལམ་འགྲོ་མི་འདུག་ང་ཁ་སོ་རེད་ད་ཁ་ང་མདོག་མི་འདུག་ང་ཡག་པོ་མི་འདུག་ད་དཔེ་ང་ཅིག་གཞན་དག་ལ་སྐྱོ་བ་འདུག་སོ་སོ་སོ་མར་ཕབ་བྱས་རེད་བ། དེ་ཟེར་དུས་ཨ་ནི་ཌི་པི་རེ་ཤན་དེ་སླེབས་ཀྱི་ཡོད་རེད། འོ་དེ་འདྲ་རེད། བྱས་ཙང་དེ་སེམས་ཡར་གཟེངས་བསྟོད། སེམས་གཟེངས་བསྟོད་དགའ་བ་སྒོམ། དེ་འདྲ་བྱེད་ཀྱི་ཡོད་ན་ཨ་ནི་སེམས་དེ་ཡར་འཕང་མཐོ་པོ་ཆགས་རེད་བ། འཕང་ཡར་མཐོ་པོ་ཆགས་ཡ། ཁ་སང་ཨེ་ལི་ཝེ་ཊི་ཟེར་འདུག་འོ་ད་རེད། འོ་དེ་བྱས་ནས་ཡར་བཀྱག་ཡོང་དུས་ཨ་ནི་སེམས་སྐྱིད་པོ་ཆགས་ཡོད་རེད། འོ་དེ་རེད། ཨ་ནི་ད་ག་ནང་བཞིན་འདི་འདུག་བ་དེ། དལ་འབྱོར། ཨོ་ད་དངོས་གནས་དལ་འབྱོར་གྱི་ཕན་ཡོན་བསམ་སྟངས། ད་དལ་འབྱོར་གྱི་ང་རང་ཚོ་བ་ཟེར་ན་ད་དལ་བ་8 དང་འབྱོར་10 ཟེར་འབྱོར་བ། ཨོ་ངས་མ་ད་ཞུས་ཚར་ཡིན་པ། ཨོ་དེ་བསམ་སྟངས་ད་ང་ནི་ང་དཔེ་མི་སྲིད་སྐལ་བ་བཟང་པོ་ཡིན། ད་ང་འདི་འདྲའི་གི་ཁྱད་ཆོས་དཔེ་དལ་བ་8 དང་འབྱོར་བ་10 ཚང་བའི་འདི་འདྲའི་གི་དཔེ་ལུས་རྟེན་རྩ་ཆེན་པོ་འདི་འདྲ་ཞིག་ཐོབ་ཤག་ད་དངོས་གནས་ང་ཁ་སོ་ལ་ཞེ་པོ་ཅིག་སྐལ་བ་བཟང་པོ་ཡིན། ང་ག་རེ་འཛམ་གླིང་ད་ཚེ་འདི་ལ་རེད་བ། ཨེ་ངས་ག་རེ་བྱས་ན་བྱེད་ཡག་གི་ནུས་པ་འདུག་ང་ལ་རེད་བ། ཨེ་ད་ངས་དཔེ་ཚེ་འདི་ད་ག་ཟེ་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། རྒྱུ་ཅ་ལག་གཅིག་པོ་བསམ་བློ་མ་བཏང་། འདི་ལས་ཡང་ལྷག་ག་ཕྱིན་ཡང་། མ་འོངས་པ་ལ་ཤི་དུས་ཡང་ཁྱེར་ཡ་ཞིག་དགོས་ཀྱི་འདུག་བ་ང་ཚོ། ཨོ་དེ་འདྲའི་བསམ་བཏང་བྱས་ནི་ཚེ་འདི་ལ་ཡ་དཔེ་ཁ་སོ་བར་དཀའ་ངལ་མང་པོ་གདོང་ལེན་བྱེད་ཐུབ་ཡ་ད། ཨོ་ད་དེ་འདྲའི་གི་དགེ་མཚན་མང་པོ་འདུག་བ། ཨོ་ད་གང་བྱེད། ཨོ་དེ་ཁ་སོ་དལ་འབྱོར་གྱི་རྟེན་བཟང་པོ་ཐོབ་ཡ་དེ་ཚོ། ཨོ་ཐོབ་པ་དེ་ཚོ་ལ་ནི་རྗེས་སུ་ཡི་རང་སྒོམ་བྱས། ཨོ་དེ་འདྲའི་གི་དཔེ་བྱེད་ཀྱི་ཡིན་ན་ཨ་ནི་སེམས་ད་གི་ནང་བཞིན་སེམས་རྒོད་པ་དེ་བྱིང་བ་དེ་ཞི་གི་རེད། རེད་བ། དེ་འདྲའི་བསམ་སྟངས་ཨ་ནི། ད་ད་དུང་འདི་ཡོད་ད། འདི་རེད་སོང་བ་འདི་གཅིག་བྱས། ཨ་ནི་འདི་རེད། ད་སེམས་འདི་མར་ཉོབ་ཏོ་ཆགས་ཡོང་དུས་ཨ་ནི་ཨེ་གེ། དཔེར་ན་ཟླ་བ་དང་ཉི་མ་དང་། ཨོ་དེ་འདྲས་དཔེར་ན་དེ་འདྲས་ལ་བལྟ་དགོས་ད། མིག་ཁ་ཐུག་ལྟ་དགོས་མ་རེད་ད། ཡང་མིག་ཐོག་ལ་འགྲོ་ཡོང་ད། གཞུག་མ་སུ་བྱས་ཉན་ག་ཡོད་ད། དེང་སང་ཕྱི་རྒྱལ་ལ། ཁྱེད་རང་ང་ཁ་ཅིག་ལ་ཡོང་ག་ཟླ་བ་ལ་ལྟ་ཉི་མ་ལྟ་ཟེར་ངས་ལྟ་བྱས་ད་ངའི་མིག་འཕྲོ་བརླག་འགྲོ་སོང་། ཡོང་མི་འདུག་དེང་སང་དེ་འདྲའི་གཟབ་གཟབ་ཞིག་བྱེད་དགོས་འདུག་བ། དང་པོ་ནས། ཨ་དེ། ཨ་ཡ། ཚུར་རེད་དེ་རེད། ཨ་ཡ་ད་འགྲིག་ཤག་ད་འགྲིག་ཤག་དེང་སང་དེ་ཚོ་གཟབ་གཟབ་ཞིག་ཅིག་དང་ཚོང་པ་དེ་ཚོ། རྒྱུགས་ཤོག་དེ་ནི་ཡིན་ན་རྒྱུགས་ཤོག་དེ་མགོ་ལ་གོན་དེ་ནི་མ་བྱས་པ་དེ་ཤི་གི་རེད་ད་ཟེར་ཡ་འདྲ་དེ་ནི། ཁོ་ཚོ་དེ་ལབ་དགོས་དོ། མི་ཁ་ཤས་མགོ་གོན་བྱས། ཤི་ཚུལ་ཁོ་ཚོ་ལ་ཡང་ཁྱོད་རྒྱག་གི་རེད་དྲན་ཡོང་ས་ལ། བྱས་ཙང་དེ་འདི་ནང་བཞིན་ངས་ཡང་ཞུ་གི་ཡིན་ད། ཁ་ཐུག་མ་བཏང་མ་གཏོགས། ཧོ་དེ་འདྲ་བྱས་སྣང་བ། ད་སྣང་བ་ཟེར་དེ་ལའིཊ་རེད་བ། ཨོ། ཨི་ལུ་མི་ནེ་ཤན་རེད་བ། ཨོ་དེ་དེ་ཚོར་ལྟ་གི་ཡིན་ན་ནི་སེམས་དེ་ད་གིན་སེམས་འཐིབས་བསྡད་ཡ་དེ་ཨ་ནི་ཕར་སངས་འགྲོ་བ། དེ་སངས་ཡིན་ན་སེམས་དེ་སོས་པ་འདྲ་བོ་ཆགས་ཀྱི་འདུག་བ། ཨོ་དེ་རེད། དེ་བྱས། ཨ་ནི་འདི་བྱས་ཡིན་ན་ག་ཞིག་བྱིང་བ་ཟེར་དེ། ཨ་ནི་ཌལ་ནེས། ལེག་སི་ཊི་ཟེར་དེ་ཕར་སེལ་གྱི་རེད། མེད་པ་བཟོ་གི་རེད། ག་ལས་སོ། ཨ་ནི་མེད་ནོ། ཨ་ནི་ཏེས་དེ་འདི་བྱས། ད་ད་ལགས་སོ་ད། ཨོ་དེ་ད་ཟླ་བ། བྱས་ཙང་ང་ཚོ་ནམ་རྒྱུན་གཅིག་ལབ་འདུག་བ། ངས་ཟླ་དཀར་ཟེར་གི་འདུག་ང་ཚོ་ནམ་རྒྱུན་དཔེ་ཆ་དེ་ཚོ་ནང་ཟླ་བ་མ་གཏོགས་ཟླ་དཀར་ཟེར་དེ་འདྲ་ཞེ་དྲག་ཡོད་མ་རེད། ང་ཚོ་ཟླ་དཀར་ལྟ་ཚེ་ཟླ་དཀར། ཨེ་ངས་ཁྱེད་ཚ་ད་ག་ཟེར་ད་འོ་ཀ་ར་ཀ་ར་མེད་ཀ་འོ་ཟེར་དེ་མེད་འགྲོ། བསམ་བློ་ཡང་ཅིག་བཏང་དུས། ས་ག་ད་ཀ་ར་ཀ་ར་ཟེར་ཡིན་ས་རེད་བ། ཟླ་དཀར་ཟེར། ཨོ། ཟླ་བ་དང་སྐར་མ་ཟེར། ད་ཟླ་བ་དེ་སྐར་མའི་གི་ཆ་ཤས་ཤིག་སྐར་མའི་ཁོངས་གཏོགས་རེད་བ། བྱས་ཙང་ཟླ་དཀར་ཟེར་མཉམ་དུ་བཏགས་ཤིང་ཟེར། ངས་ཟེར་དཀར་པོ་ར་ཅིག་གོ་འདྲེ་འདུག་བ། ཕལ་ཆེར་འདི་ལྟ་ཡིན་ས་མ་རེད། ཟླ་དཀར་རང་ཡིན་ས་རེད། ད་ཁོ་ཟླ་བ་དང་སྐར་མ་ཟེར། ཨོ། ཟླ་དཀར་ཟེར། ད་ག་ཟླ་དཀར་དེ་ཚོ་ལ་ཡ་ལྟ། ཨོ་དེ་འདྲ་བྱས། ཨོ་ད་གཙོ་བོ་ཟླ་དཀར་ལྟ་མཁན་ནི་དངོས་གནས་སེམས་ལྷོད་ལྷོད་ཞིག་ཆགས་ཀྱི་འདུག་བ། ཨོ་དེ་འདི་རེད། ཨོ་དེ་བྱས་ག་བ་ལས་སོ། ཟླ་དཀར་དང་། ཨ་ནི་ཟླ་དཀར་ལྟ་བ་དང་། ཨ་ནི་ད་ག་ནས་གདོང་ལ་ཆུ། ཨོ་ད་ཉོབ་དེ་དུས་ཆུ་རྒྱག་ཡ་ཞིག་འདུག་བ། ཆུ་གཏོར་ཡ་ཞིག་ཨོ་ད་འདི་རེད། ཆུ། གདོང་ཆུས་བཀྲུ་བ་དང་། ཨོ་འདི་འདྲ་བྱེད་དགོས་རེད་ཟེར། ད་དེ་ལ་གཅིག་ཡོད་ད་ལྟས་ཏེ་ཨ་ནི་སྙིང་རྗེ་བོ་ཡོད་ད་ངས་དེ་ཨ་གོ་ད། ལེགས་ཤོར་ལ་ཚོགས་ཚོགས་ལ་རྣམ་པ་ནི་སྐྱེ་ཡི་གང་ག་མི་སེམས་པ་གུ་ཡངས་པོ་ཆགས་འགྲོ་རེད། འོ་རེད། དེ་ཚོ་དེ་རེད། ད་ད་ལྟ་དེ་གཙོ་བོ་དེ་བྱིང་བ་རེད་ད། ད་དེ་དེ་ཞིག་འདུག་ཨ། ད་དེ། འདི་ཡོད་ད་འདུལ་བ་ནང་ལ་དངོས་གནས་ཡོད་རེད། འདི་རང་འདྲ་རང་མ་རེད། ཕོ་ལོང་ཟེར་འདི་ལ་ཕ་ན་རོ་ཕོ། ལ་ན་རོ་ལོ་ང་ལོང་། ཕོ་ལོང་ཟེར་འདི་ལ་ཕོ་ལོང་། ཕོ་ལོང་ཟེར་ཞིག་འདུག་བ། བྱས་ཙང་ད་ངས་འབོར་ཤོས་གཅིག་བཤད་དགོས་བ་ངས། ཕྱི་རྒྱལ་སྐད་ཡིག་ནང་ལ་ང་ཚོ་བོད་པའི་སྐད་གཅིག་ཡོད་རེད། ཚིག་གཅིག་ཡོད་རེད། མཁྱེན་ཡོད་བ། ག་རེ་རེད། སྤོ་ལོ་ཟེར་དེ་རེད། སྤོ་ལོ། སྤོ་ལོ་ཟེར་དེ་ཡར་མར་བྱེད་དུས་ང་ཚོ་བོད་པའི་སྐད་རེད་འདུག་བ། རེད་བ། སྤོ་ལོ་ཟེར་དེ། སྤོ་ལོ་ཟེར་དེ་ག་རེ་ཟེར་ཟེར་ན། ཁོ་ཚོས་དེ། སྤོ་ལོ་ཟེར་དེ་ད་ད་ལྟ་ང་ཚོ་དེ་སྤོ་ལོ་ལབ་རེད་བ། ད་དངོས་གནས་བྱས་ན། ང་ཚོ་དེ་ཡོད་བ། ཁ་ས། སྤུ་མདོག་ཡོད། རེད་བ། སྤུ་མདོག་དེ་ཡར་ལྡོག་བྱས། རིལ་རིལ་བཟོས་བྱས་ནི། དེ་ལ་ཡ། ལ་གྲུ་གུ་ཟེར་གི་རེད། ད་གྲུ་ལུ་ཟེར་ན་འགྲིག་གི་རེད་བོད་སྐད་ལ་རེད་བ། ཨོ་གྲུ་གུ་ཟེར་བྱས་བ། ཨོ་དེ་ལ་གྲུ་གུ་ཟེར་གི་རེད་བ། ཨོ་འདི། ཨ་ནི་དེ་ལ་ཡ་ད་དཔེར་ན་རས་འདྲ་བོ་ཅིག་བཏུམས་བྱས་དེ་འདྲའི་ཚེམ་བུ་བརྒྱབ་བཞག་དེ་འདྲ་ཅིག་ལ་ཨ་ནི་སྤོ་ལོ། སྤོ་ལོ་ཟེར་ག་ས་ཕོ་ལོང་ཟེར་ད་ཕོ་ལོང་ཟེར་གི་ཟེར་བ། བྱས་ཙང་ཕོ་ལོང་ཟེར་དེ་ག་ལེ་ག་ལེ་ཨ་ནི་འདི་ད་ཨབ་གྷ་ནི་སི་ཐན་དེ་བ་ལ་ཡོད་བ། སྔོན་མ་ང་ཚོ་འདི་བྱེད་ཀྱི་འདུག་བ། སྔོན་མ་ཁོང་ཚོས་ཀྱི་དཔེ། ལུག་ཁོ་རང་། ཁ་སོ་ལ། ཁོག་ཁོ་རང་ལུག་ཁོག་ཁོ་རང་མི་གའི་ཤི་བསྡད་རྒྱུ་རེད་པ། ད་མི་གའི་ས་ལ་བཞག་ཨ་ནི་ཁོ་ཚོ་འདི་འཕྲོག་རེས་རྩེ་གི་འདུག་བ། ད་ག་ནི་དམག་རྩེད་འདྲ་བོ་ཞིག་རེད་འདུག་བ། ཨ་ནི་ཁོ་ཚོ་འདི་འཕྲོག་རེས་རྩེ་ནས་ཕར་འཕྲོག་ཚུར་འཕྲོག་ད་ག་ནི་ཞེ་པོ་ཅིག་དཔེ་རྩེད་མོ་ཡོད་རེད་དེ། འོ་འདི་གི་ག་ལེ་ག་ལེ་འདི་གི་དོད་འདྲ་བོ་ཅིག་རེད་བ། ཚབ་འདྲ་བོ་ཅིག་ཨ་ནི་ཁོ་ཚོས་ད་ལྟ་རྟ་སྒང་ལ་ཞོན་བྱས་ད་ལྟ་རྩེད་ཞིག་འདུག་སྤོ་ལོ་རྩེད་ཞིག་འདུག་བ། ཕོ་ལོ་ཟེར་འདུག་ཕོ་ལོ་ཨིན་ཇི་ནང་ཕོ་ལོ་ཟེར་འདུག་བ། འོ་འདི་ག་ལེ་ག་ལེ་བོད་སླེབས་ཡིན་ས་རེད་དེ། བོད་སླེབས་བོད་པའི་གི་ད་རྒྱལ་པོ་སྲོང་བཙན་སྒམ་པོ་དང་ད་ད་ག་ནང་བཞིན་གི་ད་ཁོང་དེ་ནས་བྱས་ནས་མར་རྩེད་ཡ་དེ་དར་ཡིན་ས་རེད་བ། དེ་དར་དར་ག་ལེ་ག་ལེ་དར་བྱས་དེ་མར་རྒྱ་ནག་ལ་ཕྱིན། དེ་དེ་འདྲས་དེ་འདྲས་ཅིག་ཡར་མར་ཕྱིན་ག་མཐའ་མ་དེ་ཨིང་ལན་དེ་བ་སླེབས་ཡིན་ས་རེད། བྱས་ཙང་ཕོ་ལོ་ཟེར་དེ་ཕོ་ལོ་ཟེར་དེ་ཨིན་ཇི་ཕོ་ལོང་རེད་འདུག་བ། ཕོ་ལོང་ཕོ་ལོང་ཟེར་དཔེ་ཆ་ནང་ལ་ཡོད་རེད་ཚིག་དེ། ཕ་ན་རོ་ཕོ། ལ་ན་རོ་ལོ་ང་ལོང་། ཕོ་ལོང་ཟེར། འོ་ཙི་ཕོ་ལོང་ཟེར་ག་ནས་བྱུང་། ཕོ་ལོང་དེ་ཕོ་ལོང་ལ་བརྟེན་ནས་སྤོ་ལོ་ཟེར་བྱུང་། སྤོ་ལོ་ལ་བརྟེན་ནས་ད་དེང་སང་ཕོ་ལོ་ཟེར་ཅིག་རྩེད་མོ་རྩེ་ཡ་ཞིག་འདུག་བ། ད་གང་ཞིག་འོ་ད་དེ་བྱུང་རེད། འོ་དེ་རེད། བྱས་ཙང་ད་དེ་ག་རེ་ཟེར་ན་རེད་བ། གཉིད་བྲོ་རེད་བ། གཉིད་བྲོ་དུས་སྒང་ལ། འོ་དེ་ནི་སྤུ་མདོག་འདྲ་བོ་ད་ཕོ་ལོང་དེ། དེ་ལ་ཐག་པ་ཞིག་བཏགས། ཐག་པ་ཞིག་བཏགས། འདི་ལ་ཐག་པ་ཟེར་སྐུད་པ། ད་རེད་ཐག་པ་ཟེར་བ་རེད། ཐག་པ་ཞིག་བཏགས། ཨེ་ནི་ཕར་གཡུག་པ་ད། དེ་ཕར་གཡུག་ཨེ་ནི་ཡང་ཚུར་ལྡོག་ཚུར་འཐེན། ཚུར་ལེན་དུ་བྱས། ཡང་ཕར་གཡུག་ཐག་རིང་སུ་གཡུག་ཡང་དུ་ཚུར། འོ་དེ་བྱས་དེ་འདྲ་བྱས་ནས་བྱས་པས་ནི་ག་རེ་བྱེད་རེད་ཟེར་ན། ད་གིན་སེམས་ཉོབ་བསྡད་བརྗོད་བརྗོད་པ། གཉིད་བྲོ་བྱས་བྱས་དེ་ཕར་སངས་ཡག་ཐབས་རེད་དེ། དེ་གཅིག་བྱས། ད་འདི་ག་ལ་འདི་བརྗོད་རེད་ཡང་། གདོས་བུ་ཟེར་གྱི་གདོས་བུ་གདོས་བུ། གའོ་ད་ན་རོ་གདོས་ས་གདོས། བ་ཞབས་ཀྱུ་བུ་གདོས་བུ་ཟེར། གདོས་བུ་དེ་ག་རེ་ཟེར་ན་འདི་ཡོད་ས་རེད་བ། ད་འདི་གང་ག་ཏིང་ངེ་འཛིན་སྒོམ་ཡག་སྐད་ཆ་རེད་ད། གདོས་བུ་ཟེར་ཡ་འདི། ཨ་ནི་ག་རེ་རེད་ཟེར་ན་འདི་ལ་མ་འདྲ་ཡོད་ས་རེད། དེ་འདྲའི་སྣོད་ཆུང་ཆུང་དེ་འདྲས། ང་ཚོ་རྒྱ་གར་ལ་ཡོད་པ་ཁབ་རྒྱག་ཡ་ཅིག་མེད་པས། ཁབ་རྒྱག་དུས་ཤེལ་དམ་ཆུང་ཆུང་ཡོད་པ། ཤེལ་དམ་ཆུང་ཆུང་ནང་ང་ཚོ་པེན་སི་ལིན་ཁབ་ཞིག་རྒྱག་མྱོང་ངེས་མ་ཚ་བ་ཕར་ཆེ། དེ་དུས་ཁ་ལག་སྐྱོ་བོ་རེད་བ། གྲྭ་སར་བསྡད་དུས། བྱས་ཙང་འོ་ད་དེ་འདྲའི་ཆུང་ཆུང་ཅོག་འདི་ནང་བཞིན་ཅིག་ད་འདི་ལས་ཏོག་ཙམ་ཆེ་མེད་འགྲོ། འདི་འདྲས་བྱས་ཨ་ནི་འདི་ནས་ཨ་ནི་འདི་ལ་ཡ་ཨ་ལོང་བཏགས་ས་ཡོད་རེད་བ། ལུང་མིག་ཡོད། ལུང་མིག་ལུང་མིག་ཟེར་གི་ད། ཧོལ་འདི་འདྲ་འདུག་ཁ་སོ་ལུང་ཐག་ཡོད་རེད། ལུང་ཐག་ཨོ་ཐག་པ་བཏགས། ཨེ་འདི་ཨམ་ཅོག་བཏགས། འདི་ན་ཆུ་བླུགས། ཆུ་ཏག་ཏག་བླུགས། ཨེ་ཨམ་ཅོག་བཏགས་ཡོད་ཟེར་འདུག་བྱས་ནས། ཨམ་ཅོག་ལ་ཡར་བསྐོན་བཞག་ཡོད་ཟེར། ཨམ་ཅོག་བསྐོན་བཞག་ཨེ་གཉིད་བྲོ་དུས་འདུག་བྱས་ཏེ་ཨེ་ཆུ་དེ་བུད་རེད་བ། ཆུ་བུད་དུས་ཨེ་གཉིད་ཡར་སད་ཡ་དང་ཨེ་ད་ག་ནང་བཞིན་འདིར་ད། འདི་བྱས་ཟེར་ཡང་ཁ་ས་ཤིང་ལེབ་ལེབ་འདི་འདྲས། ཤིང་ལེབ་ལེབ་ཅིག་དེ་ཐག་འདི་ལ་ཡར་ལུང་ཐག་བཟོས། ཨེ་ཨམ་ཅོག་བཏགས་འདུག་བྱས། ཨེ་གཉིད་ཁུག་རོགས། གཉིད་ཁུག་དེ། དེ་ཞུ་རེད། དེ་བ་གདོང་དེ་བ་ཁེག་ར། དེ་གཉིས་སྤྲོ་བ་དེ་འདྲ་ཡིན་ས་རེད། དེ་རྒྱ་གར་དེ། འདི་འདྲ་ཇ་པ་ནིས་དེ་ཚོ་དཔེ་ངན་པ་འདུག་བ། སྒོམ་རྒྱག་གི་སྒོམ་འདུག་རྒྱག་དུས་འགའ་ཤས་གཉིད་དེ་བྱེད་དུས་དགེ་བསྐོས་དེ་གི་རྒྱག་པ་ཟེར་དུས་རིང་པོ་ཞེ་པོ་ཅིག་ཨ་ནི་མགོ་སྒུར་སྒུར་སྒུར་བྱེད་པ་དང་ཁོས་ཞེ་པོ་དང་ལྟ་རྒྱལ་བ་ག་འོ་དེ་ཚོ་གཉིད་སད་ཡག་གི་ཐབས་ཡིན་ས་རེད་བ། དེ་བྱས། ཨ་ནི་ཡང་དབྱུ་གུ་ཟེར་གྱི་དབྱུ་གུ། དབྱུ་གུ་གཉིས། བསམ་གཏན་པ་ཟེར་དེ་འདི་ར་སྒོམ་རྒྱག་མཁན་རེད་བ། ང་ཚོ་བ་ཚོ་མེ་ཌི་ཊེ་ཊར་རེད་བ། དེ་ལ་གཡོག་པོ་དགོས་པ་ད་ཁོང་། དེ་ག་ས་སྤོང་བ་པ་ཟེར་དེ་ལ་སྤོང་བ་པ། སྤོང་བ་པ་དང་སྤོང་བ་པའི་ཞལ་ཏ། ཞལ་ཏ་བ་ཟེར་གྱི་རེད། ཞལ་ཏ་བ་ཟེར་ན་གཡོག་པོ་གཡོག་པོ། ང་ཚོ་ཡོད་པ་ཞལ་ཏ་མ་ཟེར་གི་ཡོད་པ། ཨོ་དེ་ཞལ་ཏ་བ་དང་ཞལ་ཏ་མ་ཟེར་ན། མ་ཟེར་ན་ད་བུད་མེད་ཀྱི་སྐད་ཆ་རེད་བ། ད་ག་ནི་གཡོག་མོ་དང་གཡོག་པོ་སྐད་ཆ་རེད་བ། བྱས་ཙང་། ད་ཞལ་ཏ་བ་དེ་གི་རྒྱུག་པ་ཞིག་གོ། ད་རྒྱུག་པ་དེ་འདྲའི་སྨྱུ་གུ་དེ་ང་ཚོ་ང་ཚོ་འདི་ཡོད་བ། བྲི་ཡ་ཡོད་དེ་དེ་དེ་ག་བྱས། ཡང་རྩེ་རྣོན་པོ་གོ་བཟོ་རྒྱུ་བ་ད་མི་བཙུགས་བྱས་ཟེར་ཡ་ཉག་ཡ་ད། རྩེ་སྙིང་པོ་མེད་པ་བྱས་ཨ་ནི་རྩེ་དེ་གཏུབ་གི་འདུག་བ། རྩེ་གཏུབ་བྱས་རྩེ་དེ་ཁ་སོ་རྩེ་རྣོན་པོ་མེད་པ་བཟོས། ཨ་ནི་འདི་ལ་ཡ་འདི་སྟེང་ཁ་ས་ཏེ། རས་འདི་འདྲ་བཏུམ། འོ་འདི་འདྲས་ཉར་འདུག་ཨ་ནི་ཁོ་ད་ཁོ་རང་གཉིས་ཀ་མཉམ་དུ་དེ་ད་མཉམ་དུ་སྒོམ་རྒྱག་གི་ཡོད་རེད་བ། ཨ་ནི་རོགས་པ་དེ་གཉིད་ཁུག་སོང་ནས་འདུག་བཙུགས་གི་འདུག་ཁོ་རེད་བ། པུས་མོ་དང་ད་བཙུགས་གི་འདུག་བཙུགས་གོ་གཉིད་འགྲོ་ཡ་རེད་བ། དེ་རེད། འོ་འདི་འདྲས་བྱས་ཚེ་འདི་ཚོ་གང་ག་ཐབས་ཤེས་གང་ག་ག་རེ་ཟེར་ན་གཉིད་ཡར་སངས་ཡག་འོ་བྱིང་བ་སངས་ཡག་འོ་འདི་འདྲས་རེད། དེ་ནི་ད་ཡག་ཤོས་གཅིག་འདི་རེད། ད་ཚེ་ནག་གོ་འདྲ་བོ་ཅིག་ཡིན་ན་རེད་བ། ཨེ་ནི་ཞུན་མ་པ་ག་ས་དེ་ཡང་ལ་པ། ཞུན་མ་པ། ཨེ་འདི་ཞུན་མ་པ་བས་ན་སྣང་བ་ཡོང་གི་རེད་བ། ད་ལའིཊ་ཡོང་གི་རེད་བ། འོ་དེ་ལ་བརྟེན་ནས་ཨེ་ནི་སེམས་ད་གིན་ཉོབ་བསྡད་ཡ་དེ། ཕར་ཉོབ་བསྡད་ཡ་དང་ཨེ་ནི་སེམས་མ་ཐིབས་བསྡད་ཡ་དེ་ཨེ་ནི་ཕར་སངས་འགྲོ་གི་རེད་ཟེར། འོ་དེ་རེད། དེ་འདྲས་རེད། ཞུན་མ་དེ་ག་ས་མཆོད་མེ་པ་ད་མཆོད་མེ་པ་ན་དཔེ་ཡག་པོ་རེད། སྐབས་རེ་ཡང་། ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་སྐུ་ལ་ཡང་ཨུ་ཚུགས་བརྒྱབ་ནས་ཡོང་གི་མི་འདུག་ན། ཞུན་མ་མཆོད་མེ་སྤར་ན་འགྲིག་རེད། མཆོད་མེ་དང་ཡང་ལ་དེ་འདྲ་སྤར། འདི་ལ་ལྟ་ཡང་ལ་དེ་ལ་ལྟ་བྱས། ཨེ་འདུག་ཅེ། བསམ་ཚུལ་ལ་ལས་སླ་བ་བཟོ་འདྲ་ཡོད་ད་ཡང་ལ་དེ། དེ་འགྲིག་ཡོད་རེད་ད་བྱུང་ན། འུ་ཐུག་ན། ད་བྱུང་ན་ད་སངས་རྒྱས་སྐུ་ཁོ་རང་ངས་ཁ་སང་ཉི་མ་ཞུས་ཡོད། སངས་རྒྱས་ཁོ་རང་ལ་ཨུ་ཚུགས་རྒྱག་སྐྱོན་དགོས་ག་ཟེར་ན་འདི། བག་ཆགས་ཆེན་པོ་བཞག་ནས་སོ་སོ་གཟུངས་མ་ཤི་དུས་གང་ལ་སངས་རྒྱས་དྲན་ནས་ཤི་བ་ཡིན་ན་ཨ་ནི་གཞུག་མ་མི་ལུས་ཐོབ་ཡག་ངེས་པ་རེད། དེ་དགེ་མཚན་ཆེན་པོ་ཡོད་རེད། ཨ་ནི་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་དྲན་ཡོང་དུས་ཞེ་པོ་སྐྱིད་པོ་འདུག་བ། སེམས་ནང་སྐྱིད་སྣང་ཞེ་པོ་ཡོང་གི་འདུག་བ། འོ་དེ་ཡང་དེ་ལས་འདི་ལ་ཡོང་གི་མ་རེད་ད་ཡང་། སྐྱིད་སྣང་ཞེ་དྲག་གང་ས་ཅིག་ཉོབ་འགྲོ་གི་རེད། བྱས་ཙང་སངས་རྒྱས་དེ་ལ་ཁོ་རང་ལྟ་ཡོང་དུས་ཀ་འོད་ཀྱི་རང་བཞིན། ཨ་ནི་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་དྲན་ཡོང་དུས་དཔེ་དེ་བྱིང་བ་སེལ་ཡག་གི་དགེ་མཚན་ཆེན་པོ་འདུག་བ། འོ་ཡང་གནད་འགག་ཡོད་ད། དེའི་ཕྱིར། ད་ག་རེ་སོ་དེ་ནས་ཏེས་དེ་འོ་དེ་ཡང་བསྐྱར་ཡོད་ད། དེ་ལ་མང་པོ་ཡོད་ད། དེ་བྱས། དེ་ནས་ག་རེ། དེ་འདུག་བ། སྐུད་པ་ལ་སོགས་པའི་ཚོགས་ཟླུམ་པོའོ། བྱས་ཙང་སྐུད་པའི་ཚོགས་ཟླུམ་པོ་དཀྲིས་བཞག་ཡོད་དེ་ལ་ཕོ་ལོང་ཟེར། ཕོ་ལོང་། ཕོ་ལོང་དེ་འཕངས་ནས་ཀྱང་། ཕོ་ལོང་དེ་འཕངས་ནས་ཀྱང་ཕྱིར་འོང་བར་བྱ་བའི་ཕྱིར་ཐག་གུས་གདགས་པར་བྱའོ། བྱས་ཙང་ཕོ་ལོང་དེ་ཕར་གཡུག་པ་ཡིན་ན་ཡང་ཡར་ལངས་བྱས་འགྲོ་ན་ཡང་དེ་དཀའ་ལས་འདུག་བ། ཁོ་སྐུད་པ་བཏགས་ཡོད་རེད། ཕར་གཡུག་ཨ་ནི་སྐུད་པ་དེ་བཏགས་ཡོད་ན་ཚུར་ལྡོག་བྱས། ཨོ་དེ་འདྲ་བྱས། ད་གཉིད་ཟ་ཡང་། ད་གཉིད་ཡུར་བ་དེའི་མདུན་དུ་མར་མེ་བཞག་པར་བྱའོ་ཟེར་ལབ་འདུག་བ། གཉིད་ཡུར་བ་ཟེར་གཉིད་ཁུག་པ་ཟེར་ཡོད་རང་། ཡུར་བ་ཟེར་ན་ཡ་ཞིག་ཡུར་རེད། ཡུར་ཟེར་གཉིད་ཁུག་པ་རེད། ཡུར་བ། ཡང་གཉིད་བྲོ་བ། ག་ཅི་རིགས་གོ་ཡ་འདུག་བ། དེ་འདྲ་བྲལ་བས་ན་ཨེ་ནི་དེའི་མདུན་དུ་མར་མེ་བཞག་པར་བྱའོ། མར་མེ་བཞག་པ་ཡིན་ན་ཡུན་ལ་མར་མེ་བཞག་ཡིན་ན་གཉིད་བྲོ་ཡ་དེ་སངས་ཀྱི་རེད། ད་འདུལ་བ་ནང་འདི་ཚོ་གང་ག་འདུལ་བ་ནང་ཡོད། དགེ་སློང་མུན་ཁུང་ན་ད་དེ་མོ་གོ་བྱེད། ད་དེ་ཡང་བསྐྱར་ཅི་ཡོད་ན། འོ་དེ། གཞན་དགྲ་བཅོམ་ཡོད། འོ་རེད། དེ་མཚམས་མཚམས་ཡར་མར་འགྲོ་ད། གཉིད་བྲོ་གི་འདུག་ན་ཡར་མར། འཆམ་འཆམ་བྱེད་ཟེར་གྱི་འདུག་བ། བཅག་པ་ཟེར་རོ། འོ། ཆག་པ། འོ་ཆག་ག་ཆག་ཆག་པ་བཅག་པ་དོན་དག་གཅིག་པ་རེད་ད། འོ་བཅག་ག་བཅག་ལབ་འགྲིག་རེད། བྱས་ཙང་ང་ཚོ་འདི་ཀ་འདི་ལྷམ་ཅིག་ཡོད། ལྷམ་ཅིག་འདི་ལ་ལྕགས་ལྷམ་ཟེར། ལྕགས་ལྷམ། འདི་ལྕགས་ལྷམ་ཟེར་ཏེ་ཁ་ཤས་ནོར་གི་འདུག་དེང་སང་མི་མང་པོ་མང་པོས་ནོར་གི་འདུག་ལ་ལྕགས་དང་ལྕགས་ཁ་ཟེར། ལྕགས་ཟེར། ང་ཚོ་ལྕགས་དང་ཤིང་ཟེར་བྱས་པ་འདི་ལྕགས་དེ་མ་རེད། བའོ་ལྕགས་ག་ལྕགས། ལྕགས་ལྷམ་ཟེར་དུས་གང་ང་ལྕགས་ལྷམ་ཟེར་དུས་གང་ལ་ཕར་ཚུར་ཡར་མར་འཆམ་འཆམ་བྱེད་ཡ་གི་ལྷམ་ཟེར། ད་ཁོ་དམིགས་བསལ་གྱི་ཅིག་ཡོད་ས་རེད་བ། ང་ཚོ་ལ་ཅ་པལ་འདྲ་བོ་ཅིག་ཡོད་ས་རེད། ད་དུང་ལྟ་དུས། ཨོ་དེ་འདྲའི་འདྲ་བོ་ཅིག་ ཕུད་བདེ་པོ་གོན་བདེ་པོ། འདི་ལ་ལྕགས་ལྷམ་ཟེར། ལྕགས་ལྷམ། བ་འོག་ལྕགས་ཀ་ལྕགས། ལྷམ་ལྷམ་ལྕགས་ལྷམ། ལྕགས་ཀྱི་ཕར་ཚུར་བཅག་ཡག་གི་ལྷམ་ཟེར། འོ་དེ་ལྕགས་དང་དེ་ལྕགས་དེ་མ་རེད་ད། འོ་དེ་ང་ཚོ་ནམ་རྒྱུན་ལྕགས་དང་གསེར་ཟེར་ཡག་དེ་ལྕགས་དེ་མ་རེད། དེ་བྱས། འཆག་པའི་ཚེ། འཆག་པའི་ཚེ། འགྲོ་འཆག་ཉལ་འདུག་ཚེ་ཟེར་བ། འགྲོ་འཆག་ཉལ། འོ་དེ་འཆག་ཟེར་དེ་རེད། འཆག་པའི་ཚེ་རྐང་པ་གཉིས་ལ་རྡུལ་མི་འགོ་བར་བྱ་བའི་ཕྱིར། འཆག་སར་སྤར་ཐང་འདིང་བར་བྱའོ་ཟེར་ད་དེ་རེད། ད་སོ་སོ་ཡར་མར་འགྲོ་བ་ཡིན་ན། ཤག་ནང་འགྲོ་བ་ཡིན་ན། ད་དེང་སང་ཀར་པེཊ་འདུག་བ། ཀར་པེཊ་ཟེར་འདུག་བ། འོ་དེ་བཏིང་དགོས་རེད་བྱས། རྐང་པ་ལ་ཐལ་བ་མ་འགོ་ཡ་ཆེད་དུ། འོ་དེ་བཏིང་ཨེ་ནི་ཡར་མར་འགྲོ་བ་བྱས། དེ་བྱས། སྤར་ཐང་འདིང་བར་བྱའོ། སྤར་ཐང་། ད་དེ་བྱས། ད་དེ་ནས་ཨེ་ནི་ག་རེ། ཡང་གཉིད་བྲོ་ན་རྐང་པ་གཅིག་བརྐྱང་ཆོག་གོ། རྐང་པ་གཅིག་ཕར་བརྐྱང་། རྐང་པ་ཡ་གཅིག་བརྐྱང་། རེད་བ། དེ་ནས་ཡང་བསྐྱར་ཨེ་ནི་དེ་ཡོང་གི་མི་འདུག་རྐང་པ་གཉིས་ཀ་བརྐྱང་། དེ་ནས་ད་དུང་གཉིད་དེ་སངས་ཀྱི་མི་འདུག་ན་ནི་ཡར་ལངས་ཡར་མར་འགྲོ། འོ་དེ་ནི་ཞུན་མ་བཞག་ད་དེ་ལ་འདྲ་མི་འདུག་དོ། བྱིང་བ་སེལ་ཡ་དང་གཉིད་སངས་ཡ་གི་ཐབས་ཤེས་མང་པོ་འདུག་བ། འོ་དེ་ཚོ་བྱས། དེ་འདྲའི་ར་ཅིག་ས་རེད་ཡ། ད་ག་ས་རེད་ཡ། འོ་ཡ། འོ་དེ་འདྲའི་ར་ཅིག་རེད་ཤག་ད་ཨ་རེ་དེ་ག་ད་ལྟ་འདི་པ་རུ་བཞག་གིན་ད། ད་ང་ཚོ་ནི་པ་རུ་བཞག་གིན་ད། ཆ་ཚང་ཞིག་ཕེབས། ད་ངས་ཡི་གེ་གཅིག་བྲིས་འདུག་བ། བདུད་བཞི་ཟེར་ཞིག་བདུད། ད་བདུད་ཟེར་དེ་སྤྱིར་བཏང་ང་ཚོ་བདུད་ཟེར་དེ་ནམ་རྒྱུན་སོ་སོ་ལ་གནོད་པ་སྐྱེལ་མཁན་དེ་ལ་བདུད་ཟེར་གི་རེད་བ། འོ་དེ་བདུད། ད་ཉོན་མོངས་པའི་བདུད་ཟེར། ངས་ཉོན་མོངས་པའི་བདུད་དེ་ངས་དང་པོ་བཞག་འདུག་བ། ད་བདུད་མང་པོ་ཡོད་པའི་ནང་ནས་སྡུག་ཤོས་དེ་ད་ཉོན་མོངས་པའི་བདུད་དེ་རེད། ཉོན་མོངས་པའི་བདུད་དེ་ག་རེ་རེད་ཟེར་ན། སྡུག་ཅག་ག་སོང་ད་ཚབས་ཆེ་ཤོས་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེ་སོ་སོའི་རྒྱུད། སོ་སོའི་གི་སོ་སོའི་རྒྱུད་ལ་ཡོད་རེད་བ། སོ་སོའི་ཁོག་པའི་ནང་ཡོད་རེད་བ། དེ་ཡིན་ཙང་ལས་ད་དེང་སང་དེ་འདུག་བ། Homegrown terrorist ཟེར་ཞིག་འདུག་བ། འདི་འདྲ་བོ་ར་ཅིག་རེད། ཁོ་ལས་སླ་པོ་མི་འདུག་ཧ་གོ་གི་མི་འདུག་བ། དམག་དངོས་གནས་ཡིན་ན་སྔོན་མ་ཡིན་ན་དམག་རྒྱག་དུས་ལས་སླ་པོ་ཡོད་རེད། དཔེ་དགྲ་དེ་མཐོང་ཡ་ཡོད་རེད་བ། དཔེ་མཐོང་བྱས་ནི་དེ་ལྟ་དེ་ལ་དཔེ་འདིར་བྱས་དམག་རྒྱབ་ན་ཁོ་ལས་སླ་པོ་རེད་བ། ད་དེང་སང་མིག་མཐོང་ཡ་མེད་ཡིན་ཙང་དགྲ་སུ་ཡིན་གཉེན་སུ་ཡིན་ཧ་མ་གོ་དུས་སྒང་ལ་ད་དཔེ་མི་སྲིད་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་བ། དེ་ནང་བཞིན། འོ་ད་ད་ལྟ་ཉོན་མོངས་པའི་བདུད་དེ་རང་གི་རྒྱུད་ལ་དཔེ་རྟག་ཏུ་རང་གི་རྒྱུད་ལ་གནས་ནས་རེད་བ། འོ་སོ་སོའི་སེམས་རྒྱུད་ལ་ཡོད་ཡིན་ཙང་ཨ་ནི་དཔེ་དཀའ་ལས་ཁག་པོ་ཡོད་རེད། ད་མེད་པ་བཟོ་ཡ་དཔེ་དཀའ་ལས་ཁག་པོ་རེད། དེ་བྱས། ད་ཉོན་མོངས་པའི་བདུད། ཉོན་མོངས་པ་ཟེར་ནས་ག་རེ་ཟེར་ག་ཟེར་ན་སྤྱིར་བཏང་ཉོན་མོངས་པ་ཟེར་ཞིག་འདུག་བ། བྱས་ཙང་ངས་ནམ་རྒྱུན་ཞུ་གི་འདུག་བ། བོད་པའི་གི་ཚིག་དེ་ལ་གོ་རྒྱུ་ཞེ་པོ་ཅིག་ཡོད་རེད། ཚིག་རེ་རེ་ལ་ཡིན་ནའི་ད་དཔེར་ན་ང་འདྲ་བོ་བྱས་ན་ངས་འགྲེལ་བཤད་རྒྱབ་མ་ཐུབ་ན་གཞན་དག་རྒྱབ་ཐུབ་ཀྱི་རེད། ཡིན་ན་ཡང་སྤྱིར་བཏང་གི་བོད་པའི་ཚིག་འདི་ཚོ་ལ་དཔེ་གོ་རྒྱུ་ཡོད་རེད། ཉོན་མོངས་ཟེར་ཞིག་འདུག་བ། སྤྱིར་བཏང་ཉོན་མོངས་ཟེར་ན་ཐང་ཆད་པའི་སྐད་ཆ་རེད། ཐང་ཆད་པ། དཔེ་ཆ་ནང་ཡོད་རེད། འདི་མདོ་དང་འདི་ཚོ་ནང་ཡོད་རེད། ཁྱོད་ཉོན་མ་མོངས་སམ་ཟེར། མ་མོངས་སམ་ཟེར། ཁྱོད་རང་དཀའ་ལས་ཁག་མ་སོང་ཡ་ཟེར་ཡ་རབ་བྱས། ཉོན་མ་མོངས་སམ། མ་མོངས་སམ་ཟེར། འོ་དེ་འདྲ་ཅིག་དཔེ་ཆ་འདི་ན་དཔེ་ཆ་ནང་འདུག་བ། ཉོན་མོངས་པ་ཟེར་ན་ད་དཀའ་ལས་ཁག་པ་ཐང་ཆད་པ་དེ་འདྲའི་དོན་དག་རེད་བ། འོ་ད་ཉོན་མོངས་དེ་གིས་སོ་སོ་ལ་དཔེ་དཀའ་ལས་སྤྲད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་རབ་བྱས། དེ་འདྲའི་གོ་ཡ་ཡིན་ས་རེད། ཡང་ཉོན་མོངས་ཟེར་དེ་ལ་དཔེ་ཉམ་ཐག་པ་ལ་གོ་ཡ་འདུག་བ། ཉོན་མོངས་ཟེར་དེ་ཉམ་ཐག་པ། རེད་བ། བྱས་ཙང་ཉོན་མོངས་ལ་ཡང་ནི་རྐང་པ་ཡང་ཡོད་མ་རེད། ལག་པ་ཡང་ཡོད་མ་རེད། ག་གེ་ཡོད་མ་རེད། ཁོ་ཉམ་ཐག་པ་རེད། ཡིན་ན་ཡང་ཁོ་དཔེ་མི་སྲིད་པའི་ངན་པ་འདུག་བ། ང་ཚོ་དཔེ་དངོས་གནས་མྱོང་བཅུག་འདུག་བ། འོ་དེ་ཟེར་གི་རེད། རྐང་ལག་ལ་སོགས་ཡོད་མིན་ཡང་ཟེར་གྱི་ཡོད། ད་སྤྱོད་འཇུག་ནང་ཚིག་དེ་དྲན་གྱི་མི་འདུག་དེ་བྱས་ད་བྱས་མི་འདུག་ད་འཆི་བདག་གི་བདུད་ཟེར་གྱི་འདུག་བ། འཆི་བདག་གི་བདུད་ཟེར་ནི་ད་འཆི་བ་མི་རྟག་པ་དེ། ད་འཆི་བ་དེ་རེད། འཆི་བ་ཤི་ཡ་དེ་རེད། ཤི་ཡ་དེ། འོ་ཤི་ཡ་དེ། འོ་ད་དེ་རེད། ཤི་ཡ་དེ་རེད། འཆི་བདག་གི་བདུད་ཟེར། ཤི་སོང་དུས་ཨ་ནི་ད་ག་རེ་བསགས་བཞག་ཡིན་ན་ད་ཚེ་འདི་ལ་བསགས་བཞག་སྤུན་སྤུན་ཀྱག་དང་སོ་སོའི་གཅེས་པའི་ལུས་དེ་ཡན་ཆད་བཞག་འགྲོ་འདུག་བ། འོ་ད་དེ་འཆི་བདག་ཟེར་དེ་གཅིག་བྱས་ན་ཡག་པོ་འདུག་དེ། འཆི་བདག་དེ་འདི་རེད་འདུག་བ། ང་ཚོ་རྒན་གཞོན་མི་འདུག་འདི་ལ། རོ་རྒྱུ་ཆེ་ཆུང་སྐད་ཆ་མི་འདུག་བླ་མ་ཡིན་ཟེར་ས་མི་འདུག་སངས་རྒྱས་ཡིན་ཟེར་ས་མི་འདུག་གང་ག་དེ་འོག་འགྲོ་དགོས་འདུག་བ། རོ་དངོས་གནས་འདུག་བ། བྱས་ཙང་དེ་ཡང་མི་ཁོ་ཨིན་ཇི་སྐད་ཆ་ན་ཕེར་རེད་དོ། ཕེར། གང་ག་གང་བྱས་ལྔ་བཅུ་བྱས་མ་གཏོགས་གང་ག་ཤི་ཡ་རེད། རེད་བ། འོ་དེ་འདྲ་རེད། འཆི་བདག་བདུད། ད་ཕུང་པོའི་བདུད་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་ཟག་བཅས་ཉེ་བར་ལེན་ཕུང་པོ་ལྔ་དེ་རེད། དེ་ནང་གཙོ་བོ་དེ་གཟུགས་ཀྱི་ཕུང་པོ་དེ་བྱས། ད་ང་ཚོ་ཕུང་པོ་དེ་ཡོད་ཚར་བའི་གཞུག་ལ་ཨེ་ནི་སྡུག་བསྔལ་ཡོང་ཡ་ཉག་གཅིག་རེད་ད། འོ་ད་དེ་རེད། སྡུག་བསྔལ་ཁོ་སྡུག་བསྔལ་ཕུང་པོ་དེ་ཡོད་ཚར་བའི་གཞུག་ལ་ཨེ་སྡུག་བསྔལ་ད་སྡུག་བསྔལ་ཡོང་ཡ་སྔ་ཕྱི་ཅིག་རེད་མ་གཏོགས་སྡུག་བསྔལ་ཡོང་ཡོང་བ་རེད་ད། ཐར་ས་ཡོད་མ་རེད། བྱས་ཙང་ད་འདི་ཕུང་པོའི་བདུད་དེ་ངན་ཤོས་རེད་ད། ངན་ཤོས་གཅིག་རེད། འདི་མེད་པ་མ་བཟོས་པ་ཇི་སྲིད་དུ་ཨེ་ནི་ང་ཚོ་གཏན་དུ་བདེ་བ་ཡོང་ཡ་ཁྱོན་ཡོད་མ་རེད། བྱས་ཙང་ད་འོ་ད་འདི་རེད། འདི་ལ་བསམ་བཏང་ཡོང་དུས་སྙིང་རྗེ་སྐྱེ་གི་འདུག་ཨ། ཨོ་སྙིང་རྗེ་ཟེར་དེ་ལ་ཨིན་ཇི་སྐད་ཆ་ནང་ཀླད་ཀོར་མང་པོ་ཡོད་རེད། ཨིན་ཇི་ལ་ད་ག་ཟེར་ད་ཅི་སྙིང་རྗེ་ཟེར་འདི་གཅིག་པ་མ་རེད་ད། སྙིང་རྗེ་ལ་ཟབ་ལོས་དང་རྒྱ་ཆེ་ལོས་མང་པོ་ཡོད་རེད། སྙིང་རྗེ་གསུམ་པ་ཅིག་འདུག་བ། སྙིང་རྗེ་གསུམ་པ་ཟེར། རེད། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ཅིག་སྙིང་རྗེ་གསུམ་པ། ཨོ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་དེ་ནམ་རྒྱུན་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ཨ་ཙི་སྙིང་རྗེ་སྡུག་བསྔལ་དེ་མེད་རོགས་བྱས་ན་འདི་སྙིང་རྗེ་རེད་བ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་དེ་དཔེ་སྙིང་རྗེ་དཔེ་ད་ཟབ་ཤོས་དེ་རེད། འོ་ད་དངོས་གནས་དཔེ་ད་ང་རང་ཚོ་ནམ་རྒྱུན་སྨོན་ཡག་གི། འོ་ད་ཅིག་གློག་བརྙན་འཁྲབ་མཁན་དང་གཞས་འཁྲབ་མཁན་དང་ཨ་ནི་ད་ག་ནས་སྲིད་དོན་པ་དང་ད་རྒྱུ་ཆེན་པོ་དང་སྐད་གྲགས་ཆེན་པོ་དང་ག་ཚོད་ཡོད་ན་ང་ཚོ་སྙིང་རྗེ་ཡ་ཡོད་རེད་འདི་ལ། སྙིང་རྗེ་ད་ཕུང་པོ་དེ་ཡོད་རེད་བ། ད་ང་ཚོ་ཅི་རེད་མ་གཏོགས་སྙིང་རྗེ་སྡུག་བསྔལ་མྱོང་ཡ་རེད། ཤི་ཡ་རེད་ཐ་མ་དེ་ལ་རེད་བ། ཨེ་ཤི་ནས་ག་བ་སྐྱེ་འགྲོ་ཡོད་གང་ཤེས། འོ་དེ་འདྲའི་བསམ་ཚུལ་སྙིང་རྗེ་དེ་གང་ག་ལ་སྐྱེ་ཡ་ཡོད་ད། འོ་དེ་སྙིང་རྗེ་དེ་ཟབ་པོ་ཞེ་པོ་ཅིག་ཡོད་ད། སྙིང་རྗེ་ད་སྔ་ཕྱི་ཅི་རེད་མ་གཏོགས་དངོས་གནས་ཁོ་རང་ད་ལྟ་ཞེ་པོ་ཅིག་སྣང་བ་འཁྲུལ་ཅིག་ཞེ་པོ་ཆ་ག་ཅིག་འདུག་དེ། ད་ཐ་མ་དེ་ལ་ཁོ་རང་ན་ཡ་རེད་ཚ་ཡ་རེད་ཤི་ཡ་རེད། ཨེ་སྐད་གྲགས་ཆེན་པོ་ཡོད་ནའང་སྐད་གྲགས་མར་ཉམས་ཡ་རེད། སྔ་ཕྱི་ཅི་རེད་བསམ་ཚར་དེ་སྙིང་རྗེ་བསམ། ཨེ་ནི་དངོས་གནས་སྙིང་རྗེ་དངོས་གནས་སྐྱེ་གི་འདུག་བ། གང་ག་ལ་སྐྱེ་གི་འདུག་བ། ཆ་སྙོམས་ཞེ་པོ་སྐྱེ་གི་འདུག་བ། སྡུག་བསྔལ་གྱི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ནམ་རྒྱུན་གྱི་སྙིང་རྗེ་དེ། སྡུག་བསྔལ་གྱིས་མནར་བསྡད་མཁན་དེ་ཚོ་མ་གཏོགས་མི་ཐང་ཐང་དེ་ཚོ་ལ་སྐྱེ་གི་མ་རེད། ད་དུང་ཨ་ཙི་ང་ད་འདི་འདྲ་བྱུང་རོགས་བྱས་ན་ད་དུང་སུ་འབད་རྩོལ་ཞུ་བྱེད་ཀྱི་རེད་བ། རྒྱུ་ཆེན་པོ་ཟེར་ཡ་ད་སྐད་གྲགས་ཆེན་པོ་ཟེར་ཡ། དངོས་གནས་འོ་དེ་ཡག་པོ་ད་རེད། ཡིན་ནའི་ད་བསམ་བློ་བཏང་དགོས། བཏང་གི་བཏང་གི་མ་བྱས་ན། ཨ་ནི་སོ་སོའི་ཉེས་སྤྱོད་སོ་སོས་ཉོས་པའི་བཟོ་འདྲ་ཅིག་རེད་ད། དངོས་གནས་རེད། འོ་དེ་སྐད་གྲགས་ཆེན་པོ་དགོས་རེད། མི་ལ་ཕན་ཐོགས་བྱེད་ཡ་དེ་སྐད་གྲགས་ཆེན་པོ་ཡོད་ན་མི་ལ་ཕན་ཐོགས་བྱེད་ཡ་ཤུགས་ཆེན་པོ་འདུག་བ། ནུས་ཤུགས་ཆེན་པོ་ཆགས་ཀྱི་འདུག་བ། སོ་སོ་ཡིན་ན་སེམས་སྐྱིད་པོ་ཆགས་ཡ་འདུག་བ། ད་དེ་བེད་སྤྱོད་བཏང་མ་ཤེས་ན། འོ་ད་སྐད་གྲགས་ཆེན་པོ་ཟེར་ཡ་དེ་སོ་སོའི་གི་སྡུག་བསྔལ་སོ་སོས་ཉོས་པ་རང་རེད། དངོས་གནས་རེད། ཕྱི་ལོགས་འགྲོ་ས་མེད། མི་འདུག་བ། མི་ནང་བཞིན་མི་གཞན་དག་ནང་བཞིན་ལྷོད་ལྷོད་བྱས་ནས། སྤང་བདེ་བ་འཁྱམ་ཆུ་ཁ་བདེ་བ་འགྲོ་སྐྱིད་པོ་ཞིག་སྡོད་ས་ཡོད་མ་རེད། མི་གང་ག་རུབ་ཡོང་གི་རེད་བ། ཨེ་ནི་ཐ་མ་དེ་ལ་ཡ་སྐད་གྲགས་ཉམས་འགྲོ་དུས་མི་ལྟ་མཁན་ཁོ་རང་ཡོད་མ་རེད། དེ་ནི་ང་སུ་སེམས་བུ་སུ་ཞིབ་དོག་གི་རེད་བ་ད། སྔོན་མ་སྐད་གྲགས་རྒྱག་པའི་དེ་ཤོག་གུ་འདྲ་བོ་དེ་ཚོ་སྐད་བུ་མོ་དང་དེ་ནི་བུ་དེ་ཚོ་སྐད་རྒྱག་པ་བུ་མོ་ཆུང་ཆུང་དེ་ཚོ་ད་རྙོག་དྲ་ར་ཞིག་འདུག་བ། ཞེ་དྲག་གི་དེ་ཐོག་ཡོད་ནི་ད་ཞིང་པ་ལྟ་མཁན་ཁོ་རང་ཡོད་མ་རེད། ཁོ་དེ་བ་འགྲོ་ཨ་རེ་བ་ཟེར་བ་དེ་ད་རེད། ད་ཁོ་སེམས་ཤུགས་སྐྱོ་གི་རེད་བ་སྙིང་རྗེ། ཨོ་ད་དེ། ཕུང་པོའི་བདུད་ཟེར་དེ། ཕུང་པོའི་བདུད་ཟེར་ཡོད་དུས། ག་དུས་ཡིན་ན་རྔམ་སྤྱོད་བྱེད་རེད་མ་གཏོགས། ཨོ། འདི་གང་འདི་ནང་བར་ད་ལོ་ཆུང་བ་ལྷག་པར་དུ་ལོ་ཆུང་བ་ཚོ། ལོ་ཆུང་བ་ཡིན་ན་འདྲ་གཟུགས་པོ་ཐང་པོ་ཡིན་ན་འདྲ་རྒྱུ་ཆེན་པོ་ཡིན་ན་འདྲ་ག་དུས་ཡིན་ན་སྙིང་རྗེ། མི་ལ་ཡ་མཐོང་ཆུང་དེ་ཁྱོན་བྱེད་རྒྱུ་མ་རེད། མི་ལ་མཐོང་ཆུང་བྱེད་ར་མི་ནད་པ་བྱེད་ན་ད་ཚོར་ར་ལ་དེ་འདྲའི་ཚོར་ར། རྨོ་ལགས་དེ་དེ་འདྲའི་དོག་ཉེ་ཡ་ལ། རྒན་གོག་དེ་རྩ་ནས་སོ་སོ་ད་ག་རང་འགྲོ་གི་ཡོད་ད། ག་ལེ་ག་ལེ་ག་ལེ་ད་ག་རང་འགྲོ་གི་ཡོད། གཞུག་མ་ཨ་ནི་སོ་སོ་སྡུག་བསྔལ་སྣོན་པ་ཡོང་གི་ད་སྡུག་བསྔལ་གཉིས་ཡོང་གི་རེད། དཔེར་ན་མི་ཞིག་སྡུག་ཅག་ཞིག་ན་དེ་ཡོད་ན། སྐྱུག་བྲོ་ཞུ་བྱ་ག་ཅེ་སང་ཉིན་སོ་སོ་ད་ག་རང་སླེབས་ཀྱི་རེད། དེ་དུས་སླེབས་དུས་སོ་སོ་སྡུག་བསྔལ་མི་ལ་མི་གཞན་དག་སྡུག་བསྔལ་གཅིག་ཡོད་ན་སོ་སོ་སྡུག་བསྔལ་གཉིས། འོ་དེ་ཡིན་ཙང་དེ་གཟབ་གཟབ་གནང་དགོས་རེད། སྔོན་མ་ང་ཚོ་ཆོས་གྲོགས་དེ་འདྲ་ཡོད་འགའ་ཤས། ང་ཚོ་དཔེ་ཆ་ཞིབ་ལྟ་གི་རེད་བ་ད། དཔེ་ཆ་ཞིབ་ལྟ། ཨ་ནི་དཔེ་ཆ་ལྟ་ན་གཟུགས་པོ་སྐྱོ་བོ་རེད་བ་ད། ཁ་ལག་ཞེ་དྲག་ཡོད་མ་སྙིང་རྗེ་འབྲས་དེ་ལས་ལྕི་བོ་རེད་བ། ག་རེ་ད་འབྲས་དེ་ལས་ག་རེ་ཡོད་རེད། འབྲས་དེ་ལས་དེ་ཡས་པའི་གྲོད་ཁོག་རྒྱགས་ཟ་ཡ་ཡོད་མ་རེད་བ། ད་དུང་དཔེ་ཆ་ཉི་མ་རེ་རེ་ད་ལབ་ན་དེ་ཡིད་ཁོར་ཆེ་གི་མ་རེད། ཆུ་ཚོད་18་ལྟ་གི་རེད་ཟེར་ན་ད། དངོས་གནས་ད། ཨོ་དེ་འདྲ་རེད། བྱས་ཙང་ཨ་ནི་མཚམས་མཚམས་ད་མཚན་མཚན་གང་དཔེ་ཆ་སྐྱོར་དགོས་རེད་བ། མཚན་མཚན་གང་ཁོ་ར་རྟགས་གསལ་བཏང་བྱས། ཨོ་དཀའ་ངལ་རྒྱག་ཡོད་ད། ཨོ་དེ་རེད། བྱས་ཙང་ཨོ་དེ་འདྲ་བྱེད་དུས་ད་སྙིང་རྗེ་གཟུགས་པོའི་ཟུངས་དེ་ཚོ་ཟད་བྱས། ངས་ད་ལྟ་དྲན་གྱི་འདུག་སྔོན་མ་ང་ག་འདྲས་སེ་འཚོ་ཡིན་ན་བསམ་སོང་དེ་འདྲས། རེད་བ། གཞན་དག་བྱས་ན་ཆུ་ཚོད་8་ལས་ཀ་འགྲོ་ཡིན་མར་ཡོང་ལྷོད་ལྷོད་བསྡད་ཀྱི་རེད་བ། ང་ཚོ་མེད་བ་དེ་འདྲས། ཉི་མ་ཉིན་གང་དཔེ་ཆ་ལྟ་གི་ཡོད་རེད། དཔེ་ཆ་ཁྲིད་ཀྱི་ཡོད་རེད་མི་གཞན་དག་ལ། ཨ་ནི་དཔེ་ཁྲིད་འགྲོ་གི་རེད། ཚོགས་ཆོས་ར་ཚོགས་འགྲོ་གི་རེད། ཆོས་ར་ཆོས་ར་དགོང་དག་མཚན་11་12་མ་གྲོལ་གི་མ་རེད་བ། རེད་བ། ཨོ་དེ་ཚོ་བསམ་བཏང་རེད། ཨ་ཙི་ག་འདྲས་འཚོ་ཡིན་ན་བསམ་དྲན་གྱི་འདུག་དངོས་གནས་འདུག་འབྲས་ད་ལེ་གི་དེ་འདྲས་དངོས་གནས་འདྲ་དེ་འབྲས་ད་ལེ་དེ་བཀའ་དྲིན་ཆེན་པོ་རེད་ད། བོད་པའི་མིང་ཞིག་བཏགས་འདུག་ཇི་ཝན་ས་ཐི་ཟེར། ཚེ་ཡི་གྲོགས་པོ་ཟེར། བྱས་ཙང་འདི་དངོས་གནས་རེད་འདུག་བ། ཨོ་ད་འདི་རེད། དེ་ཡིན་དུས་ཨོ་བྱས་ཙང་ངས་ལབ་དགོས་ཡ་ག་རེ་ཟེར། དེ་དུས་ག་ལ་ང་ཚོ་ཊི་བི་ན་རེད་བ། ཊི་བི་ན། ཊི་བི་དེ་ལས་སླ་པོ་རེད་བ། སྨན་བཅོས་ཡག་པོ་བྱས་ན་ད་ལོ་གཅིག་དང་ཕྱེད་ཀ་ལ་སངས་དྲག་འགྲོ་གི་འདུག་བ། ཁེ་ཁེ་ཉེན་ཁ་ཆེ་པོ་ཁེ་མ་རེད། ཨོ་དེ་འདྲ་ཡིན་དུས། ཨོ་དེ་འདྲ་ཞིག་བྱས་བྱས་ཨ་ནི་དེ་བྱེད་དུས་ཨ་ནི་ཁ་ཤས་ཤིག་ཡོད་ཡོད། ཆོས་གྲོགས་ཁ་ཤས་ད་ཁོ་སྐྱུག་བྲོ་ཞུ་བྱེད་ཀྱི་རེད། མཐོང་ཆུང་། ད་ཁོ་རང་གཞུག་མ་ན་སོང་། ཨ་བོ་དེ་ནས་ན་མྱངས་སོང་དངོས་གནས་དྲང་གནས། ད་དངོས་གནས་སྡུག་བསྔལ་ཞུ་བྱུང་སོང་ཁོ་རང་ལ། ག་ཚོད་ནམ་རྒྱུན་གཏམ་འདོད་ཞུ་བྱས་རེད་བ། གཏམ་འདོད་བྱེད་དུས་ད་སྡུག་བསྔལ་དེ་སྣོན་པ་སླེབས་ཀྱི་འདུག་བ། ཨོ་ད་བྱས་ཙང་ནམ་གཏམ་འདོད་གནང་རྒྱུ་མ་འདྲ། ང་རང་ཚོ་རྒྱུ་ཆེན་པོ་ཡོད་ན་འདྲ། སྐད་གྲགས་ཆེན་པོ་ཡོད་ན་འདྲ། ལོ་ཆུང་ཆུང་ཡིན་ན་འདྲ། མཛེས་པོ་ཡིན་ན་འདྲ། རྫིག་པོ་ཡིན་ན་འདྲ། དཔང་པོ་བསྡད་པ་རེད་མ་གཏོགས་སོ་སོ་འདི་འདྲས་ཅིག་རེད་ད། ད་ལྟ་རང་ཡར་མར་འགྲོ་ག་ཅིག་ཕྱི་ལོགས་འགྲོ་མོ་ཊ་ཅིག་ཅིག་ཞུས་རྗེས་རྐང་ལག་ཆག་འགྲོ་སྲིད་པ་རེད་ད། འདི་ཡག་པོ་འདུག་བ། འདི་མར་ཕབ་ཀྱི་འདུག་བ་ང་ཚོ། ཨིན་ཇི་མ་ཟེར་ན་grounded། ཏེས་མར་ཕབ་བྱས་ནི་མར་ལྷོད་ལྷོད་འགྲོ་བཟོ་གི་འདུག་བ། གཞན་ང་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ག་ཅིག་དེ་དུས་རྐང་པ་ཆག་མོ་ཊ་ཅིག་ཞུས་སྨན་ཁང་རྐང་པ་གཉིས་ཀ་ཆག་འདི་ཚར་རེད་བ་ད། ཨོ་དེ་ཚོ་བྱས་ཙང་འདི་མི་རྟག་པ་ཟེར་དེ་དཔེ་ཡོད་ད། ཧ་གོ་ཡ་མ། ད་ལྟ་ང་མར་འགྲོ་ན་ང་ཚོ་མར་འགྲོ་དུས་མོ་ཊ་བརྡབ་བྱས་ཤི་སོང་ད་རེད། ཁྱོན་ནས་ལབ་ཡོད་མ་རེད་ཁྱོད། ལོ་ཆེ་ཆུང་ཡོད་མ་རེད་ཁྱེད་ཀྱིས། བྱས་ཙང་འདི་ཡིན་ཙང་ཏེས་མ་ཉམ་ཆུང་བྱས་བསྡད་པ་ཡིན་ན་བརྟན་པོ་ཡོད་དེ་ནི། ཨོ་དེ་ངས་སྤྱིར་བཏང་ཞུ་ཡིན་ད། ཨོ་དེ་བྱས། ད་ལྷའི་བུའི་བདུད་ཟེར་ཡ་དེ་འདི་རེད་བ། ད་གིན་ཞུས་པ་ནང་བཞིན། ཁོས་གིས་ད་བདུད་དགའ་རབ་དབང་ཕྱུག་ཟེར་ཡ་དེ་གིས་འདོད་ཆགས་ཀྱི་བདུད་དང་ཞེ་སྡང་གི་བདུད། ཞེ་སྡང་གི་མདའ་ཟེར་གྱི། ད་མདའ་ཟེར་བ་དེ་འདྲ་འཕང་གི་འདུག་བ། མི་དཔེ་ཞེ་སྡང་ཞེ་པོ་དྲག་པོ་ཆགས་ཤིང་། རང་དང་གཞན་གང་ག་མེད་པ་བཟོ། འདོད་ཆགས་ད་ག་ནས་འདོད་ཆགས། ད་ག་ནང་བཞིན་གྱི་དཔེ་ད་ཨོ་དེ་འདྲས་ཀྱི་གཏི་མུག་དང་ཕྲག་དོག་ཟེར་ཨོ་དེ་འདྲས་ཀྱི་མདའ་ལྔ་ཡོད། ད་ངས་ཆ་ཚང་དྲན་གྱི་མི་འདུག་ཨོ་འདི་བདུད་དེ་བཅོམ་པ་རེད། ད་གང་ཅི་ཆགས་སོགས་ཉོན་མོངས་དེ་བཅོམ་པ། དེ་བྱས་ཙང་ཕྱག་འདི་གི་རེད་བ། ས་གནོན་གྱི་མཉམ་གཞག་འདི་གིས་ལྷའི་བུའི་བདུད་བཅོམ་པ་དེ་མཚོན་དགོས། བདུད་རྩི་འདི་གིས་ཨ་ནི་ལྷུང་བཟེད་མཉམ་གཞག་ཕྱག་རྒྱ་གནང་ནས་དེའི་སྒང་ལ་ཡོད་པའི་བདུད་རྩི་ལྷུང་བཟེད་ཀྱི་ནང་གི་བདུད་རྩི་དེ་གིས་ཨ་ནི་དགོངས་དག་འཆི་བདག་གི་བདུད་དང་ཁ་ས། ཕུང་པོའི་བདུད་དང་འཆི་བདག་གི་བདུད་དང་ཉོན་མོངས་པའི་བདུད་གསུམ་མཚོན་གྱི་ཡོད་རེད། བཅོམ་པ་མཚོན་གྱི་ཡོད་རེད། འོ་འདི་བྱས། ད་རེད་སོང་ཨ། འོ་འདི་བྱས། ད་ངས་འདི་མར་རོབ་ཙམ་ཞུས་བཞག་འདྲ་དེ་ནི་ངས་གཞུག་མ་དེ། འདི་ད་འདི་མར་ཞུས་བཞག་པ་ཡིན་ན་ག་ཚོད་གཞུག་མ་ཡང་སྤྲེལ་སྟག་ནས་ཉན་མཁན་དེ་ཚོ་གིས། ད་ལྟ་རང་རྣམ་པ་ཚོ་ད་ལམ་སང་ད་སེམས་ལ་འཛིན་ཐུབ་ཀྱི་མ་རེད། དེ་ཡིན་ནའི་སྤྲེལ་སྟག་ནས་ཉན་མཁན་དེ་ཚོ་ཡིན་ན་གཞུག་མ་ག་ལེ་ག་ལེ་བྱས་ནས་ཉན་པ་ཡིན་ན་ནི་ཏག་ཏག་རེད་ཀྱི་རེད། ད་དེ་ཞུ་ཟེར་ཡ་ཁ་སང་ང་ཚོ་མང་པོ་ཞིག་འགྲོ་ཚར་རེད། ཆ་ཚང་བྱས་ད་གཅིག་ལྷག་ཡ། ཡིད་བྱེད་བཞི་ཟེར་བྱས་པ་ཁ་སང་། སྟོབས་དྲུག་གི་སྒོ་ནས་སྒྲུབ་ཚུལ། ཨ་ནི་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་སྒྲུབ་ཚུལ། སྟོབས་དྲུག་གིས་སྒྲུབ་ཚུལ། ཡིད་བྱེད་བཞིའི་སྒོ་ནས་སྒྲུབ་ཚུལ། ཡིད་ལ་བྱེད་པ་བཞིའི་སྒོ་ནས་སྒྲིམ་དུ་འཇུག་པ་དང་ཟེར་ཡ་དེ་འདྲ་ཡོད་པ་ཁ་སང་། སྒྲིམ་དུ་འཇུག་པ་དང་ཆད་པ་ཆད་ནས་འཇུག་པ་དང་ཆད་པ་མེད་པར་འཇུག་པ་དང་འབད་རྩོལ་མེད་པར་འཇུག་པ་བཞི་ཡོད་པ། ད་ད་ལྟ་སྟོབས་དྲུག་དེ་རེད། ད་ངས་ད་དེ་ཞེ་དྲག་ཐུགས་བསམ་ཞེ་དྲག་མ་བཞེས་ན་འགྲིག་གི་རེད། གནད་འགག་གང་ག་ཞིག་ད་ངས་དེ་མར་ཞུས་པ་ཡིན་ན་དེ་སྟོབས་དྲུག་དེ། སྟོབས་ཟེར་དུས་ནམ་རྒྱུན་ཕོར་སི་ཟེར་བ་ཡིན་གྱི་ན་ཕོར་སི་འདི་རེད། སྟོབས་ཕོར་སི་ཟེར་དེ་རེད། ད་སྟོབས་དྲུག་དེ། དང་པོ་དེ་ཐོས་པའི་སྟོབས་རེད་དོ། ཐོས་པ། ཐོས་པ་བྱས་ཟེར་དུས་ང་ཚོ་ལར་ནིང་ཟེར་དེ་ཡིན་གྱི་ན་ལར་ནིང་། བྱས་ཙང་ད་དང་པོ་དགེ་རྒན་རྩ་ནས་ཐོས་ནས་ཨོ་སྒོམ་རྒྱག་སྟངས་དེ་ཤེས་ནས། སྒོམ་རྒྱག་སྟངས་ཤེས་ཡ་སྦྱོར་བ་དེ་ལ་ཐོས་པའི་སྟོབས་ཟེར། ད་འདི་གི་སྟོབས་ཀྱིས་ཨ་ནི་ག་རེ་འགྲུབ་དགོས་ཟེར་ན་འདི་འགྲུབ་དགོས། སེམས་འཇོག་པ་དེ་སེམས་གནས་པའི་ཐབས་དགུ་ཁ་སང་ཡོད་པ། Mental nine mental stages ཟེར་གྱི་བ། ཨོ་སེམས་གནས་པའི་ཐབས་དགུ། སེམས་རྩེ་གཅིག་ཏུ་གནས་ཡག་གི་ཐབས་ཤེས་དགུ། ཨོ་དང་པོ་དེ་ག་རེ། དྲན་ནས་པས་སེམས་འཇོག་པ་ཡིན་པ། སེམས་འཇོག་པ། Placing your mind on the object ཟེར་གྱི་བ། Placing your mind ཟེར་ཡང་འདི་རེད། ཨོ་འདི་རེད་སེམས་འཇོག་པ། ད་ཐོས་པའི་སྟོབས་ཀྱིས་སེམས་འཇོག་པ་དེ་ཡིས་འགྲུབ་ཀྱི་ཡོད་རེད། བསམ་པའི་སྟོབས་ཟེར་བསམ་བློ་བཏང་ཡག་རེད། ཐོས་པ་ཙམ་མ་ཡིན་པར་བསམ་བློ་བཏང་ཡག་དེ་གི་སྟོབས་དེ་གིས་ག་འགྲུབ་དགོས། རྒྱུན་དུ་འཇོག་པ་དེ་ཡིས་འགྲུབ་དགོས། ད་དྲན་པའི་སྟོབས་ཀྱིས་ག་འགྲུབ་དགོས་རེད། བླངས་ཏེ་འཇོག་པ་དང་ཉེ་བར་འཇོག་པ་གཉིས་འགྲུབ་དགོས། ད་དྲན་པའི་སྟོབས་ཀྱིས། དྲན་པ་དེ་འདི་རེད་བ། ག་རེ། མའིན་ཕུལ་ནེ་སི། ཨིན་ཇི་ནང་མའིན་ཕུལ་ནེ་སི་ཟེར་བ། ད་མའིན་ཕུལ་ནེ་སི་ཟེར་ཡ་དེ་ཕོར་སི་དེ་གིས་ག་འགྲུབ་དགོས་ཟེར་ན་བླངས་ཏེ་འཇོག་པ། བླངས་ཏེ་འཇོག་པ་དང་ཉེ་བར་འཇོག་པ་གཉིས་བྱས། ད་ཤེས་བཞིན་གྱི་སྟོབས་ཀྱིས་དུལ་བར་བྱེད་པ་དང་ཞི་བར་བྱེད་པ་གཉིས་རེད། བརྩོན་འགྲུས་ཀྱི་སྟོབས་ཀྱིས་རྣམ་པར་ཞི་བར་བྱེད་པ་དང་རྩེ་གཅིག་ཏུ་བྱེད་པ་གཉིས་རེད། ཨེ་ནི་སྒྲིབ་པའི་སྟོབས་ཡོངས་སུ་སྒྲིབ་པའི་སྟོབས་ཀྱིས་མཉམ་པར་འཇོག་པའི་སྟོབས། མཉམ་པར་འཇོག་པའི་སེམས། འོ་ད་འདུག་ཟེར་ནས་སེམས་གནས་པའི་ཐབས་དགུ། ད་སྟོབས་དྲུག་གི་སྒོ་ནས་སེམས་ཨེ་ནི་སེམས་གནས་ཐབས་བྱེད་ཡ་དེ་དེ་འདྲ་རེད། དེ་འདྲ་རེད་ཟེར་རེད་ད། རེད་བ། འོ་འདི་བྱས། ད་ད་ད་རེད་སོང་བ། འདི་བྱས། ད་ངས་ད་གིན་དེ་ཕར་འགྲོ་གི་ཡིན་ད། ད་ད་གིན་དེ་ད་ད་གིན་བྱིང་བ་ཟེར་ཡ་ཡིན་པ་བྱིང་བ། ད་སེམས་མར་འཐིབས་བསྡད་ཡ་དེ་རེད་བ། སེམས་འཐིབས་བསྡད་ཡ་དང་སེམས་ཉོབ་ཏོ་ཆགས་ཡ་དེ་ཕར་མེད་པ་བཟོས་སོང་བ། ད་སེམས་འཕྲོ་གི་འདུག་བ། ཡང་ཞེ་པོ་ཅིག་འཕྲོ་བྱས། སེམས་ད་ལྟ་རང་ཡོད་ན་ཡང་ཕར་འགྲོ་ཁ་ཆུ་ནི་ཆུ་སེམས་ཁ་ནི་སེ་ཀེན་སྐར་ཆ་གཅིག་གཉིས་བསྡད་ཐུབ་ཀྱི་མི་འདུག་བ། ཁག་པོ་ཆེ་གི་འདུག་བ། འོ་འདི་སེམས་འཕྲོ་འགྲོ་ཡ་དེ། དེ་ལ་རྒོད་པ་ཟེར་ར་རྒོད་པ། ད་རྒོད་པ་དེ་ག་འདྲས་མེད་པ་བཟོ་དགོས་ཟེར་ན་བསྡད་འདུག་བ། དབུ་མ་སྙིང་པོ་ལས། རྒོད་པ་མི་རྟག་ལ་སོགས་པ། ཡིད་ལ་བྱེད་པས་ཞི་བར་བྱ། འོ་དེ་འདི་རེད། ད་འདི་ག་ཟེར་བ་ཟེར་ན་ད་སེམས་འདི་ཞེ་པོ་ཅིག་གཡེང་འགྲོ་གི་འདུག་ན། སེམས་འདི་ཞེ་པོ་ཅིག་གཡེང་འགྲོ་གི་འདུག་ན། ཨེ་འདི་ག་འདྲས་ཚུར་བཀུག་དགོས་རེད་ཟེར་ན། ཨེ་ནི་འཆི་བ་མི་རྟག་པ་བསམ་བཏང་དགོས་རེད། ད་ཤི་ཡ་བསམ་པ་ཤི་ཡ། ད་ནམ་ཞིག་ང་ཤི་གི་རེད། མཚམས་མཚམས་དངོས་གནས་ཞེད་ཡོང་གི་འདུག་ད། དངོས་གནས་ཞེད་ཀྱི་འདུག་ད། ཡིན་ནའི་ཆོས་ཡག་པོ་བྱས་ཉམས་ལེན་ཡག་པོ་བྱས་ན། ཨོ་ཆོས་ཡག་པོ་བྱས་ཉམས་ལེན་ཡག་པོ་བྱེད་མཁན་དང་སེམས་བཟང་པོ་བྱེད་མཁན་དེ་ཨེ་ནི་ཤི་དུས་སྒང་ལ་དཔེ་སེམས་པ་ལྷོད་ལྷོད། ཞེད་སྣང་དངངས་སྐྲག་ཁྱོན་ནས་མེད་པ། ཨེ་ནི་ཤི་ཡ་ལ་དཔེ་ད་དུང་དགའ་ཞིག་སྤྲོ་ཞིག་ཏུ་ཤི་གི་རེད་ཟེར། ག་རེ་ཟེར་ན་ད་ལོ་ཆེན་པོ་ཆགས། གཟུགས་པོ་དེ་ཚོ་ཐང་པོ་མེད་པ་བྱས། ཨེ་ནི་གཟུགས་པོ་སྔོན་མ་ནང་བཞིན་ད་ཅིག་ཁ་སོག་རེད། དཔེ་ཡར་ལངས་ཡ་དེ་ཚོ་ཁག་པོ་མར་བསྡད་ཡ་ཁག་པོ་ཡོང་གི་རེད་བ། ཨེ་ནི་སོ་སོ་ལ་གདེང་ཚོད་དེ་ཡོད་ཡིན་ཙང་། ད་ང་ཤི་བ་ཡིན་ན། ང་སང་ཉིན་ནས་ད་ལྟ་ཤི་བ་ཡིན་ན་སང་ཉིན་ནས་ད་སང་ཉིན་ནས་ཟེར་ན་ལོ་གཅིག་གཞུག་ལ་ཡ་ཕྲུ་གུ་དཔེ་གསར་པ་ཕི་རེ་ཤི་ཅིག་བེ་བི་ཅིག་ཆགས་བྱས་རེད་བ། ཨེ་ནི་ཡང་ཤི་ནས་འགོ་ཚུགས་པ་རེད་བ། ཡང་དཀའ་ལས་ད་ཡོད་རེད། ཡིན་ན་ཡང་ད་ཨོ་དེ་འདྲས་ཅིག་གཟུགས་པོ་གསར་པ་ཅིག་ལེན་གི་རེད་སེམས་པ་སྐྱིད་པོ་འདུག་བ། དེ་སོང་བྱས་ཙང་ཆོས་པ་རབ་འཆི་བ་ལ་བྲོད། ཆོས་པ་ཡག་པོ་དེ་སྤུས་དག་པོ་དེ་ཚོ་རྩེ་གྲ་དེ་ཚོ་ཤི་ཡ་ལ་དགའ་སྣང་ཡོང་གི་རེད། ག་ཚོད་ད་དཔེ་ཆོས་མི་ཚེ་ཁོ་རང་ཆོས་བྱས་རྒན་གོག་ཞིག་ཆགས། ད་གཟུགས་པོ་ཡག་པོ་ཞིག་ལེན་བྱས་ནས་ཡང་གཞུག་མ་ཡང་བསྐྱར་ཆོས་ཡག་པོ་བྱེད་ཡག་གི་དང་སེམས་པ་སྐྱིད་པོ་ཡོང་ཡག་དང་མི་ཚེ་དོན་དང་ལྡན་པ་ཡོང་ཡག་འོ་དེ་འདྲས་ཀྱི་སོ་སོ་ལ་གདེང་ཚོད་ཡོད་ཡིན་ཙང་ཨེ་ནི་ག་རེ། འཆི་བ་ཁ་ས་ཆོས་པ་རབ་ཨེ་ནི་འཆི་བ་ལ་བྲོད། བ་ར་བཏགས་བྲ་ན་བྲོ་དང་བྲོད། བྲོད་ཟེར་ནས་སྤྲོ་དང་བྲོད་ཟེར་ཡ་བྲོ་ཟེར་ཡ་དང་ང་ཚོ་འདུག་བ། ཆབ་གསང་བྲོ་ཟེར་གྱི་འདུག་བ། ཟ་སྙིགས་བྲོ་ཟེར་གྱི་འདུག་བ། བྲོ་དང་སྤྲོ་གཉིས་གཅིག་པ་རེད། ཚིག་གཅིག་ལ་ཡོང་བ་རེད། སྤྲོ་ཟེར་གྱི་འདུག་བ། སྤྲོ་ཟེར་ཏེ་ང་ཚོ་སྤྲོ་སྐྱིད་བཏང་ཟེར་གྱི་འདུག་བ། དགའ་བོ་ཟེར་གྱི་འདུག་བ། འདིར་སྤྲོ་དང་བྲོ་དང་བྲོད་དེ་ཚོ་དོན་དག་གཅིག་པ་རེད། འོ་བྱས་ཙང་ད་ག་བ་ལ་འོང་། ཆོས་པ་རབ་འཆི་བ་ལ་བྲོད། འབྲིང་མི་འཚེར། འབྲིང་དེ་ཆོས་པ་འབྲིང་ཡིན་ན་ཤི་དུས་འཚེར་གྱི་མ་རེད་བྱས། ཨ་ཙི་ད་འཚེར་ར་ལ་ད་ང་ཤི་བར་དེ་ཡང་ཞེད་སྣང་ལ་བསམ་དུས་དེ་ཡོང་གི་མ་རེད་བྱས། ཆོས་པ་ཐ་མ་ཡིན་ན་ཡང་འགྱོད་པ་སྐྱེ་གི་མ་རེད། ད་ངས་ཡག་ཐག་ཆོད་བྱས་ཡོང་གི་ན་འདྲ་ན་ཚེ་འདི་ལ་ད་ང་འགྱོད་པ་མེད་བསམ་ཤི་ཡ་ཡོང་གི་རེད་བྱས། བྱས་ཙང་འོ་དེ་འདྲ་རེད། དེ་ཡིན་ཙང་འཆི་བ་དྲན་ན་ཨེ་ནི་སེམས་ད་གིན་ཟང་ངེ་ཟིང་ངེ་ག་ས་ག་ལ་འགྲོ་ཡ་དེ་ཚུར་བསྡུ་ཐུབ་ཀྱི་ཡོད་ད། འོ་དེ་འདྲ་རེད། དེའི་ཕྱིར་བྱས་ཙང་རྒོད་པ་མི་རྟག་ལ་སོགས་པ། ཡིད་ལ་བྱས་པས་ཞི་བར་བྱ། དེ་རེད། གཡེངས་པ་གཡེངས་པའི་མཚན་མ་ལ། ཉེས་དམིགས་ལྟ་བས་གདུལ་བར་བྱ། ད་དེ་རྣམ་གཡེང་ཟེར་དེ་ཨེ་ནི་རྣམ་གཡེང་གི་མཚན་མ་ཟེར་དེ་དེ་རེད། གཡེངས་པའི་མཚན་མ་ཟེར་ན་རྣམ་གཡེང་གི་རྒྱུ་རེད། རྣམ་གཡེང་རྒྱུ། ད་དེ་དེ་བཤད་མི་དགོས་པ་བྱེད། ད་རྣམ་གཡེང་རྒྱུ་མང་པོ་ཡོད་རེད་བ། ད་ཆགས་སོགས་ཀྱི་ཡུལ་མང་པོ་ཡོད་བ། ཁ་སང་ང་ཚོ་ཡི་གེ་པར་ནང་ལ་དེ་ཡོད་བ་དེ་སྟེ་ཨ། དྲན་གནང་གི་འདུག་བ་ཡི་གེ། དེ། ཨོབ་ཡ་ད་ཡ། ཀམ་པུ་ཊར་ཁག་པོ་འདུག་བ་རེད་ཡ་ཡ། ད་དེ་འདི་ག་རེ་མཁྱེན་གནང་འདུག་མེ་ལོང་རེད་བ་ད། མེ་ལོང་དེ་ག་རེ་མཚོན་གྱི་རེད་ཟེར་ན་གཟུགས་ཡིན་པ་ཁ་སང་། ཕོམ་ཡིན་པ། འདོད་ཡོན་ལྔ་ནང་ནས་གཟུགས་རེད་བ། ད་འདི་ག་རེ། སིལ་སྙན་རེད་བ། སིལ་སྙན་དེ་ག་རེ་མཚོན་གྱི་རེད། སྒྲ། སའུན་ཌི་རེད་བ། ད་དེ་ནས་ཨེ་ནི་ག་རེ། ད་འདི་ག་རེ། ཤིང་ཏོག་ཞིག་འདུག་བ། ད་འདི་ཤིང་ཏོག་ཡིན་པའི་སྐད་ཆ་རེད། ཕུ་རུཊ། ཤིང་ཏོག་དེ་ག་རེ་མཚོན་གྱི་རེད་ཟེར་ན་རོ། ཊེསི་རེད། ད་འདི་ག་ས་ད་འདི། ད་དྲན་དྲན་དུང་དཀར་འདི་ནང་ལ་ཡ་ཨ་ནི་ག་ལོ་དྲི་ཆུ་བླུགས་ཡ། དྲི་ཆུ་དྲི་བཟང་གི་ཆུ། འདི་ག་རེ་དྲི། དྲི་བྱས། ཨ་ནི་དེ་ཅིག་འདུག་བ། འདི་དུག་ལོག་རེད། དུག་ལོག་ལོག་འདི་རེག་བྱ་མཚོན། རེག་བྱ་འཇམ་པོ། བྱས་ཙང་ག་རེ་འདི་ག་འདི་ལྔ་འདི་ལ་ག་ཟེར། འདོད་ཡོན་ལྔ་ཟེར། འདོད་པའི་ཡོན་ཏན་ལྔ། འདོད་པའི་ཡོན་ཏན་ལྔ་ཟེར། ད་འདི་ག་རེ་བྱས་ནས་བྲིས་རེད་ཟེར་ན། ཨ་ནི་འདི་ང་རང་ཚོ་སེམས་འཕྲོ་ས་འདི་རེད། སེམས་རྒོད་ས་འདི། ཕར་སེམས་མ་བདེ་བ་ཅིག་ཁ་སང་རྒྱུག་འགྲོ་ས་ཞིག་འདུག་བ། ཡང་མིན་ན་ང་ཚོ་ཁ་ལག་ཞིམ་པོ་ཆགས་ཡོད་རེད་བ། དེ་ད་ང་དེ་དེ་རིང་ཁ་ལག་ཞིམ་པོ་ཟ་འོ། ཁ་ལག་ཅིག་ཟོས་བཞག་ཡོད་ན་དེ་དངངས་སྐྲག་ཞིམ་པོ་འདུག་བ། དེ་ལ་འཕྲོ་ཡ། དུག་ལོག་འཇམ་པོ། དུག་ལོག་འཇམ་པོ་ལ་འཕྲོ་གི་ང་ཚོ་དེ་ཞིག་རེད་བ། དུག་ལོག་ཡག་རེ་ཡག་ཚད་ལ་ཆགས་ཀྱི་རེད་བ། ཨ་ནི་དྲི་མ་ནི་ཞིམ་རེ་ཞིམ་ཚད། ད་དུང་ང་ཚོ་དྲི་མ་དེ་འདྲ་བྱུག་གི་འདུག་གཟུགས་པོ་ལ། མཚམས་མཚམས་མགོ་ན་གི་འདུག་ད་དྲི་མ་དེ། ང་ནི་མགོ་ན་ཡོང་གི་འདུག་འོ་དེ་བྱས། ཨ་ནི་སིལ་སྙན་སྒྲ་རེད་བ། སྒྲ་དེ་གི། འོ་ད་ང་ཚོ་སྒྲ་ཆགས་ཀྱི་རེད་བ། ད་སྒྲ་ད་ང་ཚོ་གང་ག་ཆགས། ང་ཡང་ཆགས་ཀྱི་ཡོད། གཞས་སྙན་པོ་དེ་འདྲ་ཆགས་ཀྱི་འདུག་བ། འོ་དེ་རེད། གཞས་སྙན་པོ་ཆགས་དེ་རེད་སྒྲ། ཨ་ནི་གཟུགས་དེ་གཟུགས་མཛེས་པོ་ཆགས་ཀྱི་རེད་བ་ང་ཚོ། འོ་གཟུགས་མཛེས་པོ་ཆགས་ཀྱི་རེད། གཟུགས་ཅ་ལག་ཡག་པོ་ཆགས་ཀྱི་རེད་བ། ད་བུད་མེད་དང་སྐྱེས་པ་དང་འོ་ད་དེ་འདྲའི་འོ་དེ་འདྲའི་ལ་ཆགས་ཡ་དེ་དེ་རེད་ད་གཟུགས། བྱས་ཙང་དེ་གི་ང་ཚོ་ནམ་རྒྱུན་སེམས་འཕྲོ་ས་དེ་བསྟན་ཡོད། སེམས་འཕྲོ་བའི་ཡུལ། ཡུལ་ལྔ་གཙོ་བོ་ལྔ་དེ་བསྟན་ཡོད། གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་རེད་བ། ད་རེད་སོང་ཨ། ད་དེ་ལ་ཡ་ཁུག་པ་དང་པོ་དེ་རེད། ཁུག་པ། ཀོར་ནར་འདྲ་བོ་རེད། ཀོར་ནར་དང་ ཁོབ་འདྲ་པོ་ཞིག་རེད་བ། ཁོབ་ཟེར་ན་འགྲིག་འདུག་ཁོ་ནར་ཟེར་ན་འགྲིག་དེ་དང་པོ་དེ་གི་ག་རེ། ད་ཡང་བསྐྱར་ཡིན་ན་འདི་ག་རེ་སྟོབས་འཁྲུག་དེ་ཡིན་ས་ཡོད། སྟོབས་གཅིག་བྱས། གཉིས། ཁུག་པ་དྲུག་གི་སྟོབས་འཁྲུག་གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས། དྲུག་ཟེར་གི་དྲུག་འདུག་བ། སྟོབས་དེ་སྟོབས་དང་པོ་དེ་ག་རེ། མ་རེད། ཐོས་པའི་སྟོབས། སྟོབས་གཉིས་པ་དེ་ག་རེ། སྟོབས་གསུམ་པ་ག་རེ། དྲན་པའི་སྟོབས། བཞི་པ། ཤེས་བཞིན་གྱི་སྟོབས། ལྔ་པ། བརྩོན་འགྲུས་ཀྱི་སྟོབས། དྲུག་པ། འདྲིས་པའི་སྟོབས། ཡོངས་སུ་འདྲིས་པའི་སྟོབས། ཡོངས་སུ་འདྲིས་པ། གོམས་འདྲིས་བྱས་ཡ་སྟོབས། འོ་ད་དེ་གོམས་འདྲིས་བྱས་ཡོངས་སུ་འདྲིས་པའི་སྟོབས། རེད་སོ། འདི་བྱས། ད་འདི་བྱས་ད་རེད་སོ། འདི་བྱས། ད་དེ་ནས་ཨ་ནི། ད་ཡང་བསྐྱར་དྲན། ད་ང་ཚོ་དྲན་གསོ་ཞིག་ལང་གི་ཡིན་ད། ད་འདི་རྣལ་འབྱོར་པ་ཞིག་འདུག་བ། རྣལ་འབྱོར་པ་སྒོམ་རྒྱག་མཁན་ཞིག་འདུག་བ། དེ་གི་སེམས་གནས་ག་རེ་མཚོན་དགོས་རེད། སེམས་གནས་དང་པོ། སེམས་འཇོག་པ་ཟེར་དེ་མཚོན་དགོས་རེད། གཉིས་པ་དེ་གི་ཡུན་དུ་འཇོག་པ། གསུམ་པ་གི་བླན་ཏེ་འཇོག་པ། བཞི་པ་ཉེ་བར་འཇོག་པ། ཨ་ནི་ལྔ་པ་དུལ་བར་བྱེད་པ། དྲུག་པ་ཞི་བར་བྱེད་པ། བདུན་པ་རྣམ་པར་ཞི་བར་བྱེད་པ། ཨ་ནི་བརྒྱད་པ། དགུ་པ། དགོངས་དག་བརྒྱད་པ། རྩེ་གཅིག་ཏུ་བྱེད་པ། དགུ་པ་མཉམ་པར་བཞག་པ། ཨ་ནི་འདི་ག་མཚོན་དགོས་རེད། ཞི་གནས། འདི་གི་ལྷག་མཐོང་། ད་འདི་ཡང་གནམ་ལ་འཕུར་དེ་ངས་འདི་གི་ཤིན་སྦྱངས། ལུས་ཤིན་སྦྱངས། ཨ་ནི་སེམས་ཤིན་སྦྱངས། ད་དེ་མཉམ་དུ་མཚོན་དགོས་རེད། ཨ་ནི་དེ། རལ་གྲི་ཞིག་འདུག་བ། རལ་གྲི་དེ་ག་མཚོན་དགོས་རེད། སྟོང་ཉིད། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་མཚོན་དགོས་རེད། ད་དེ་ལ་འོ་རེད། ད་ད་ལྟ་རེད་སོང་བ་དེའི་ཆེད། ད་གླང་པོ་ཆེ་དེ་གི་ག་རེ་མཚོན་དགོས་རེད། སེམས། རང་གི་སེམས། ང་རང་སེམས་དེ་བྱས་ན་དང་པོ་དེ་གླང་པོ་ཆེ་དེ་དཔེ་ག་སོགས་པ་རྒྱུག་འགྲོ་མཁན་ཞིག་བྲིས་པ་རེད། ད་བར་ཁ་གློད་བསྡད་མཁན་ཞིག་རེད་བ། བྱས་ཙང་ནམ་རྒྱུན་ད་དེ་རྣལ་འབྱོར་པ་དེ་གི་ལག་ཕྱག་ལ་ཡ་ཕྱག་གཡས་པ་དེ་ག་རེ་འཁྱེར་འདུག་ལྕགས་ཀྱུ། ལྕགས་ཀྱུ་འདུག་བ། ལྕགས་ཀྱུ་ཅིག་ད་དེ་གསལ་པོ་རང་མི་འདུག་བ། ལྕགས་ཀྱུ་དེ་གི་ལྕགས་ཀྱུ་དེ་ག་རེ་མཚོན་དགོས་རེད། ཤེས་བཞིན་ཟེར། ཨ་ནི་དེ་ཞགས་པ་དེ་གི་དྲན་པ། ཨོ་མའིན་ཌ་ཕུལ་ནེ་སི་ཟེར་ཚེ། ད་གླང་པོ་ཆེ་དེ་གི་ག་ས་རང་གི་སེམས་དེ་བྱས། ད་གླང་པོ་ཆེ་དེ་གི་མདོག་ནག་ཆ་ཞིག་འདུག་བ། ནག་ཆ་དེ་ག་རེ། བྱིང་བ། ད་སྤྲེའུ་དེ་གི་ག་རེ་མཚོན་དགོས་རེད། ཁྲོ་བ་རེད། ཏག་ཏག་རེད། ཁྲོ་བ་བྱས། ད་སྤྲེའུ་གི་དེ་ནག་ཆ་ཞིག་འདུག་བ། རྒོད་པ་མཚོན་དགོས་རེད། ཁ་དོག་ནག་པོའི་ཆ་དེ། ཨེ་འདི་ལ་མེ་རི་ཞིག་འདུག་བ། མེ་རི་ཞིག་འདི་ག་རེ་མཚོན་དགོས་རེད། རྩོལ་བ། འབད་རྩོལ་ཟེར། འབད་རྩོལ། ང་ཚོ་མ་རེད། རྩོལ་བ། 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 ཨོ་དཀའ་ལས་རྒྱག་ཞིག་འདུག་བ། འོ་དེ་ང་ཚོ་རྩོལ་བ་འབད་རྩོལ་བྱེད་ཟེར་འདུག་བ། ཨེ་ཕར་ཊི་ཞིག་འདུག་བ། འོ་དེ་རེད། ད་རེད་སོང་བ། འོ་དེ་འདྲའི་བྱས། ད་དེ་ད་གླང་ཆེན་མགོ་དེ་ཏོག་ཙམ་དཀར་པོ་ཆགས་འདུག་བ། དེ་ཟེར་དུས་ག་རེ་ཟེར་ག་རེད། བྱིང་བ། བྱིང་བ་ཉུང་དུ་འགྲོ་བའི་རྟགས་རེད། དེ་སྤྲེའུ་དེ་ཡང་ཏོག་ཙམ་ཉུང་དུ་ཕྱིན་འདུག་བ། མགོ་སྒང་ལ་དཀར་པོ་ཏོག་ཙམ་འདུག་བ། འོ་དེ། ད་དེ་ནས་ཉུང་འགྲོ་འདུག་བྱིང་བ་ཉུང་འགྲོ་འདུག་ཡ་ཡ་ཡ་ཅི་དེ་དེ་བྱས། ད་གླང་ཆེན་དེ་དང་ཉེ་པོ་དགའ་རོགས་ཆགས་འདུག་ད་གིན་དེ་བར་ཐག་ཆེན་པོ་འདུག་བ། ད་དེ་ཉེ་པོ་ཆགས། གང་ཅི་གླང་ཆེན་དེ་ད་ཞགས་པས་ཟིན་བྱས། སེམས་དེ་ཚུར་བཀུག་པའི་བཟོ་ཅིག་རེད་ད། ཨེ་ནི་དེ་འདྲ་དེ་ཆུང་ཆུང་ཞིག་འདུག་ག་རེ་དེ། རི་བོང་དེ་ག་རེ། བྱིང་བ་ཕྲ་མོ། བྱིང་བ་ཕྲ་མོ། ད་དེ་བྱས་ཙང་ངས་ད་གིན་ཞུས་སོང་བ། ད་ད་གིན་སྔོན་ལ་ཡ་སྤྲེའུ་དེ་སྔོན་རྒྱུག་འགྲོ་གི་འདུག་བ། སྤྲེའུ་དེ་རྒྱུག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 ་གང་ཟག་ཅིག་སྤྲེའུ་དེ་རྗེས་ལ་མར་སླེབས་འདུག་བ། ད་དེ་རྒོད་པ་དེ་བྱིང་བ་དེ་ད་ལྟ་ལ་བསྡད་འདུག་སྔོན་འགྲོ་གི་འདུག་བ། ད་བྱས་ཙང་ད་སྣང་ཡ་དེ་བྱིང་བ་དེ་སྣང་ཡོད་རེད། འོ་དེ་བྱས། ཨེ་ནི་གང་འཚམ་བྱས་ནས་དེ་བྱིང་བ་རྩ་ནས་ཧ་ལམ་གཙང་མ་ཆགས་འགྲོ་འདུག་བ། མེད་པ་ཆགས་འགྲོ་འདུག་ཨེ་དེ་བྱིང་བ་རྩ་ནས་ཡོད་མ་རེད་ད། ཁ་ཚ། བྱིང་བ་དེ་ད་མེད་པ་ཆགས་ཀྱི་འདུག་བ། ད་དེ་ནས་ཨེ་ནི་དེ་ད་སེམས་དེ་ཁ་ལ་ཉན་པོ་ཞིག་ཆགས་འདུག་བ། དེ་ཁ་ལ་ཉན་པོ་ཆགས་འདུག་བ། འོ་དེ་ད་དེ་ནས་ཨེ་ནི་དེའི་འགྲོ་དུས་ཨེ་ནི་ཤ་མ་ཐ་ calm abiding ཟེར་དེ་འགྲུབ་ཚར་ད། འོ་དེ་རེད། འདི་ལྷག་མཐོང་རེད། ལྷག་མཐོང་ལ་ག་ས། བི་པ་ཤ་ན། བི་པ་ཤ་ན་དང་ཨེ་ནི་ག་ས། ཨིན་ཇི་ནང་ལ་སི་པེ་ཤལ་ཨིན་སའིཊ་ཟེར་འདུག་བ། འོ་དེ་རེད། ད་དེ་ལ་མེ་རི་ཞིག་འདུག་བ། དེ་ག་རེ་ཟེར་ན། དེ་རེད། དེ་ཤུགས་དྲག་པོ་ཟེར་བ་ད། སྟོང་ཉིད་རྟོགས་པའི་བློ་ཤུགས་དྲག་པོ། ཨོ། སྟོང་ཉིད་རྟོགས་པའི་བློ་དེ་གི་སྟེང་ནས་ནི་འཁོར་བའི་རྩ་བ་བཅད་དགོས་པ་ད། འཁོར་བའི་རྩ་བ་མེད་པ་བཟོ་དགོས། ཨོ་དེ་རེད། ད་ཤེས་སོང་ཨ། ཨོ་དེ་རེད། ད་ཡག་པོ་ཞིག་བྱུང་སོང་། ད་ང་ཚོ་དེ་ཞི་གནས་སྐོར་དེ་དཔེ་ཡག་པོ་ཁྲིད་ད། དཔེ་ཡག་པོ་ཁྲིད་སོང་བ་རེད། ད་ང་རང་ང་བསྟོད་ར་བཏང་འདྲ་བྱེད་ཀྱི་འདུག་ང་ཚོ་ཧ་རུ་བ་རུ་བྱས་ནས་ང་ཚོ་ཡག་པོ་འགྲོ་ཟེར་ཡ་དེ་ཚབ་ལ་ང་ཡག་པོ་ཞིག་ཁྲིད་ཡིན་ཟེར། ད་གང་ཅི་དངོས་གནས་ང་རང་ཚོ་ ཕན་ཚུན་གཉིས་ཀ་གི་ཐོག་ནས་ཞེ་པོ་ཅིག་སྐུ་ལས་སྐྱོན་བྱས་རེད་བ། ལྷག་པར་དུ་རྣམ་པ་ཚོས་སྐུ་ལས་མང་པོ་སྐྱོན། ངས་ཀྱི་དཀའ་ལས་དེ་རྒྱག་ཡོད་རེད། འོ་དེ་འདྲ་བྱས་ནས་ང་ཚོ་ཧུར་ཐག་ཐུན་མོང་གི་ཐོག་ནས་དེ་ཡག་པོ་ཆགས་སོང་དྲན་གྱི་འདུག་དངོས་གནས། དགོན་པ་ལ་དེ་འདྲ་དེ་འདྲ་ཞིག་རེད་ད། དེ་ག་ཟེར་རེད། ད་རྟགས་གསལ་བཏང་གི་རེད། ད་དེ་ག་ལ་དོགས་གཅོད་བྱེད་ཀྱི་རེད་བ། ད་དེ་ང་ཚོ་དོགས་གཅོད་བྱས་བསྡད་ན་ཨ་ནི་དུས་ཚོད་དེ་འཕྲོ་བརླག་འགྲོ་འདུག་མི་མང་ལ་རེད་བ། ཨ་ནི་མགོ་སྦོས་བྱས་སང་ཉིན་ཤེས་པ་དེ་མ་ཤེས་པ་ཆགས་འགྲོ་གི་རེད་བ། ད་དེ་འོ་ད་གཞུག་མ་ནས་ད་སྒོམ་སྐྱོན་ཡ་དེ། སོ་སོ་ད་སྔས་མ་ཡིན་ན་རེད་བ། བྱས་ཙང་ངས་ཞུ་གི་འདུག་བ། སྔས་མ་དང་པོ་ང་ཚོ་རྣམ་པ་ཚོ་ཞེ་པོ་སྐྲག་གི་ཡོད་བ། སྒོམ་རྒྱབ་ཟེར་དུས་ཞེ་པོ་ད་ཆོས་ཀྱི་སྙིང་པོ་དེ་གང་ག་ད་རྣམ་པ་ཚོ་ད་རྒྱལ་བ་རིན་པོ་ཆེའི་བཀའ་ཆོས་དེ་ཡག་པོ་གསན་ད་ད། ཨ་ལས་ཨང་འདི་གོ་མྱོང་ཞིག་འདུག་དེ་ཨ་ནི་མ་མཐའ་ལ་དེ་འདྲ་བྱུང་གི་རེད། ད་ཡག་དེ་ཚོ་ད་དེ་ན་སློབ་ཕྲུག་ད་མི་རིག་པ་ཏེ་ག་སོགས་ད་ཅི་རིག་པ་ཡག་དང་ཏེ་སི་ཏེ་མི་མང་ང་མཁྱེན་མཁན་དེ་ཚོ་ད་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ན་ཧ་ལམ་ཕལ་ཆེར་ཕལ་ཆེར་མཁྱེན་གྱི་རེད། དངོས་གནས་རེད། དེ་དུས་སོ་སོ་དགའ་བ་ཅིག་སླེབས་ཀྱི་འདུག་བ། འོ་དེ་འདྲ་སླེབས་ཀྱི་རེད། ལྷག་པར་དུ་ཨ་ནི་ཡང་ང་ཚོ་འདི་ནས་ལ་མི་ཁ་ཤས་སྐྱིད་འདུག་བ། ད་ད་ཁ་ཤས་གསར་པ་ཁ་ཤས་དེ་འདྲ་དེ་རིང་རང་ཕེབས་མཁན་དེ་ནས་ཡོང་གི་རེད་བ། ཡང་དེ་འདྲས་ཀྱི་ཐུགས་ལ། འོ་ད་ང་དེ་རྗེས་ལུས་ཐེབས་པ་འདྲ་པ་རུ་དེ་སླེབས་ནས་འདི་དགོངས་རྒྱུ་ཡོད་མ་རེད། གལ་སྲིད་སོ་སོ་མུ་མཐུད་ཐུབ་པ་ཡིན་ན་སོ་སོ་ཁེ་བཟང་མ་གཏོགས་གྱོང་ཅི་ཡང་ཡོད་མ་རེད། ད་གང་ཅི། ཤེས་ཡོན་གྱི་ཐོག་ནས་སྔས་མ་ཡིན་ན་ང་ཚོ་འདི་པར་དེ་གའི་བྲིས་བཞག་ཡོད་ན་ང་ཚོ་གས་སྐད་ཧ་གོ་མ་རེད། ཡ་མགོ་རྡོ་གཞུས་ན་ཧ་གོ་མ་རེད། ད་འདི་འགྲེལ་བཤད་རྒྱོབ་དང་ཡ་ལ་ཁྱོད་ནི་ཧ་གོ་ཅིག་འདུག་ཡག་པོ་འདུག་གང་ཡིན་གང་ཤེས་ཟེར། འོ་ད་གཞུག་མ་ཡིན་ན་མི་ཞིག་ལས་ན་ད་ཁ་སང་ནས་ཕེབས་མཁན་དུ་བྱས་ན་འགྲེལ་བཤད་ཏག་ཏག་རྒྱག་ཡ་རེད་གི། རེ་རེ་བཞིན་ཞིབ་ཚགས་བྱས་ནས་འགྲེལ་བཤད་རྒྱག་འདུག་བ། བྱས་ཙང་ད་ཁོ་ཤེས་ཡོན་གྱི་ཐོག་ནས་བསམ་བཏང་གི་ཡིན་ན། ད་གང་ཅི་སྐྱིད་འདུག་བ་ཐོབ་རྒྱག་དགོས་རྒྱུ་ཕན་ངེས་ཡིན་ན་ཁྱད་མ་གཏོགས་གྱོང་ཅི་ཡོད་མ་རེད། འོ་དེ་འདྲ་རེད། དེའི་བྱས་ད་ག་རེ་རེད་སོ། ཡ་ཡ་ད་དེ་འདྲ་རེད་ཤག་ཨ་ནི་དྲི་བ་ཡོད་ན། གསུངས་དང་ཨ་ནི་ངས་ལན་རྒྱག་ད་འདིར། དེ་ལ་དེ་ང་ཚོ་ད་ལྟ་བསམ་གཏན་པ་འདི་འདྲ་ཡོད་རེད་བ། རེད་རེད། དེ་ནི་ཁོང་ཚོ་སྒོམ་སྐྱོན་ཞུ་བའི་སྐབས་ལ། བྲག་ཕུག་ནང་བཞུགས་ཡོད་རེད་བ། བྱས། བྲག་ཕུག་ནང་བཞུགས་དུས་བྲག་ཕུག་ནང་བཞུགས་བཞུགས་བྱས་བྲག་ཕུག་ནང་ལ་ཅིག་གི་ང་ཚོ་ག་སོགས་ད་ཅིག་ཆ་རྐྱེན་རེ་དགེ་རྒན་ཡོད་མ་རེད་བ། ད་ག་བྱས། ཨོ་རེད་རེད། སྒོམ་སྐྱོན་ཞུ་བྲག་ཕུག་ནང་བཞུགས་དུས་ཨ་ནི། ཅིག་ས་ཆ་ད་ག་རང་བཞུགས་ད་ག་རང་གཟིམ་ད་ག་རང་གི་རེད་གས་ག་འདྲས་རེད། ཡང་ཕར་ཚུར་གཟིམ་ཡས་ཡོད་རེད་གས་ཡང་ག་འདྲས་རེད་དེ་ཅིག་ཡོད་ར་ཅིག་རེད། གཟིམ་ཡས་དེ་ཡོད་རེད། ཡོད་རེད། དེ་གཟིམ་ཡས་ཡོད་རེད། གཟིམ་ཡས་དེ་ཡོད་རེད་བ། ད་ང་ཚོ་ག་སོ་ཞལ་ལག་དེ་ཚོ་ད་མི་སྦྱིན་བདག་ཡོད་རེད་བ། ད་རེད་བ། ད་རྗེ་བཙུན་མི་ལ་རས་པ་ལ་ཤེས་ཡིན་ན་ཨ་ནི་སྔོ་ཚོད་ཁོ་རང་ཟ་ཚོད་ཁོ་རང་མཆོད་བྱས་ནས་བཞུགས་པ་རེད་ཟེར་གྱི་བ། དེ་མ་གཏོགས་སྤྱིར་བཏང་མི་ད་ཁ་སང་ངས་ཞུས་ཡིན་པ། ང་ཚོ་ཞི་གནས་ག་ས་ཞི་གནས་ཀྱི་ཚོགས་མཐུན་རྐྱེན་ཡོད་བ། མཐུན་རྐྱེན་ནང་དང་པོ་དེ་ག་རེད། མཐུན་པའི་ཡུལ་ལ་གནས་པ་ཟེར་གྱི་བ། འོ་དེ་རེད། མཐུན་རྐྱེན་འཛོམས་ས་གི་ཡུལ་ལ་གནས་དགོས་རེད། སོ་སོ་གཅིག་པོ་ཞིག་རེད་འགྲོ་བསྡད་ན་ནི་ཁ་ལག་ཟ་ཡ་དང་སོ་སོ་ན་ཚ་དེ་འདྲ་བྱུང་ན་ལྟ་གི་ཡོད་མ་རེད་བ། བྱས་ཙང་འདི་དང་མཉམ་དུ་སོ་སོ་གཅིག་པོ་འགྲོ་ཡ་ཡོད་མ་རེད། བྱས་ཙང་ངས་ཁ་སང་ཞུས་སོང་བ། སོ་སོའི་རོགས་པ་མི་གཉིས་གསུམ་མ་མཐའ་ལ་དགོས་པ་ད། ཆོས་གྲོགས། སྒོམ་སྐྱོན་མཁན། འོ་དེ་མེད་ན་ཡང་སོ་སོ་གཅིག་པོ་འགྲོ་ན་ཡོང་ཡ་ཁོ་རང་ཁག་པོ་ཞེ་དྲག་རེད། ན་ཚ་ཡོང་གི་རེད། འདྲ་མི་འདྲ་ཡོང་གི་རེད་བ། ཨ་ནི་སྤྱིར་བཏང་གི་སེམས་ཤུགས་ཆག་ཡ་ཡོང་གི་རེད། རེད་བ། སེམས་ཤུགས་ཆག་བྱས་ད་ཡང་མར་ལོག་འགྲོ། ཁ་སང་ངས་སྒྲུང་ཞུས་ཡིན་པ་ལོ་རྒྱུས། རྗེ་བཙུན་བྱམས་པ་མགོན་པོ་འཕགས་པ་ཐོགས་མེད་བྱམས་པ་མགོན་པོ་འགྲོ་དུས་སེམས་ཤུགས་ཐེངས་མ་གསུམ་བཞི་ཆག་སོང་བ། རེད་བ། དེ་ནང་བཞིན་ཡོང་གི་རེད། བྱས་ཙང་ཆོས་གྲོགས་ཡག་པོ་ཅིག་དགོས་ཀྱི་རེད་ད། ཆོས་གྲོགས་མཐུན་རྐྱེན། གྲོགས་པོ་ཡག་པོ་ཅིག་དགོས་ཀྱི་རེད། འོ་དེ་རེད། ཨ་ནི་ག་རེ་འོ་ད་དེ་འདྲ་རེད་རེད། སོ་སོའི་ནང་ལ་དཔེར་ན་ཞི་གནས་སྒོམ་གྱི་ཡིན་པ་ཡིན་ནའི་དེ་འགྲིག་གི་རེད། འགྲིག་གི་རེད། ཡང་བསྐྱར་འགྲིག་གི་རེད། དེ་ད་དུས་ཚོད་དེ་ཏོག་ཙམ་མང་བ་འགོར་གྱི་རེད་བ། ད་ཞི་གནས་འགྲུབ་ཡིན་ན་ཟླ་བ་ལྔ་དྲུག་ལ་འགྲུབ་ཀྱི་ཡོད་ཟེར་བ། ཞི་གནས་ཟླ་བ་ལྔ་དྲུག་ལ་འགྲུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་སོ་སོའི་ནང་ལ་བྱས་པ་ཡིན་ན་ད་ལོ་ཁ་ཤས་འགོར་གྱི་རེད་བ། ད་ཞི་གནས་དཔེར་ན་བྱས་པ་ཡིན་ན་ང་ཚོ་མཚམས་བཏང་པ་ནང་བཞིན་དུ་ཁོ་ཡང་ཅིག་གི་སྡོམ་པ་རེ་ལེན་ཡག་བྱས་ཨ་ནི་ཅིག་ ཡོད་མ་རེད། ཡོད་མ་རེད། འདི་བར་དུ་མཁན་ཡོད་ཟེར་དམ་དུ་བཞག་བྱེད་དགོས་ཡ་དེ་མཁན་ཡོད་དེ་འདི་ད་གལ་ཡོད་མ་རེད། རེད་རེད། དེ་འདྲ་ཡོད་མ་རེད། ད་འདི་ཁོ་རང་སེམས་སྦྱང་རེད། གཙོ་བོ་དེ་སོ་ད་གིན་གྱི་བྱིང་རྒོད་དེ། བྱིང་རྒོད་གཉིས་དེ་ཡག་པོ་ངོས་ཟིན་པ་བྱས། ཨ་ནི་གཙོ་བོ་དེ་ད་ད་ག་རང་དམིགས་པ་ཁོ་རང་ལ་དམིགས་བྱས་བསྡད་ཡ་དེ་རེད། རེད་རེད། བྱས་ཙང་ད་གསུང་གི་འདུག་སྔོན་མ་དེ་ཅོ་རེད། སྒོམ་ཆེན་པོ་ཞུ་ཅོ་རེད། ལོ་མང་པོ་སྒོམ་སྐྱོན་ཅིག་ཞུ་ཅེ། ངས་ཁ་སང་ཞུས་ཡིན་པ་ལོ་རྒྱུས་ཤིག་ག་ས་ཡི་གེ་འབྲུག་ལ་ཡ་ལོ་བོད་20 20་རྩ་གྲངས་སྒོམ་སྐྱོན་ཞུ་སྐད་གྲགས་ཆེན་པོ་ཞུ་རེད་བ། ཞུ་ལ་མ་ཕེབས་རེད་བ། དགའ་ལྡན་གྱི་དགའ་ལྡན་བྱང་རྩེ། དགེ་བཤེས་ལགས་ཀྱི་བ་ག་ས་ཁོང་ཚོ་རྒན་ཉི་མ་ཞུ་དང་དགེ་བཤེས་ལགས་མ་ད་རྒན་ཉི་མ། ཨོ་ཁོང་གིས་བྱས་ཙང་། ཨ་ནི་ཞི་གནས་ཟླ་བ་ལྔ་ལ་འགྲུབ་འདུག་ལས་སླ་པོ་ཞེ་པོ་འགྲུབ་འདུག་ཞི་གནས་ཟླ་བ་ལྔ་ལ་འགྲུབ་རེད། བྱས་ཙང་ཨ་ནི་ཁོང་ལ་ཡར་ཞུས་འདུག་ཨ་ནི་ག་ས་འདི་ཨ་ནི་ཁྱེད་རང་དམིགས་བསལ་གྱི་དཔེ་ཆ་འདྲ་པོ་འདི་འདྲ་གས་འདི་འདྲ་གཟིགས་པས་ཟེར། ཨ་ནི་གས་ལྟ་མེད། རྗེ་རིན་པོ་ཆེ་གི་ལམ་རིམ་དེ་ག་རང་ལམ་རིམ་ནང་གསུངས་བཞག་ད་ག་རང་རེད། འདི་ལྷག་ཡོད་མ་བྱས་ཙང་ང་ཚོ་ནམ་རྒྱུན་ཕྲུ་གུ་ད་འདི་ཚོ་ནང་ལ་ཡ་འདི་ལྷག་ཅིག་ཡོད་མ་རེད། མན་ངག་ཟེར་ཏེ་འདི་ལས་ཟུར་པ་ཅིག་ཡོད་མ་རེད། ད་ག་རང་རེད་ད། ད་དུང་ལྷག་པར་དུ་རྗེ་རིན་པོ་ཆེ་གི་ལམ་རིམ་ནང་ལ་ཨ་ནི་ཞི་གནས་སྒྲུབ་ཚུལ་འདི་དཔེ་ཆ་གཞན་དག་སུ་གཅིག་ལ་ཡོད་མ་རེད་ད། འོ་ད་འདི་དཔེ་ཆ་གཞན་དག་གང་ལ་ཡོད་མ་རེད། དེ་འདྲའི་གི་དཔེ་གསལ་ཆ་དེ་འདྲ་དང་དོགས་གཅོད་དང་བཅས་པ་དང་གསལ་པོ་ཨ་མོ་དངོས་གནས་ཧང་སང་ཡ་རེད་ཤག་ད་ལྟ་ངས་ཨ་མདའ་རོབ་ཙམ་ཕྱིན་པ་རེད་མ་གཏོགས་ཆ་ཚང་ཞིབ་ཚགས་རེ་རེ་འགྲོ་ཡོད་མ་རེད་པ། ད་རྣམ་པ་ཚོས་ག་ལེ་ག་ལེ་གཟིགས་དང་། ཨ་ནི་དཔེ་ད་ཉམས་མྱོང་རང་གི་ཐོག་ནས་གསུངས་བཞག་རྒྱུ་རེད་པ། ད་ག་མི་ཞིག་གིས་ཚོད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 ་བྱས་ནས་མི་གཞན་དག་དཔེ་བལྟས་ནས་དེ་འདྲས་གསུངས་བཞག་རྒྱུ་མ་རེད་པ། ཁོང་ཉི་མ་ལོ་ག་ཚོད་རེད། དྲུག་རེད་ག་གཅིག་གསུམ་རེད་ཅིག་བཞུགས་རེད་པ། བྱ་བྲལ་བཞུགས་པའི་རྟོགས་པ་འཁྲུངས། ཨ་ནི་མར་ཕེབས། ཨ་ནི་མར་གདུལ་བྱ་ལ་ཆོས་གསུངས་གནང་རེད་པ། འོ་དེ་ཚོ་ཨ་ནི་རྟག་པ་རེ་ཞིག་ད་དུ་གཞན་མང་པོ་ཞུ་མི་དགོས་པ་ཞིག་འོ་ད་ག་ཅི་འོ་དེ་འདྲས་ཞིག་ཉམས་མྱོང་རང་ཐོག་ནས་གསུང་རྒྱུ་རེད། འོ་དེ་ཡིན་ཙང་འོ་ཧང་སང་ཡོད་རེད། ད་འདི་ལྷག་ཡོད་མ་རེད་ཉ། མན་ངག་ལོགས་པ་ཅིག་ཡོད་མ་རེད་ད། ལོགས་པ་ཟེར་ན་ལ་ནི་ལོགས་ག་ཟེར་ལོགས་རེད་ད། འདི་ཡང་ལོགས་པ་ཟེར་དཔེ་ཆ་ནང་འདི་རེད། ཡི་གེ་རེད། ཡི་གེ་ལོགས་པ། ལོགས་ག་ཟེར་དང་ལོགས་པ་ཟེར་ད། དཔེ་ཆ་ནང་ཟེར་ན་ལ་ནི་ལོགས་ག་ཟེར་ལོགས་པ། འོ་དེ་རེད། དེ་བྱས་ད་ག་རེད་ད་གཞན་དག་ཨ་ནི་ཡ་རྣམ་པ་ཚོ་ཡོད་པ་ད། ཞི་གནས་སྒྲུབ་པའི་སྒང་ལ་བསགས་བསགས་དེ་འདྲ་གས་མ་བྱས་ན་འགྲིག་འགྲོ་བ། ད་གཞན་དག་ད་ཚོགས་བསགས་དམིགས་བསལ་ད་བྱེད་ད། ཇི་ལྟར་ན་བྱེད་དགོས་རེད་པ། དེ་ནམ་རྒྱུན་ཁ་འདོན་བྱེད་སྨོན་ལམ་རྒྱབ་དེ་འདྲ་བྱེད་དགོས་རེད་པ། དམིགས་བསལ་ད་གས་ཡོད་མ་རེད་པ་ད། རེད། དམིགས་བསལ་ཡོད་མ་རེད། དམིགས་བསལ་ཡོད། ཉི་མ་ཉིན་གང་ད་གོ་གོ། བྱས་ཙང་གསང་སྤྱོད་འགྲོ་ཡ་དང་གཉིད་ཉལ་ཡ་དང་ཨ་ནི་ཁ་ལག་ཟ་ཡ་འདི་མ་གཏོགས་གཞན། ཉི་མ་ཉིན་གང་རེད་ད། ཉིན་མཚན་མེད་པ་རེད་དེ། ད་གཉིད་ཉལ་ཡ་དུས་ཚོད་ཡོད་རེད་པ། གསང་སྤྱོད་འགྲོ་ཡ་དུས་ཚོད་ཡོད། ཁ་ལག་ཟ་ཡ་དུས་ཚོད་ཡོད་རེད། ད་འདི་ང་ཚོ་ཁྱིམ་པ་མི་ནག་གང་ག་ལ་ཡོང་གི་མ་རེད་པ། དེ་ད་དེ་མི་རྣལ་འབྱོར་པ་དངོས་གནས་པ། ཚེ་དང་སྒྲུབ་པ་མཉམ་པར་གནང་མཁན་དེ་ཚོ་སྐད་ཆ་རེད་ད། དེ་ད་གྲྭ་པ་རབ་ཏུ་བྱུང་བ་དང་དེ་ག་ནང་བཞིན་ད་ཁྱིམ་པ་ཡིན་ནམ་སྔགས་པ་ཡིན་ནམ་འདྲ་ག་རེ་ཡིན་ནམ། འོ་ད་དེ་འདྲའི་མི། ཨིན་ཇི་སྐད་ཆ་མ་སོང་ན་ད་དཔེ་ཌེ་ཌི་ཁེ་ཊེཌ། དཔེ་སོ་སོའི་མི་ཚེ་ཁོ་རང་དེ་ལ་བཏང་བསྡད་མཁན་དེ་འདྲ་ཞིག་ལ་རེད་མ་གཏོགས་ཡང་ང་ཚོ་གང་ག་དེ་བྱེད་དེ་ཡོང་གི་མ་རེད་ཡ། བྱས་ཙང་ངས་མ་ལོ་རྒྱུས་ཞིག་འདུག་བ། རྗེ་བཙུན་མི་ལ། སྐུ་དྲག་ཅིག་རྗེ་བཙུན་མི་ལའི་རྣམ་ཐར་ཀློག་ཡིན་ས་ཀློག་དུས། ངེས་འབྱུང་ཞིག་སྐྱེས་འདུག་ཁོ་ངེས་འབྱུང་དཔེ་ཚུལ་ཞིག་སྐྱེས་འདུག་དཔེ་ཚུལ་སྐྱེས་བྱས་ཞེ་པོ་ཅིག་ད་དཔེ་རེ་ཧང་སང་ཧང་སང་བྱས། ཅ་ལག་དེ་ཚོ་གང་ག་མི་ལ་སྤྲད་གང་ག་བྱས། ཨ་ནི་སང་ཉིན་དེ་ལ་ཡ་རི་ལ་འགྲོ་ག་བྱས་འདུག་རི་ལ་འགྲོ་ཡི་གེ་སློབ་སྦྱོང་ཡག་པོ་མ་བྱས་ཡིན་ཙང་ཡི་གེ་ལས་ཉི་མ་ཁ་ཤས་ཤིག་བེད་ཁོ་རང་འུ་ཐུག་བྱས་མར་ལོག་ཡོང་འདུག་བ། ད་མི་ལ་རས་པ་འདི་གི་བེད་དེ་ཁོ་རང་སྤྲང་པོ་བཟོས་མ་ཚད་ང་ཡང་སྤྲང་པོ་བཟོས་ཟེར། འདི་ནང་བཞིན་རེད། བྱས་ཙང་སློབ་སྦྱོང་དེ་སྔོན་ལ་ཡག་པོ་བྱེད་དགོས། སློབ་སྦྱོང་དེ། ཁ་སང་ཕྱི་རྒྱལ་སྐྱེ་དམན་ཅིག་ཡོད་སྔོན་མ། ད་ལོ་10་15་གོང་ལ་རེད། ང་ཚོ་ཐུག་སོང་། འོ་དེ་ཕྱི་རྒྱལ་སྐྱེ་དམན་དེ་མོ་ལོ་གསུམ་ཕྱོགས་གསུམ་བསྡད་ཀྱི་ཡིན་ས། རེད་རེད། ཡག་པོ་ད་རེད་ལ་ངས་ཀྱང་དང་པོ་བྱས་ན་སློབ་སྦྱོང་ཡག་པོ་བྱས་པ་ད་ལ་ཡིན། གྲ་སྒྲིག་ཡག་པོ་བྱས་ནས་འགྲོ་བ་རེད་མ་གཏོགས་ཁྱེད་རང་དཔེ་ཡི་གེ་ཁྱེད་རང་སོ་སོ་སྡུག་མྱངས་ག་འགྲོ་ངེས་ཟེར་བ་ཞིག་ཡོད་ད། ཁྱེད་རང་དཔེ་མྱངས་ཀྱི་རེད་ལ་ཡིན་ངས། ད་ཁ་སང་ཉེ་ཆར་རང་ང་ཐུག་སོང་མོ། ད་ལོ་8་འགོར་ཤག་ལོ་གསུམ་ཕྱོགས་གསུམ་ལོ་8་འགོར་ཤག་ད་མ་ཡི་གེ་མྱངས་འདུག་བ། སློབ་སྦྱོང་ཞེ་དྲག་བྱས་ཡོད་མ་རེད་བ། ཐོབ་རྒྱག་གོ་རྒྱག་ད་ག་འགྲོ་ཤག་འདུག་བ། ད་ཁྱེད་རང་གི་ལབ་པ་དེ་ཞེ་པོ་ཅིག་གསལ་པོ་ཞེ་པོ་ཅིག་དྲན་ས་ཡི་གེ་སླེབས་དུས་ཞེ་པོ་མྱངས་ཀྱི་ས་མོ། བྱས་ཙང་སློབ་སྦྱོང་ཡག་པོ་མ་བྱས་ན་ཨེ་ད་ག་འགྲོ་དུས་སོ་སོ་མི་ཚེ་འཕྲོ་བརླག་འདྲ་ཅིག་རེད། དངོས་གནས་རེད་ད། ད་ག་ཅིག་ཡ་ཚུལ་ད་ལྟ་ཕྱི་པའི་དང་ཨེ་ནི་ག་ས་དོམ་དང་དེ་ཚོ་ཟླ་བ་6་ཉལ་གི་ཡོད་བ། གངས་དང་དེ་ཚོ་སྐྱེ་ལ་ཁུང་ནང་ལ་མར་འཛུལ་ཉལ་དེ་འདྲ་ཅིག་པ་གེ་གེ་ཡོད་མ་རེད། སློབ་སྦྱོང་ཡག་པོ་བྱས་ཨ་ནི། སྒྲོ་འདོགས་དེ་ཚོ་བཅད། དོགས་པ་དེ་ཚོ་བཅད། ཨ་ནི་ག་འགྲོ་ར་ཨ་ནི་སྒོམ་རྒྱག་དུས་དོགས་པ་ཟ་སོང་། ཨ་ལས་ཡང་འདི་འདི་རེད་འདི་འདི་རེད་ཟེར་ལམ་སང་དོགས་པ་དེ་ཚོ་བཅད་ནས་དོགས་པ་མ་ཟ་རྒན་གྱིས་ཏིག་གསུང་དེ་ལབ། ཁ་སང་སློབ་སྦྱོང་འདྲ་པོ་ཁྲ་ལོ་ཁྲིམས་པོ་ཅིག་ཡར་འགྲོ་ཨ་ནི་དོགས་པ་མང་པོ་ཟ་ཨ་ནི་སྨྱོ་ཡ་ཉེན་ཁ་ཡོད་རེད་གལ། དངོས་གནས་རེད། དོགས་པ་དེ་ཚོ་བཅད་རྟགས་གསལ་བཏང་། དོགས་པ་བཅད་མི་དྲིས། དེ་འདྲས་བྱས་ཨ་ནི་མཐའ་མ་དེ་ལ་འགྲོ་བ་ཡིན་ན་ཨ་ནི་པད། ཡི་གེ་སྒོམ་རྒྱག་དུས་ཨ་ནི་ལས་སླ་བོ་ཡོད་ད། དོགས་པ་གང་བཅད་ཚར་རོ། སློབ་སྦྱོང་ཡག་པོ་བྱས་ཚར་རོ། ཨ་ནི་རྟོགས་པ་དཔེ་མྱུར་པོ་མྱུར་ནས་མྱུར་དུ་སྐྱེ་གི་ད། འོ་དེ་འདྲ་རེད་ཡ། ད་བཞག་ཤོག་འོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་བདེ་གྱུར་ཅིག། དངོས་གྲུབ་ཐམས་ཅད་རྟག་ཏུ་ཐོབ་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། འཁོར་བའི་ནགས་མཆོག་སུ་ཞིག་སོམས་མེད་དེ། བསམ་སྦྱོར་ངན་པས་ཞུགས་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར།